དེའི་སྔོན་གྱི་སྟོང་པ་བཞི་ཡང་འཆི་དུས་ཀྱི་སྟོང་པ་བཞི་བཞིན་དུ་གྲུབ་དགོས་རེད་རེད་རེད། ད་བར་དོ་དེ་དངོས་སུ་རླུང་གི་ཉེར་ལེན་བྱས་ནས་བར་དོ་དེ་ལུས་དངོས་སུ་གྲུབ་པ་རེད་པ། དཔེ་དེ་བཞིན་དུ་སྒྱུ་ལུས་དེ་ཡང་ད་དངོས་སུ་ལུས་ཀྱི་ངོ་བོ་ལ་གྲུབ། དེ་གྲུབ་པ་ལ། དཔེར་ན་གཞི་ལ་བར་དོ་གི་སྔོན་ལ། ཨ་ནི་ཁྱབ་བྱེད་ཀྱི་རླུང་དང་བཅས་པ་བསྡུས་ནས། ད་ཁོ་གི་འོད་གསལ་མཚན་ཉིད་པ་ཅིག་བཞག་དགོས་རེད་པ། འོ་དེ་ནང་བཞིན་ཨ་ནི་སྒྱུ་ལུས་ཀྱི་སྔོན་ལ་སེམས་དབེན་མཐར་ཐུག་གི་སྐབས་སུ། ཨ་ནི་འོད་གསལ་མཚན་ཉིད་པ་སྟོང་པ་བཞི་མཚན་ཉིད་པ་བཞག་པ་བྱེད་དགོས་རེད་གསུངས་ཡིན་ཟེར་བ། དེའི་སྔོན་གྱི་སྟོང་པ་བཞི་ཡང་ཟེར། འཆི་དུས་ཀྱི་སྟོང་པ་བཞི་བཞིན་དུ་སྒྲུབ་དགོས་སོ། དེ་ལ་ནི་རྒྱུད་རྡོ་རྗེ་ཕྲེང་བ་ནི་རླུང་རྣམས་མཆོག་ཏུ་འདོམས་པ་ནི་རེད་ད། འོད་གསལ་དེ་འཆི་རིམ་ཇི་ལྟ་བ་བཞིན་པའི་འོད་གསལ་ཤར་བར་བྱེད་པ་ལ་ཨ་ནི་སྙིང་ག་ལ་སྙིང་གའི་ཨ་ནི་རྩ་མདུད་རྫོགས་པར་གྲོལ་དགོས་རེད་པ། རླུང་རྣམས་མཆོག་ཏུ་འདོམས་པ་ནི། གང་གིས་ཡང་དག་ཤེས་པ་ནི། འཆི་བའི་སྐད་ཅིག་མཚན་ཉིད་ཀྱིས། ཕན་ཚུན་དུ་ནི་ཡང་དག་བསྡུས། ཕར་འཆི་འགྲོ་དུས་རླུང་གང་ག་སྙིང་ག་ལ་ཕར་བསྡུས། སྐྱེ་བའི་རིམ་དང་ཐིམ་པར་འགྱུར། ཚུར་ཡང་སྙིང་ག་ནས་རིམ་པ་བཞིན་དུ་སྐྱེ་གི་རེད་པ། ཕར་རིམ་པ་དེ་ནང་བཞིན་བསྡུ་དགོས་རེད་པ། སྐྱེ་བའི་རིམ་དང་ཐིམ་པར་འགྱུར་ཞེས། སྐྱེ་བའི་ཚེ་ཇི་ལྟར་འབྱུང་བའི་རིམ་པ་བཞིན་དུ་འཆི་བའི་ཚེ་མིག་རིམ་ནས་ཐིམ་པར་གསུངས་ལ། ཡང་དེ་ཉིད་ལས། ཉོན་མོངས་ཅན་ཡིན་སྲོག་རླུང་ཉིད། རྟག་ཏུ་ཡང་དག་འགྲོ་བར་འགྱུར། ཐོག་མར་འཕོ་བའི་དུས་སུ་ནི། ཉ་ཡི་རྣམ་པ་ལྟ་བུར་འགྱུར། ད་ཕ་ནས་ཕར་ཉིང་མཚམས་སྦྱར་བར་དོ་བ་དེ་སྐྱེ་བ་ལ་ཉིང་མཚམས་སྦྱར་འོང་དུས་ནི་ཉ་ཡི་རྣམ་པ་དེ་རུས་སྦལ་གྱི་རྣམ་པ་ཡོད་རེད་པ། ཉ་ཡི་རྣམ་པ་ལྟ་བུར་འགྱུར་ཞེས་འཕོ་བ་དང་པོའི་དུས་སུ་སྲོག་འཛིན་གྱི་རླུང་ཆགས་ནས་དེ་ནས་རིམ་པ་བཞིན་ཐུར་སེལ་ལ་སོགས་པ་རླུང་དགུ་ཆགས་པར་བཤད་དོ། ཁ་སང་ད་དེ་གཞིའི་སྐུ་གསུམ་ནང་ལ་ཡོད་པ་བདུན་ཕྲག་རེ་རེ་ལ་རླུང་རེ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 ་ཆགས་ཀྱི་རེད་པ། སྲོག་གི་རླུང་ད་ཐོག་མར་སྲོག་རླུང་སྙིང་ག་ལ་ཆགས་དགོས་རེད། སྲོག་གི་རླུང་ནི་སྙིང་ག་ནས་ཞེས། སྲོག་འཛིན་སྙིང་ག་ན་གནས་པར་བཤད་པས་ན་འཆི་བའི་ཚེ་དང་། མདོར་ན་ད་འོ་ལགས་སོ། རྫོགས་རིམ་གྱི་སྐབས་སུ་གཙོ་བོ་རླུང་སྙིང་ག་ལ་བསྡུས། སྙིང་ག་ནས་འོད་གསལ་འཆར་བར་བྱེད་ཡ་དེ་ཐབས་དམ་པ་རེད། འོ་གཞི་ལ་ཡིན་ན་ཡང་དེ་ནི་འོ་ལགས་སོ་འོད་གསལ་མཐར་ཐུག་དེ་ཤར་འོང་དུས་རླུང་གང་ག་སྙིང་ག་ལ་ཚུར་བསྡུ་གི་རེད། ཨ་ནི་དེ་ལས་ཕར་རྣམ་རྟོག་རགས་རུ་ཕར་འགྲོ་དུས་ཡང་སྙིང་ག་ནས་ཕར་གྱེས་འགྲོ་གི་རེད་ཟེར་བ་ད་དེ་རེད་པ། གནད་འགག་གང་ག་སྙིང་ག་ལ་ཡོད་རེད་ད་དེ་རེད་པ། འཆི་བའི་ཚེ་རླུང་སེམས་རྣམས་སྙིང་གར་འདུས་པ་ཡིན་ནོ། འཕགས་པ་ཐོགས་མེད་ཀྱིས་དང་པོ་ཕ་མའི་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཞུགས་པའི་གནས་དེ། འོ་ལགས་སོ་སྙིང་ག་དང་དེ་ནི་ལུས་ཡིན་མིན་དུ་ཆགས་པ་དང་མཐར་འཆི་བའི་ཚེ་སྙིང་ག་ནས་རྣམ་ཤེས་ཐོན་པར་བཤད་པ་རྒྱུད་འདི་དང་ཆོས་མཐུན་ནོ། ད་མདོ་ལུགས་ལ་དེ་འདྲའི་གསུངས་འདུག་སྙིང་ག་གནས་ཀྱི་གཙོ་བོ་ཡིན་སོ། སམ་བུ་ཊ་ལ་སོགས་པ་ནས་འཆི་བའི་ཚེ་མིག་དང་རྣ་བ་ལ་སོགས་པའི་སྒོ་ཀུན་ནས་རྣམ་ཤེས་འཕོ་བར་བཤད་པ་དང་མི་འགལ་ཏེ། འོ་རེད་ད་དེ། ཁ་ཚ་ས་ལམ་ནང་འདུག་པ། ག་རེ་ཟེར་ན་ས་ལམ་ཡིན་ན་སྐུ་གསུམ་ལམ་ཁྱེར་ཡིན་ན་གཅིག་ནང་འདུག་པ། རྣམ་ཤེས་འཕོ་བའི་སྒོ་དགུ་ཡོད་རེད། དེ་ཡིན་ན་གཙོ་བོ་སྙིང་ག་ནས་འཕོ་དགོས་རེད་དང་པོ། དང་པོ་སྙིང་ག་ནས་འཕོ་དེ་ནས་སྒོ་དགུ་ནས་འཕོ་དགོས་རེད་པ། འོ་ལགས་སོ་སྒོ་དགུ་ནས་འཕོ་བར་བཤད་པ་དང་མི་འགལ་ཏེ། སེམས་ཀྱི་རྟེན་གྱི་གཙོ་བོ་སྙིང་ག་ཡིན་པས་སྙིང་གའི་མི་ཤིགས་པའི་གནས་ནས་མ་ཐོན་བར་དུ་རྣམ་ཤེས་སྒོ་གཞན་ནས་མི་འཕོ་བའི་ཕྱིར་ཟེར། དང་པོ། མི་ཤིགས་པའི་གནས་ནས་ཐོན། དེ་ནས་ཕྱི་ལོགས་ཀྱི་སྒོ་ནས་གཞི་ནས་ཐོན་དགོས་པ། རྒྱུད་དེ་དག་གི་སྐབས་དེ་ཡི་འཕོ་བའི་མན་ངག་མེ་ངན་ལས་མེ་ཉེར་བཤད་པ་ལས་ཀྱང་རྣམ་ཤེས་སྙིང་ག་ནས་འདོན་པའི་རྣལ་འབྱོར་ལ་སློབ་པ་གསུངས་པའི་ཕྱིར་རོ། དེ་ལྟར་འཕོ་བ་རྒྱག་འོང་དུས་སྤྱིར་བཏང་རྣམ་ཤེས་ཕྱི་ལོགས་ཀྱི་སྒོ་སྤྱི་བོ་ལ་སོགས་པ་ནས་བཏོན་རེད་དེ་རྩ་བའི་གནས་ཨ་ནི་སྙིང་ག་ནས་འཕོ་བའི་བཏོན་དགོས་འདུག་དང་པོ་སྙིང་ག་ནས་བཏོན་དགོས་རེད། འོ་ལགས་སོ། དེས་ན་གཞི་ཡི་རིམ་ལྔ་ཇི་བཞིན་དུ་བྱས་ཏེ་སྙིང་ག་མི་ཤིགས་པར་བསྒོམ་པ་དང་སྙིང་གར་དམིགས་ནས་རླུང་འབྱུང་འཇུག་གནས་གསུམ་ལ་རྡོ་རྗེ་བཟླས་པ་བྱས་པས་དེ་ཡི་མཐར་རླུང་ཕྱི་ནང་དུ་རྒྱུ་བ་ལོག་ནས་སྙིང་གར་རིམ་གྱིས་ཐིམ་པ་ལས་སྟོང་པ་བཞི་འཆར་བའི་འོག་ཏུ་ད་བར་དོ་གྲོལ་ལུགས་དེ་རགས་པའི་ལུས་ཀྱི་ནང་ན་གནས་པའི་རླུང་སེམས་ཙམ་ལས་ཤིན་ཏུ་ཕྲ་བའི་སྒྱུ་མའི་སྐུར་འགྲུབ་སྟེ། དེ་ཡང་དོན་གྱི་འོད་གསལ་གྱི་མཇུག་ཏུ་ཟུང་འཇུག་གི་སྐུ་དང་དཔེའི་འོད་གསལ་གྱི་མཇུག་ཏུ་སྒྱུ་མའི་སྐུར་འགྲུབ་པའོ། ལམ་དུས་སུ་རེད་ཀྱང་ལོངས་སྐུ་དེ་མིག་ཐ་མལ་པས་མཐོང་དུ་མི་རུང་བས་དེ་རགས་པའི་འོ་ལགས་སོ་ཕུང་པོའི་ལུས་བཟུང་བ་ན་ཤ་ཡི་མིག་གི་ཡུལ་དུ་ཡང་འགྱུར་ཏེ། ད་དེ་ཉིད་ལ་ཁོ་ལམ་དུས་ཀྱི་ལོངས་སྐུ་དང་སྤྲུལ་སྐུ་གཉིས་ཕྲ་རགས་ཡོད་རེད་པ། དེ་རེད། མཐོང་ཚུལ་གྱི་ཁྱད་པར་གྱིས་རེད། ཡུལ་དུ་ཡང་འགྱུར་ཏེ། དེ་ནི་སྤྲུལ་པའི་སྐུའོ། དེ་ལྟ་ན་འཕགས་ལུགས་ཀྱི་ལུས་ལ་གནད་དུ་བསྣུན་པའི་གནད་དམ་པ་ད་སྙིང་ག་ཡིན། དོན་དག་དོན་བསྡུ་ན། འོད་གསལ་འཆར་བའི་གནས་གཙོ་བོ་སྙིང་ག་རེད། ད་སྒྲུབ་ཡ་དེ་སྒྲུབ་འདུག་དོ། གནད་དམ་པ་སྙིང་གའི་རྩ་འཁོར་གྱི་དབུས་སུ་བསྙེན་པས་དེ། གནད་འདི་ཡི་དོན་དུ་ཟུངས་ཤིག་འོ་ལགས་སོ། འཇིག་རྟེན་གྱི་སྐྱེ་འཆི་བར་དོ་གསུམ་གྱི་འཁྲུལ་བའི་འཁོར་བའི་འཁོར་ལོ་བསྐོར་བ་འདི། འཆི་བ་ཆོས་སྐུ་བར་དོ་ལོངས་སྐུ་སྐྱེ་བ་སྤྲུལ་སྐུར་བསྒྱུར་བའི་ཐབས་མཁས་ཀྱི་མཐར་ཐུག་འདི་དང་དེའི་ཐབས་ཀྱང་། སེམས་ཅན་རང་ལ་རང་ཆས་སུ་ཡོད་པའི་རླུང་འབྱུང་འཇུག་གཉིས་ལ་མན་ངག་ངོ་སྤྲད་པས་ཆོག་པས་དེ་རེད་པ། ད་མདོ་སྡེ་ཟེར་ན་གཞི་གི་རླུང་ལྡང་འཇུག་གནས་གསུམ་དེ། ཡི་གེ་གསུམ་གྱི་གདངས་སུ་ར་སྤྲད་ཆོག་དོ། ཁོ་གཞི་ལ་ཡོད་ཡོད་མ་བྱེད་པ། ངོ་སྤྲད་པས་ཆོག་པའི་སྲོག་རྩོལ་གྱི་རྒྱལ་པོ་འདིའི་འགྲེལ་པ་ནི་རྡོ་རྗེ་འཆང་ཆེན་པོ་ཀླུ་སྒྲུབ་ཞབས་ཀྱི་སྐུ་གསུམ་ངོ་སྤྲོད་ཀྱི་མན་ངག་ཡིན་ནོ། ཞག་གཅིག་གི་རིམ་ལྔ་དང་ཉམས་སུ་ལེན་པས་ལུས་ལ་གནད་དུ་བསྣུན་ཚུལ་ནི་འཆད་པར་འགྱུར་རོ། ཟེར་བ་ད་དེ་ཡན་ཆད་སྤྱི་བཤད་རེད་ད། ད་གསུམ་པ་འདི་ནས་མར་ད་གསང་བ་འདུས་པ་ངོ་མ་ད་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔའི་ནང་ལ་གསུངས་བཞག་གི་རིམ་པ་ལྔ་དེ་ད་མར་རྒྱས་བཤད་གནང་གི་རེད། གསུམ་པ། བྱེ་བྲག་ཏུ་རྒྱུད་འདི་ཡི་རྫོགས་རིམ་བཤད་པ་ལ་གསུམ། མན་ངག་ལ་བདག་གཞན་ཆོས་སུ་མཐར་ཐུག་པར་བཤད་པ་དང་། བླ་མ་སྔ་མ་རྣམས་ཀྱི་མན་ངག་ཀྱང་དེ་དང་བསྟུན་དགོས་པར་བསྟན་པ། རྫོགས་རིམ་གྱི་ལམ་གྱི་རིམ་པ་དངོས་བཤད་པའོ་ཟེར། ད་འདི་ས་བཅད་དང་པོ་གཉིས་དེ་མན་ངག་ བརྡར་ཤ་གཅོད་ཚུལ་མཐར་ཐུག་པ་བཤད་པ་ཟེར་ཡ་དེ། ལགས་སོ། ག་རེ་ཟེར་ན་ད་ང་རང་ཚོ་ཅིག་བོད་ལ་འདི་འདྲ་ཅིག་ཡོད་རེད་བ། ཨ་ནི། གཞུང་ཆེན་མོ་དང་མན་ངག་གཉིས་དེ་ཁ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 ་ཡིན་བསྡད་པའི་བཟོ་འདྲ་ཅིག་གཞུང་ཆེན་མོ་ཟེར་ཡོང་དུས་བསླབ་པ་སློབ་གཉེར་བྱས་ནས་ཅིག་ཕྱི་ཡི་གོ་རྒྱ་བསྐྱེད་བསྡད་མཁན་བཟོ་འདྲ། ཨ་ནི་དེ་མན་ངག་ལ་འབྲེལ་བ་ཟེར་གང་ཡང་མེད་པའི་བཟོ་འདྲ། མན་ངག་མན་ངག་ཟེར་ནས་ཅིག་བླ་མ་གཅིག་གིས་གཅིག་ནས་བརྒྱུད་ནས་ཕར་ཨ་མཆོག་ནང་ལ་མར་བླུགས་ནས་དཔེ་ཤུབ་ཤུབ་འདོན་ནས་མར་ར་སྤྲད་རྒྱུ་དཔེ་ཉམས་ལེན་ངོ་མ་བྱེད་རྒྱུ་ཡིན་པའི་བཟོ་འདྲ་བོ་ཅིག་ད་ང་རང་ཚོ་དེ། ཆོས་བརྒྱུད་རིས་སུ་མ་ཆད་པ་ལ་དེ་ཕལ་ཆེར་ཡོང་བསྡད་ཤོག་ཅིག་རེད། དེ་ཚོར་སྣང་འདྲ་བོ་དེ་ཡོང་བསྡད་ཀྱི་འདུག་བ། དེ་འདྲས་ཀྱི་ཅིག་མཐོང་སྣང་དེ་དེ་འདྲས་ཅིག་རེད་བསྡད་ཀྱི་འདུག་བ། ད་དེ་ཏོག་ཙམ་ཅིག་ནོར་བསྡད་ཡོད་རེད་ཟེར་རྗེ་རིན་པོ་ཆེ་གིས་ད། ག་རེ་རེད་ཟེར་ན་མདོ་སྔགས་གང་གི་སྐབས་སུ་ཡིན་ན་ཁོ་མན་ངག་མན་ངག་ཟེར་ཡ་དེ་གཞུང་ཆེན་མོ་དེ་མན་ངག་བྱེད་དགོས་རེད་གསུངས། ད་དོན་དག་ག་རེ་རེད་ཟེར་ན་མགོན་པོ་ཀླུ་སྒྲུབ་ཡབ་སྲས་རྗེ་བཙུན་བྱམས་པ་མགོན་པོ་འཕགས་པ་ཐོགས་མེད་དེ་ཚོ་མན་ངག་གི་བདག་པོ་རེད། ཁོང་ཚོ་གི་མན་ངག་དེ་ཡོད་ན་ད་ཁོང་ཚོ་ཁོ་རང་ཚོ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དེ་གཞུང་ཆེན་མོ་དེ་ཚོ་རེད་བ། རྒྱ་གར་པཎ་གྲུབ་17་ལ་སོགས་པ། འོ་དེ་དག་གི་གཞུང་ཆེན་མོ་དེ་ནང་ལ་ཁོང་རང་རྣམ་པ་གི་སྐུ་ཚེ་རིང་ལ་ཉམས་བཞེས་གནང་རྟོགས་པ་འཁྲུངས་པའི་ད་མན་ངག་ག་རེ་ཡོད་ན་དེ་དེ་ནང་ལ་མར་བྲིས་བཞག་ཡོད་རེད་མ་གཏོགས། དེ་ལས་གཞན་པ་ཅིག་དེ་ཤོག་དྲིལ་འདྲ་བོ་གདོང་མི་སྲིང་བ་བརྫངས་དེ་སྐད་ཆ་མ་རེད་ཟེར་ད། འོ་དེ་བྱས་ཏེ་གཞུང་ཆེན་མོ་དེ་གདམས་ངག་ལ་བཞག་དགོས་རེད་ཟེར། ད་མན་ངག་མན་ངག་ཟེར་ན་གཞུང་ཆེན་མོ་དེ་རེད། ད་ངོ་མ་རེད་བ། དཔེར་ན་མངོན་རྟོགས་རྒྱན་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་ཟེར་འདུག་བ། འོ་འདུག་ཟེར་བ་དེ་ད་མན་ངག་ཟེར་དེ་རེད། ད་མན་ངག་ལ་བརྡར་ཤ་གཅོད། ད་མན་ངག་ལ་བརྡར་ཤ་གཅོད་འོང་དུས་ད་བོད་ལ་ཅིག་གཞུང་ཆེན་མོ་དང་འབྲེལ་བ་མེད་བསྡད་མཁན་གྱི་དེ་ནི་སྣ་ཁུང་གཅིག་ནས་གཅིག་ཏུ་བརྒྱུད་པའི་མན་ངག་ཡིན་ཟེར་མཁན་གཞུང་ཆེན་མོ་དང་ཁོ་སྡོད་འོང་དུས། ཡང་དེ་ཟོས་ཏེ་དོན་ལྡན་མཁན་འདྲ་བོ་དེ་འདྲ་ཡོད་རེད། འོ་དེ་གའི་ཐམས་ཅད་ད་དངོས་གནས་གཞུང་ཆེན་མོ་ལ་སྡོད་ན་དེ་ཉིད་ག་རེ་གཡུག་དགོས་རེད་ཟེར་ན་ད་མན་ངག་ཏུ་གྲགས་པ་དེ་གཡུག་རྒྱུ་རེད་ཟེར། གཞུང་ཆེན་མོ་དུས་ནམ་ཡང་གཡུག་རྒྱུ་མེད་རེད། འོ་དེ་རེད་བ་ད། འདོར་བའི་ག་རེ་དོར་དགོས་རེད་ཟེར་ན་ད་གཅིག་འགྲིག་གི་མི་འདུག་བ། དེ་གཉིས་ནང་ནས་གཅིག་དེ་བྱེད་དུས་ད་འདོར་བའི་དེ་མན་ངག་ལ་བབས་པ་མ་གཏོགས་གཞུང་ཆེན་མོ་དུས་ནམ་ཡང་མ་འདོར་ཟེར་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་རེད་བ། འོ་དེ་ག་རང་རེད་འདུག་ད། དེ་ལྟར་མན་ངག་ཟེར་ཡ་དེ་ཁོ་གནས་སྐབས་གནས་སྐབས་ལ་ཅིག་ཁོ་དོན་དག་དེ་སྒྲུབ་ཡག་གི་བྱ་སླ་བའི་རིམ་པ་འདྲ་བོ་ཅིག་མ་གཏོགས་ཅིག་གི་ངོ་མ་གི་དོན་དག་དངོས་གཞི་དེ་གཞུང་ཆེན་མོ་དེང་སང་རེད་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དེ་རེད་བ་ད། འོ་ད་དེ་སྐོར་གསུངས་བསྡད་ཤོག་རེད། བླ་མ་སྔ་མ་རྣམས་ཀྱི་མན་ངག་གཞན་ཡང་དེ་དང་བསྟུན་དགོས་པ་ཟེར། དེ་ལྟར་མན་ངག་ངོ་མ་དེ་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་དེ་ནས་མན་ངག་དེ་ཚོ་རེད་དེ་ཚོ་རེད་ཟེར། ཨ་ནི་བོད་ཀྱི་རྗེ་བཙུན་མར་པ་ཡབ་སྲས་ཀྱི་བརྒྱུད་པ་ལ་དེ་ནས་གསེར་སྡིངས་པ་ལ་སོགས་པ་གི་རིམ་པ་ལྔ་ཡི་མན་ངག་ཤོག་དྲིལ་མང་པོ་ཡོད་རེད། འོ་དེ་ཚོ་ཡང་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་རིམ་ལྔའི་མན་ངག་ལ་གོ་བསྡུར་ནས་ཨ་ནི་དེ་དང་ཡང་བསྟུན་དགོས་རེད་མ་གཏོགས་ཅིག་གི་མགོན་པོ་ཀླུ་སྒྲུབ་ཡབ་སྲས་མན་ངག་ལས་ཀྱང་མར་པའི་མན་ངག་དེ་ཚོ་ཟབ་པ་ཡིན་ཟེར་ལབ་ནས་དེ་འདྲས་ལབ་བསྡད་རྒྱུ་ཡོད་མ་རེད་གསུངས་ཟེར་བ། འོ་ད་ཐུག་ཐུག་ཟེར་རེད། ད་མན་ངག་ཚད་ལྡན་ཡིན་ན་གཞུང་ཆེན་མོ་དང་མཐུན་གྱི་འདུག་ན་དཔེ་མི་སྲིད་ཡག་པོ་རེད་ད། འོ་ད་སྤྱི་བོའི་གཙུག་ཏུ་ལེན་དགོས་རེད་བ། འོ་ད་དེ་རེད་ད། དེ་འདི་མི་སེར་གྱི་ཁོ་ལོག་རྟོག་སྤྱོད་ཚུལ་འདྲ་བ་དེ་ད་ངས་ད་ལྟ་རྡོག་རྡོག་ཞུ་ཡ་དེ་རེད། ད་འདི་མ་འགྲོ་ན་དེ་མི་སེར་གྱི་གལ་ཡོད་མ་རེད། རྫོགས་རིམ་གྱི་རིམ་པ་དངོས་ཞེས་པ་བོ་དང་པོ་ནི། རིམ་ལྔའི་མན་ངག་ཡོད་ས་བྱས་ཙང་མན་ངག་ཟེར་ཡ་དེ་ཅི། གཞུང་ཆེན་མོ་ནང་མེད་མཁན་གྱི་བཟོ་འདྲ་ཅིག་རྩ་རྒྱུད་ནང་ལ་མེད་བསྡད་མཁན་བཟོ་འདྲ། རྩ་རྒྱུད་དང་འབྲེལ་བ་གང་ཡང་མེད། བཤད་རྒྱུད་ལ་འབྲེལ་བ་མེད། མགོན་པོ་ཀླུ་སྒྲུབ་ཡབ་སྲས་གསུང་ནས་འབྲེལ་བ་མེད་བསྡད་མཁན་བཟོ་འདྲ་ཅིག་འོ་ལགས་སོ། དེ་འདྲས་འཛིན་བསྡད་ན་ནི་ལོག་རྟོག་ཡིན་པ་རེད་བ། དེ་ཡིན་ཙང་ནི་གཞུང་ཆེན་མོ་མན་ངག་ཡོད་ས་ངོ་མ་དེ་ད་རྩ་རྒྱུད་བཤད་རྒྱུད་དེ་ཚོ་རེད་བ། སངས་རྒྱས་བཅོམ་ལྡན་འདས་ལས་ལྷག་པའི་གདམས་ངག་མཁན་པོ་ཡོད་མ་རེད་ཟེར། འོ་ལགས་སོ། དང་པོ་ནི་རིམ་ལྔའི་མན་ངག་ཡོད་ས་མཐར་ཐུག་པ་ནི་རྩ་བའི་རྒྱུད། འདུས་པའི་རྩ་རྒྱུད་ཡིན་པས་ཟེར། དེ་ཡི་མན་ངག་གི་གཞུང་མཐར་ཐུག་གོ། དེ་མན་ངག་གི་གཞུང་མཐར་ཐུག་གོ། བྱས་ཙང་མན་ངག་གཞུང་ངོ་མ་རྩ་རྒྱུད་དེ་རེད། འོན་ཀྱང་རྒྱུད་དེར་རིམ་ལྔའི་རྫོགས་རིམ་རྣམས་རྒྱས་བཏབ་ནས་མི་མངོན་པར་སྦས་ལ། རྒྱ་དེ་བཀྲོལ་ནས་གབ་པ་དེ་མངོན་དུ་འབྱིན་པ་ལ་བཤད་རྒྱུད་རྣམས་གསུངས་སོ། ད་གསང་འདུས་རྩ་རྒྱུད་ནང་ལ་མན་ངག་སྦས་བཞག་ཡོད་ད། དེའི་འགྲེལ་བ་བཤད་རྒྱུད་གསུངས་ཡིན་ཙང་བཤད་རྒྱུད་དེ་གསུངས་ཡང་མན་ངག་ངོ་མ་དེ་རེད། དེ་ཚོ་ནང་ལ་ཡོད་རེད། དེ་ལྟར་ནའང་རྩ་ཤེས་སྦྱར་ནས་རྒྱུད་དོན་རྫོགས་པར་འཆད་ཤེས་པའི་བླ་མ་མཚན་ཉིད་ལྡན་པ་ཞལ་ནས། ལགས་སོ། མ་ཤེས་ན་རིན་པོ་ཆེ་ལྟ་བུའི་གང་ཟག་གིས་ཀྱང་རྒྱུད་དོན་རྫོགས་པར་མི་ཤེས་པར་གསུངས་པས་བླ་མའི་མན་ངག་ལ་བསྟུན་དགོས་ཏེ་ཟེར་བ་ད་དེ་རེད། ད་བླ་མའི་མན་ངག་ཟེར་ཡ་དེ་ག་རེ་རེད་ཟེར་ན་རེད་བ། རྩ་རྒྱུད་བཤད་རྒྱུད་ཤན་སྦྱར་སྟངས་དེ་ཨ་ནི་བླ་མའི་རྒྱུས་ཡོད་ཅིག་ལ་བསྟུན་དགོས་ཟེར་མན་ངག་ཟེར་དེ་ཟེར་བ་རེད། དགོངས་པ་ལེན་སྟངས་དེ་འདི་རེད། ཐབས་ལམ་འདི་ལ་བརྟེན་ནས་ལེན་ན་དེ་ནི་ལས་སླ་པོའི་ཐོག་ནས་དགོངས་པ་འདི་འདྲ་གོ་ཡ་ཅིག་ཡོད་རེད་ཟེར་ན་འོ་འདུག་སེ་བྱས་ནས། ཁོ་ལས་ཀ་འདྲ་མ་ཟེར་ལས་རྒྱུ་གཅིག་པ་ཡིན་པ་ལ་ཁོ་ལས་སྟངས་ཐབས་མཁས་མི་མཁས་ཡོད་རེད་བ། ལག་ཆ་བེད་སྤྱོད་བཏང་སྟངས་དང་འོ་དེ་གི་དེ་རྩ་ཤེས་སྦྱར་སྟངས་དེ་བླ་མ་ལ་དེ་ནི་བསྟུན་དགོས་རེད་མ་གཏོགས། བླ་མའི་མན་ངག་མེད་པ་ལ་ང་རང་ཚོ་རྒྱུད་ལ་རང་གང་འཇུག་ནས་རྩ་ཤེས་སྦྱར་ནས་རྒྱུད་དོན་འཚོལ་ཐུབ་མ་རེད་བ། འོ་དེ་ཡིན་ཙང་བླ་མའི་མན་ངག་ལ་བསྟུན་ཏེ་རིམ་ལྔ་ལས། འོ་ལགས་སོ། དཔལ་ལྡན་འདུས་པའི་རྒྱུད་ནི་དེ་ཉིད་དང་རྗེས་གནང་ནི། བཤད་པའི་རྒྱུད་ཀྱི་རྗེས་གནང་ནི། བླ་མའི་ཁ་ལ་གཏོགས་པ་སྟེ་ཞེས་གསུངས་སོ། དེས་ན་རྩ་རྒྱུད་དུ་རྒྱས་བཏབ་ རྒྱས་བཏབ་སྟེ་སྦས་པའི་དོན། བླ་མའི་ཞལ་ལས་ཤེས་པར་བྱ་བར་གསུངས་པའི་དོན་དེ་ལྟར་དེ་ཡིན་གྱི་བྱས་ཙང་བླ་མའི་མན་ངག་ལ་ལྟོས་དགོས་རེད་ཟེར། རྩ་ཤེས་སྦྱར་ནས་མན་ངག་ངོ་མ་དེ་རྩ་རྒྱུད་ནང་ལ་ཡོད་རེད་བ། དེ་ལེན་པ་དེ་བླ་མའི་ཨ་ནི་ཐབས་ལམ་དེ་ལ་དེ་བླ་མའི་དེ་ནི་གདམས་ངག་དེ་ལ་བསྟུན་དགོས་རེད་ཞེས་པའི་དོན་ཡིན་པ་རེད། ད་གདམས་ངག་ངོ་མ་རྩ་རྒྱུད་ནང་ལ་ཡོད་བསྡད་མཁན་དེ་རེད། རྒྱུད་དུ་བྲི་བ་པོ་ནི་ངག་ལ་སོགས་མ་བཀོད་པ་བླ་མའི་ངག་བླ་མ་རྣམས་ཀྱིས་ངག་རྒྱུད་དུ་བྱས་པའི་དོན་དུ་མི་བཟུང་སྟེ་ཟེར་མན་ངག་ཟེར་ཏེ། དེ་ལྟར་བཟུང་ན་རྩ་ཤེ་ཡི་རྒྱུད་ནང་ལ་དགོས་པ་བླ་ན་མེད་པ་སྐྱེ་བའི་གེགས་སུ་འགྱུར་བས་ཚེ་འདིར་རྒྱུད་དོན་མི་ཉན་ཅིང་སྐྱེ་བ་གཞན་དུ་ཡང་དེ་ཡི་རྒྱུ་མཐུན་རྗེས་སུ་འཇུག་པའི་ཕྱིར་རོ། དེ་འདྲ་བའི་སྦས་པ་ནི་གང་དུ་སྦས་པའི་རྒྱུད་དེར་བསྟན་ཀྱང་མི་མངོན་པར་སྦས་པ་ཡིན་ལ། སྐྱེ་འགྱུར་དོན་གཉིས་བྲི་བ་ལ་སྔགས་ཀྱི་དེ་ཉིད་རབ་གསལ་བ་དེ་ཉིད་མཆོག་ཏུ་གསལ་བ་ནི་གང་དུ་ང་ཡིས་མ་བཤད་པ་དཀའ་བ་མེད་པའི་བསམ་པས་ཀྱི་རྒྱུད་རྣམས་ཀུན་ཏུ་སྦས་ཀྱི་པ། ཨ་ལ་དུ་སྦས་ཀྱི་པ་དེ་ནི་ང་ཡིས་བཤད་ཀྱིས་ཉོན་ཞེས་རྒྱུད་སྡེ་འོག་མ་གང་དུ་ཡང་མདོ་སྡེ་མ་བཤད་པ་སྦས་པར་གསུངས་པ་ལྟ་བུ་ནི། འོ་རེད། ད་རྩ་རྒྱུད་དེ་མན་ངག་སྦས་ཟེར་ཏེ། ངས་ཁ་སང་ཞུས་ཡོད་པ་དཔེར་ན་འོད་གསལ་དེ་ཟུང་འཇུག་ལྟ་བུ། འོ་ལ་སོགས་བླ་མེད་ཀྱི་རྒྱུད་གསང་བ་འདུས་པ་ལྟ་བུའི་ནང་ལ་ཨ་ནི་ག་ཟེར་ན། རྒྱུད་སྡེ་འོག་མ་ལ་མ་བསྟན་པའི་ཚུལ་གྱིས་སྦས་པ། འོ། དེ་བསྐྱེད་རིམ་པ་ལ་བསྟན་ཀྱང་མི་མངོན་པའི་ཚུལ་གྱིས་སྦས་པ། འོ་དེ་འདྲའི་གཉིས་ཡོད་རེད། དེ་གསུངས་ཡིན་ས་རེད། འོ་ལ་སོགས་དཔེར་མདོ་སྡེ་ལྟ་བུ་ད་རྒྱུད་སྡེ་འོག་མའི་གདུལ་བྱ་གིས་ཨ་ནི་ཉམས་ལེན་བྱེད་མི་ཐུབ་ཡིན་ཙང་ཨ་ནི་མ་བསྟན་པའི་ཚུལ་གྱིས་སྦས་པ་ཡིན་པ་རེད། རྒྱུད་སྡེ་འོག་མ་གང་དུ་ཡང་མདོ་སྡེ་བཤད་ཡོད་མ་རེད། འོ་ལ་སོགས་རྒྱུད་སྡེ་འོག་མ་གང་དུ་ཡང་མདོ་སྡེ་མ་བཤད་པར་སྦས་པར་གསུངས་པ་ལྟ་བུ་ནི་རྒྱུད་དེར་མ་བསྟན་པས་སྦས་པ་ཡིན་ཟེར། དེ་འདྲ་བ་ལ་ནི་དེ་ཡི་མན་ངག་དེ་ལས་མི་རྙེད་པས་གཞན་དུ་བཙལ་དགོས་པའི་སྦས་ཚུལ་གཉིས་གསུངས་པས་ཁྱད་པར་ཤེས་དགོས་སོ། བྱས་ཙང་རྒྱུད་སྡེ་འོག་མ་ལ་ད་མ་བསྟན་པའི་ཚུལ་གྱིས་སྦས་བཞག་ན་དེ་ནི་མ་བསྟན་ན་དེ་ནི་རྒྱུད་སྡེ་འོག་མ་ནང་ལ་མདོ་སྡེ་བཙལ་ན་རག་རྒྱུ་ཡོད་མ་རེད་བ། ད་བསྟན་ཀྱང་མི་མངོན་པའི་ཚུལ་གྱིས་སྦས་པ་གསང་འདུས་རྩ་རྒྱུད་ལྟ་བུའི་ནང་ལ་ད་བཙལ་དགོས། བླ་མའི་མན་ངག་ལ་བརྟེན་ནས། དེ་ལྟར་ན་རྡོ་རྗེ་ཕྲེང་བ་ནི་མི་ཤེས་པ་ཡི་མུན་ངན་ཡིན། བསྟན་དོན་ཅན་ཡིན་ཕ་མཐའ་ཡི་ས་ལ་ཕྱིན་འགྲོ་འདོད་པ་ལམ་ནི་གང་ཡིན་མི་འགྲིབ་པ། ཇི་ལྟར་བདག་ཉིད་འགྲུབ་པར་བྱེད། དེ་ཕྱིར་དཀའ་བ་བྱེད་ཅེས་པའི་མན་ངག་དག་ནི་སྒྲུབ་པ་པོ། འབྲས་བུ་མེད་ཅིང་མཁས་པའི་མཁས་པ་ཡང་། སྒྲུབ་པ་པོ་ནི་ཀུན་འགྲོ་ཞིང་ཀུན་འགྲོ་བྱེད་པའི་སྐད་ཅིག་ལ། འབྲས་བུ་མེད་ཅིང་དངོས་པོར་འགྲོ། དེ་བས་འབད་པ་ཐམས་ཅད་ཀྱིས། དད་པས་བླ་མ་བརྒྱུད་པ་ལས། མན་ངག་དག་ནི་བསླབ་པར་བྱ། འོ་ད། དཔེར་ན་རྒྱ་མཚོ་ལ་འགྲོ་འདོད་མཁན་དེ་ཚོ་གིས་ལམ་རྒྱུས་དྲི་དགོས་རེད་བ། འོ་དེ་ནང་བཞིན་བླ་མ་ལ་ཨ་ནི་བླ་མའི་སྐུ་མདུན་ལ་བཅར་ནས་རྩ་ཤེ་སྦྱར་ནས་དེ་ཁ་ཐུག་ལ་ཨ་ནི་རྩ་བ་དེ་བཤད་རྒྱུད་རྒྱག་སྟངས་ག་རེ་རེད། དེ་ལ་བརྟེན་ནས་མན་ངག་གི་དོན་དག་འདྲ་བོ་དེ་འོ་གདམས་ངག་ག་རེ་གོ་དགོས་རེད་ཟེར་བླ་མ་ལ་དགོངས་སྐོར་ཞུས་ནས་འོ་བླ་མ་ལ་གདམས་ངག་མང་པོ་མར་ཁྲིད་དགོས་རེད་ཟེར་བ་དེ་རེད་བ། འོ་དེ་རེད། འོ་ལགས་སོ། དེ་ཡིན་དུས་མན་ངག་དག་ནི་སྒྲུབ་པ་པོ། འབྲས་བུ་མེད་ཅིང་ཁོང་ཁྲོ་བྱེད། ད་དེར་མན་ངག་གི་བསླབ་པར་བྱ། མན་ངག་དག་ནི་བསླབ་པར་བྱ་ཞེས་རྩ་ཤེ་གི་རྒྱུད་ལ་མཁས་ཀྱང་བླ་མའི་མན་ངག་དང་བྲལ་བའི་ཉེས་དམིགས་གསུངས་པས། འོ་དེ་རྩ་ཤེ་གི་རྒྱུད་མན་ངག་གི་གཞུང་མཐར་ཐུག་ཏུ་འདོད་པ་མི་འཐད་དང་དོགས་པ་རེད། ད་འདི་རེད། རྩ་ཤེ་རྒྱུད་ལ་མཁས་པ་ཅིག་ཡིན་ན་ཡང་བླ་མའི་མན་ངག་ལ་བརྟེན་དགོས་རེད་གསུངས་ཀྱི་མི་འདུག་བས། དེ་ཡིན་དུས་བླ་མའི་མན་ངག་ཟེར་ཡ་དེ་རྩ་ཤེ་རྒྱུད་ནང་ལ་མེད་མཁན་གྱི་བླ་མ་ཁོ་རང་ལ་དམིགས་བསལ་བསྟན་ཡ་ཅིག་ཡོད་མ་རེད་བས་ཟེར། གསང་མྱུར་དུ་བྱེད་ཡག་གི་ཐབས་ལམ་ཞིག་འོ་ད་དེ་དོགས་པ་ཟ་འོང་དོ། དེར་གསུངས་པའི་མཁས་པ་ནི། རེད། ད་ལྟ་བཀའ་འདི་རྩ་ཤེ་རྒྱུད་ལ་མཁས་ཟེར་ཡ་དེ་ངོ་མ་གདམས་ངག་ལེན་ཡག་ལ་མི་མཁས་པ་ཡིན་པ་རེད། ཁོ་རིག་གནས་ལ་མཁས་པ་ཙམ་ཡིན་ཕྱིར། རྩ་ཤེ་གི་རྒྱུད་ནང་ལ་དེ་ནས་གདམས་ངག་དེ་ཡོད་དེ་རེད་དེ། དེ་ལེན་མི་ཤེས་པ་ཡིན་པ་རེད། འོ་དེ། དེར་གསུངས་པའི་མཁས་པ་ནི་རིག་གནས་གཞན་ལ་མཁས་ཀྱང་བླ་མའི་མན་ངག་མེད་པས་ཡིན་གྱི། རྩ་ཤེ་རྒྱུད་ལ་མཁས་པ་མེད་དེ། དེའི་མན་ངག་མེད་ན་རྒྱུད་ཉིད་ལ་མཁས་པ་འགལ་བའི་ཕྱིར། དེ་ལྟར་གསུངས་པ་རྣམས་ཀྱང་ཕྱག་ན་རྡོ་རྗེ་དེའི་མན་ངག་གང་ཞེས་དྲིས་པའི་ལན་དུ། སྐབས་དེའི་རྒྱུད་ལས་མན་ངག་གསལ་བར་གསུངས་པའི་ཕྱིར་དང་། བྱས་ཙང་རྒྱུད་ནང་ལ་མན་ངག་ཡོད་དེ་ཡིན་ཙང་གསལ་བར་གསུངས་རེད་ཟེར། རྩ་ཤེ་སྦྱར་ནས་བྱས་པའི་བླ་མའི་མན་ངག་དགོས་པ་དང་། རྩ་ཤེ་གི་རྒྱུད་མན་ངག་གི་མཆོག་ཡིན་པ་ལ་འགལ་བ་ཅུང་ཟད་མེད་པའི་ཕྱིར་བ། ད་དོན་དག་རྡོག་རྡོག་འདི་རེད་ད། རྩ་ཤེ་གི་རྒྱུད་དེ་མན་ངག་གི་མཆོག་རེད་ཟེར། ཡིན་ན་ཁོ་རྩ་ཤེ་སྦྱར་ནས་རྒྱུད་དོན་འཚོལ་བ་དེ་ཁོ་རྒྱུད་ཡོད་ཅེས་ལ་བསྟུན་དགོས་རེད་བ། རྒྱུད་ཀྱི་གཞུང་དེ་དག་གི་ལས་དང་པོ་བའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ་གང་བགྲོད་པར་བྱེད་པའི་ལམ་རྣམས་ཐོག་མར་ལེགས་པར་ཤེས་པའི་གོ་བ་བཙལ་ནས། དེའི་འོག་ཏུ་གདམས་ངག་ཉམས་སུ་ལེན་པར་མི་བྱེད་པར་ཐོལ་རྒྱག་ཏུ་ཞུགས་ནས་ལམ་སྒྲུབ་པ་ནི། རྒྱ་མཚོའི་ཕ་མཐའ་ལ་འགྲོ་འདོད་པས་སྔོན་དུ་རྒྱུ་ཅན་ལ་ལམ་རྒྱུས་རྩད་མི་གཅོད་པར་མཐོང་གྲོལ་བྱེད་པ་དང་འདྲ་བས། གདམས་ངག་ཉམས་སུ་ལེན་པའི་སྔོན་དུ་དེའི་གོ་བ་ལེགས་པར་ཆགས་དགོས་པའི་ཁུངས་དུ་ཤེས་པར་གྱིས་ཤིག་ཟེར་བ་ད་དེ། འོ་ཡ། ད་ལྟ་ད་དེ་ཅི། མདོར་ན་ད་ཅི་མན་ངག་མན་ངག་ཟེར་ཡ་དེ་བླ་མ་ལ་བསྟུན་དགོས། འོ་རྩ་རྒྱུད་ནང་ལ་ཡོད་གསུང་བ། ད་དོན་དག་བླ་མ་ལ་འབྲེལ་བ་མེད། རྩ་རྒྱུད་ལ་འབྲེལ་བ་མེད་མཁན་དེ་འདྲ་མ་རེད། སྔར་བཤད་པ་ལྟར་གྱི་བླ་མའི་རྩ་ཤེ་སྦྱར་ནས་བྱས་ཤེས་པ་དུས་ཕྱིས་སུ་རྙེད་དཀའ་ཞིང་། འོ་དེ་རེད་བ། དེ་ནས་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་ག་ལེ་ག་ལེ་མན་ངག་དེ་ཚོ་མར་ཡི་གེ་བཀོད་འོང་རྒྱུ་རེད་བ། ད་རིམ་ལྔ་ལ་སོགས་པ་དེ་རྙེད་དཀའ་ཞིང་། དེ་འདྲ་བའི་བླ་མའི་རྩ་ཤེ་སྦྱར་བ་ལས་རྙེད་པའི་མན་ངག་ཡི་གེ་བྲིས་པ་ནི་དུས་རིང་པོའི་བར་དུ་ཡང་གནས་པར་ཟད་ནས། ཨ་ནི། པཎ་གྲུབ་བཅུ་བདུན་གྱི་གཞུང་དུ་སོགས་མཛད་པ་རེད་བ། འཕགས་པ་ཡབ་སྲས་རྣམས་ཀྱིས་རིམ་ལྔ་དང་བཅུ་བདུན་ལ་སོགས་པའི་རིམ་གཉིས་ཀྱི་མན་ངག་གཞུང་མང་དུ་མཛད་དེ། དེ་དག་ནི་རྒྱུད་དོན་རྙིང་པ་རྒྱུད་དོན་དེ་ག་རེད་ད། རྒྱུད་དོན་རྙེད་པའོ་རེད། བླ་མའི་ཞལ་ལས་ཤེས་དགོས་པའི་མན་ངག་གི་གནད་མཐར་ཐུག་པ་རྣམས་སོ་ཟེར་བ་དེ། ད་རིམ་ལྔ་དང་དེ་ཚོ་ཡིན་པ་རེད། མན་ངག་ངོ་མ། དེས་ན་དངོས་པོ་ལ་མན་ངག་མཐར་ཐུག་ཡིན་ཀྱང་ཕྱི་དུས་ཀྱི་གང་ཟག་ལ་དེ་འཆར་མ་ཐུབ་པ་ནི། ད་རེད་བ། སྔོན་གྱི་དུས་ལས་ཕྱི་དུས་སུ་བློ་ཡི་མཐུ་རྣམས་རིམ་གྱིས་བྲི་བའི་གནད་ཀྱིས་ཡིན། མན་ངག་གི་གནད་མཐར་ཐུག་པ་རྣམས་དང་མི་རྣམས་དེར་མི་གསལ་བ་མིན་ནོ། གཞུང་དེ་ཚོ་ནི་མན་ངག་ཡོད་དེ་ཡོད་རེད་བ། ད་ང་རང་ཚོ་གིས་མ་གོ་བ་དེ་ད་བློ་ཡི་མཐུ་ཞན་འགྲོ་དེ་རེད། བློ་ཡི་མཐུ་ཞན་ཞན་ཟེར་ན་ད་དོན་གཉེར་དེ་ཉུང་། ཨ་ནི་བྱ་བ་དེ་མང་འགྲོ་དུས་ག་ལ་ནི་དཔེ་ཆ་ལ་ཅིག་ལྟ་རྟོག་བྱེད་ཡ་དེ་ཉུང་འགྲོ་གི་རེད་བ། དེ་གི་དེ་ནི་ད་ལྟ་བའི་དཔེ་ཆ་ལ་རྒྱུས་འདྲིས་ཐུབ་མི་འདུག་བ། དེ་ཡིན་ཟེར་ན་གཞུང་དེ་དག་ཏུ་རྩ་རྒྱུད་ལྟར་དོན་མི་མངོན་པར་སྦས་པ་མ་ཡིན་པ་ཙམ་དུ་མ་ཟད། ད་རིམ་ལྔ་དེ་ཚོ་ནི་གསལ་པོ་བསྟན་ཡོད་ར། སྦས་དོན་གསལ་བར་བཤད་ཀྱང་དུས་ཀྱི་ཤུགས་ཀྱིས་གང་ཟག་གི་བློ་མི་གསལ་བར་སོང་བའི་རྒྱུ་མཚན་གྱིས་གཞུང་ཡང་མི་གསལ་བར་སོང་བ་ན་དེ་རྟོགས་པའི་ཐབས་སུ་དེ་དག་ལ་ཡང་ཚིག་དོན་ཤིན་ཏུ་གསལ་བར་བྱེད་པའི་འགྲེལ་བ་ད་ད་ལྟ་འགྲེལ་བ་འདི་ལྟ་བུ་རེད་བ། དངོས་སུ་དེ་ལྟར་མི་བྱེད་ཀྱང་དེ་ཡང་དོན་རྟོགས་པའི་ཐབས་སུ་མན་ངག་གི་ཡི་གེ་ཟུར་པ་རྣམས་མཛད་པ་ཡིན་ནོ། ད་དེ་གི་བར་གྱི་མན་ངག་ལ་བརྡར་ཤ་གཅོད་ཚུལ་མཐར་ཐུག་པ་བཤད་པ་ཟེར། ང་ཡ་ད་དེ་རེད། དེ་རེད་བ། རེད་བ། ད་རིམ་པ་དེ་ནང་གསེས་ས་བཅད་གང་ཡང་མི་འདུག་ད་བླ་མ་རྣམས་སྔ་མ་རྣམས་ཀྱི་ད་མན་ངག་ངོ་མ་ག་རེ་ཟེར་ན་མན་ངག་མཐར་ཐུག་ག་རེ་ཟེར་ན་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ཨ་ནི་རིམ་ལྔ་ལ་སོགས་པ་དང་རྩ་ཤེས་ཀྱི་རྒྱུད་སངས་རྒྱས་ཀྱི་གསུང་དེ་ཚོ་རེད་ཟེར་བ། ད་དོན་དག་དེ་ར་བྲིས་པ་ཡིན་པ་རེད། ད་བླ་མ་རྣམས་སྔ་མ་རྣམས་ཀྱི་མན་ངག་ཀྱང་དེ་དང་བསྟུན་དགོས་པ་བསྟན་པ་དེ་མིན་འགྲོ། ད་བོད་ཀྱི་ང་རང་ཚོ་གི་མར་པ་ཡབ་སྲས་ཀྱི་ད་མན་ངག་མང་པོ་ཡོད་རེད། ད་ལྟ་དཔེ་ཆ་དེ་ཚོ་གང་ལ་གང་འཚམ་འདུག་བ། འོ་དེ་ཚོ་ཐམས་ཅད་ཡང་ད་བརྡར་ཤ་བཅད་ནས་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་རིམ་ལྔའི་མན་ངག་དེ་ཚོ་དང་མཐུན་གྱི་འདུག་མི་འདུག་འོ་དེ་ཚོ་བརྟགས་ནས་བརྡར་ཤ་བཅད་དགོས་རེད། དང་པོ་ནས་དེ་དག་ཐམས་ཅད་མ་དག་པ་རེད་ཟེར་ནས་ལབ་རྒྱུ་ཡོད་མ་རེད། བོད་ཀྱི་བླ་མ་སོགས་ཀྱིས་རྩོམ་པ་རྒྱུ་མཚན་དུ་བྱས་ནས་མ་དག་པ་རེད་ལབ་རྒྱུ་ཡོད་མ་རེད། ཡང་སོ་སོ་སོ་ཀྱི་འབྲེལ་ཡོད་ཀྱི་བླ་མ་དེ་གིས་རྩོམ་ཤེས་པ་ཡིན་ཙང་མཐའ་གཅིག་ཏུ་དག་པོ་རེད་ཟེར་ན་ལབ་རྒྱུ་ཡོད་མ་རེད། རྩ་ཤེས་ཀྱི་རྒྱུད་དང་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཚོ་དང་ཤན་སྦྱར། ཨ་ནི་རང་གིས་ཉམས་ལེན་བྱེད་རྟོགས་པ་སྐྱེ་རྒྱུ་ཡོད་རྒྱུད་དོན་དང་མཐུན་དེ་འདྲ་ཡིན་ན་དེ་ནི་མན་ངག་ཡིད་བཞིན་ནོར་བུ་ལྟ་བུ་ཡིན་པ་རེད། ད་དེ་ལ་གུས་པ་བྱེད་དགོས་རེད། དང་དུ་བླང་དགོས་རེད། ད་དེ་དག་ལ་མི་མཐུན་པ་ཞིག་འདུག་ན་ཨ་ནི་དོར་དགོས་རེད་གསུངས། ད་དེ་གསུངས། ད་དོན་དག་འདྲ་བ་དེ་རྡོག་རྡོག་དེ་རེད་ད། གཉིས་པ་ནི་དེ་ལྟ་ན་དེ་འདི་ཡི་གདམས་ངག་བོད་ཀྱི་དམ་པ་རྣམས་ཀྱིས་མཛད་པའི་ད་ཁྲིད་ཡིག་མང་པོ་ཅིག་ཡོད་རེད། རིམ་ལྔའི་ཁྲིད་ཡིག་དཔེ་མང་པོ་ཡོད་རེད། མཛད་པའི་རིམ་པའི་ཁྲིད་ཡིག་ཁྲིད་ཀྱི་རིམ་པ་རྣམས་ཀྱི་བརྡར་ཤ་ལེགས་པར་གཅོད་ན་ནི་རྩ་ཤེས་ཀྱི་རྒྱུན་ཀུན། ལ་སོགས་རྒྱུད་ཀུན་ལེགས་པར་བསྒྱུར་བའི་ཚུལ་དང་ཡབ་སྲས་ལྔ་ཡི་གཞུང་མན་ངག་དང་བཅས་པ་ལ་རིང་དུ་སྦྱངས་པ་དང་། མན་ངག་ཟུར་ནས་འབྱུང་བ་ཀུན་ལ་ཡང་ལེགས་པར་སྦྱངས་ནས་བྱ་དགོས་སོ། ལས་སླ་བོ་མི་འདུག་བ། རྩ་ཤེས་ཀྱི་རྒྱུད་དང་འཕགས་པ་ལྷ་བཞི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་གང་ག་ལ་མཁས་པ་བྱས། ཨ་ནི་ད་ལྟ་མན་ངག་ཡོད་དེ་ངེད་ཀྱི་བོད་ཀྱི་བླ་མའི་ཁྲིད་བཤད་རྒྱུ་དེ་ཚོ་ལ་ཡང་ལེགས་པར་སྦྱངས་ནས་ཨ་ནི་ཤན་རྒྱག་དགོས་རེད་བ་ཁོ། རྗེ་འགོས་ཀྱིས་ད་འདི་ནས་མ་ད་འགོས་ལུགས་པ་དང་མར་ལུགས་པ་གཉིས་ཡོད་རེད་བ། ད་འགོས་ཀྱི་སྟོང་ཐུན་ཆེན་མོ་ཟེར་དེ་རེད། ད་རྗེ་འགོས་ཀྱི་བོད་ཀྱི། རྗེ་འགོས་ཀྱིས་འདི་ཡི་རིམ་པ་གཉིས་ཀའི་མན་ངག་རྒྱས་པར་སྟོན་པ་སྟོང་ཐུན་ཆེན་མོ་དྲངས་པ་མཛད་ལ། འོ་ལ་ད་དེ་དཔེ་གཞུང་བླ་ན་མེད་པ་ཅིག་ཡིན་པ་རེད། ད་ལྟ་ནཱ་རོ་པའི་གདམས་པ་རྗེ་མར་པ་ནས་བརྒྱུད་པའི་སྲོལ་ཀ་ཅུང་དྲག་པ་སྣང་ངོ་། ད་མན་ངག་གི་ནང་ནས་ད་ད་ལྟ་རྗེ་རིན་པོ་ཆེ་བོད་ལ་ཕེབས་པའི་སྐབས་ལ་རྗེ་ནཱ་རོ་པ་ནས་བརྒྱུད་ནས་མར་པ་ཡབ་སྲས་ཀྱི་མར་པའི་བཀའ་བརྒྱུད། འོ་ད་དེ་ནང་ལ་ཡག་ཤོས་རེད་འདུག་གསུངས། རིམ་ལྔའི་མན་ངག་དྲག་པ་སྣང་ངོ་ཟེར། འདི་ལ་ཟེར། བླ་མ་མར་པ་ལ་ཁ་གཡར་བའི་ད་འདི་ག་རེ་འདུག་ད་འདི་ནས་མ། ད་འདི་ལ་ཡིག་སྣ་འདྲ་བོ་དེ་རེད་བ། 20 རྩ་གྲངས་བྱས་པ་རེད། འགྲེལ་བ་འདྲ་མི་འདྲ། མར་པ་ཡབ་སྲས་ཀྱི་དེ་ནི་མར་པ་ནས་རྗེ་བཙུན་མར་པ་ནས་མར་མི་ཐོག་ཁ་ཤས་ཀྱི་གཞུག་ལ་གཞུག་ཁ་ཤས་ཁ་ཤས་གཞུག་ལ་རེད་ད། དེ་དུས་གསེར་སྡིངས་པ་ཞིག་རྒྱང་རོ་གསེར་སྡིངས་པ་ཞེས་བླ་མ་བྱུང་ར་གཞོན་ནུ་འོ་དེ་ཚོ་གིས་མར་གསུངས་བཞག་པ་དེ་འདྲའི་སློབ་མའི་ཟིན་བྲིས་སློབ་མའི་སློབ་མའི་ཟིན་བྲིས་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་ཡིན་ས་རེད། ད་འདི་ཚོ་ད་གནད་འགག་ང་རང་ཚོ་ད་ལྟ་མི་ཞིག་ཤེས་རྒྱུ་དགོས་ཡ་ན་གལ་ཡོད་མ་རེད། དེ་ཡིན་དུས་མར་འགྲོ་བྱས་ནས་འགྲིག་རེད་བ་ཁོ། ང་ལ་སོ་དོན་དག་ག་རེ་ཟེར་རྡོག་རྡོག་འདྲ་བོ་དེ་ད། དེ་ཚོ་ལ་གདམས་ངག་རྣམ་དག་མང་པོ་ཡོད་ས་རེད་བ། དེ་ཚོ་ཕར་ལས་དེ་ནི་འགྲིག་གི་མ་རེད། དེ་དེ་རེད་བ་ད། འདི་ལ་བླ་མ་མར་པ་ལ་ཁ་གཡར་བའི་ད་གཞུང་ག་རེ་ག་རེ་འདུག་ཟེར་ན། ཁ་གཡར་བའི་བླ་མའི་གསུང་གི་འོད་ཟེར་བསྟན་པ་ཞེས་པའི་རིམ་ལྔའི་ཁྲིད་ཡིག་ཅིག་ཡིན་འདུག་ཟེར། དེ་རྣམ་དག་རེད་འདུག་དང་མི་འདུག་ཟེར་ན་ནི། གཉིས་མེད་རྣམ་མཁྱེན་གྱི་རྒྱུད་རྫུན་མ་ཚད་མ་གཅིག་རྒྱུད་སྦྱང་གི་ཤེས་པ་བྱེད་པ་རྣམས་མཐུན་ལ་མར་ལུགས་ཀྱི་གདམས་པ་ཁུངས་མ་རྣམས་གཞུང་དང་མི་མཐུན་པ་ཅིག་སྣང་བ་ནི་བླ་མ་དེས་མཛད་པ་མི་སྣང་ངོ་། ད་དེའི་ནང་ལ་ཡང་ཅིག་འགྲེལ་བ་སྒྲོན་གསལ་དུ་མི་མཐུན་པ་དེ་འདྲའི་མང་པོ་ཅིག་གསུངས་བཞག་འདུག་དེ་ཡིན་ད་བླ་མ་མར་པ་རང་ཕལ་ཆེར་ཡིན་ས་མ་རེད་གསུངས་པ་རེད་ད། ད་བླ་མ་གསེར་སྡིངས་པས་མཛད་པའི་དེ་ཁྲིད་ཡིག་མང་པོ་ཡོད་རེད། ཚུལ་སྟོན་ནས་གེགས་པ་བར་ལ་བརྒྱུད་པའི་ལུགས་གཉིས་སྣང་བས་གསེར་སྡིངས་པས་མཛད་པའི་ཁྲིད་ཡིག་རྣམས་དང་བརྒྱུད་པ་གཞན་གྱི་རིམ་ལྔ་བསྡུས་པ་གསལ་བའི་བཤད་པ་རྣམས་ཁུངས་མཐུན་ནོ། དེ་ཚོ་གཅིག་པ་གཅིག་པ་ཡིན་པ་ད་དེ་བྱས། དེ་ལ་མར་ལུགས་ཀྱི་མན་ངག་འདི་ཡི་རྩ་ཚིག་དེ་དག་རིམ་ལྔ་བསྡུས་པ་གསལ་བ་ཟེར། ནཱ་རོ་པའི་སྐུ་མདུན་ནས་རྗེ་མར་པ་གིས་གསན་འོང་དུས་རིམ་ལྔ་བསྡུས་པ་གསལ་བ་ད་ནི་རྗེའི་གསུང་འབུམ་ནང་ལ་དེ་ཟིན་བྲིས་འདུག་བ། འོ་དེ་རེད་ད། ད་དེ། གཞུང་རྩ་བ་དེ་དེ་ཡིན་པ་རེད། ཞེས་པ་དང་རིམ་ལྔ་བསྡུས་པ་ཟེར་བ་མ་གཞི་འདི་བརྒྱུད་རིམ་དེ་དེ་ན། རྫོགས་རིམ། རིམ་ལྔ་གདན་རྫོགས། རིམ་ལྔ་གདན་རྫོགས་ཀྱི་ནང་ལ་ཆོས་འབྱུང་དེ་ཡོད་རེད་ད། འདུས་པ་ཟེར་བ་ཡིན་ན་གསེར་ཕྲེང་པས་དེ་ལ་བརྟེན་པ་སྣང་ངོ་། གསེར་ཕྲེང་པས་མཛད་པའི། ད་འདུས་པའི་མན་ངག་དེ་ལ་ཆོས་ཚན་འདྲ་བོ་ཕལ་ཆེར་23ཡིན་ན་ཅིག་ཡོད་པ་དེ་མི་འདྲ་བ་ཡོད། ད་གསེར་ཕྲེང་པས་མཛད་པའི་འདུས་པའི་མན་ངག་ཆོས་ལ། རྣལ་འབྱོར་མ་ཡི་རྒྱུད་ནས་བྱུང་བའི་གྲོང་འཇུག་དང་འཕོ་བ་དང་གཏུམ་མོ་སྒོམ་པ་ཟུང་འཇུག་པ་ནི་རིམ་ལྔ་བསྡུས་པ་ཟེར་བ་ན་དེ་རྣམས་ཀྱི་གཞི་རེ་ཡོད་པས་དེ་དབང་དུ་བྱས་པའོ། དེ་སོགས་ཡོད་ཆོག་རེད། གསང་བ་འདུས་པ་རྐྱང་རྐྱང་རེད་མི་འདུག་གཞུང་དེ་དེ་དག་བྱེད་པའི་རྒྱུ་མཚན་ནི་འོག་ཏུ་ཐེག་པ་ཆེན་པོ་གཞན་འདུས་པའི་མན་ངག་འོ་ལ་སོགས་ཕྲ་རགས་མང་དུ་སྣང་བ་ནི་གཙོ་བོ་ད་འདི་ཚོ་རེད། ད་གཙོ་བོ་རིམ་ལྔའི་མན་ངག་གྲགས་ཆེ་བ་འདྲ་དེ་གསེར་ཕྲེང་པས་མཛད་བཞག་ག་རེ་བ་རེད་ཟེར་ན། རིམ་ལྔ་དོན་ལྔ་མ་དོན་བཞི་མ་རིམ་ལྔ་གདན་རྫོགས་རིམ་ལྔ་འཁོར་ལོ་ཅན་ད་ཡིག་ཆ་ཆེ་ཤོས་གཅིག་བཞི། འོ་ལ་སོགས་ཡིན་ནོ། འདི་རྣམས་ནི་ལུང་དེ་རིམ་ལྔའི་དོན་ཚན་རྣམས་ཚང་བར་སྟོན་པའི་ཁྲིད་ཡིག་ཡིན་པས་སྔོན་གྱི་བླ་མ་རྣམས་ཀྱི་ཁྲིད་ཡིག་ཚང་བར་ཡི་གེ་མ་བཀོད་པར་ངག་བརྒྱུད་བྱས་པ་མིན་ནོ། དེ་ལ་དོན་ལྔ་མའི་དོན་ཚན་དང་པོ་བཞི་ལ་ནི་མན་ངག་གི་ཡི་གེ་ཟུར་ན་ཡོད་པའི་གཞུང་དང་ས་བཅད་བཏབ་པ་ཙམ་མ་གཏོགས་མི་འཆད་པས། འོ་ལ་སོགས་དོན་ཚན་ལྔ་པ་རིམ་གཉིས་བདེ་སྟོང་གཅིག་ཏུ་བསྒོམ་པ་ལ་རྟགས་དང་འབྲེལ་བའི་གདམས་པ་དེ་ཙམ་གྱིས་སྟོན་ནོ། ལམ་རྟགས་དང་འབྲེལ་བའི་སྡོམ་པ་དེ་ཙམ་གྱིས་སྟོན་ནོ། དེའི་ཕྱིར་དེ་དག་གིས་རིམ་ལྔ་བདེ་སྟོང་གཅིག་ཏུ་བསྒོམ་པས་དེ་དག་ནི། དེའི་ཕྱིར། དེ་ནི་རིམ་ལྔ་བདེ་སྟོང་གཅིག་ཏུ་བསྒོམ་པའི་མན་ངག་གི་དོན་བཞི་མ་ནི་སྒྲུབ་པ་པོ་དང་གནས་དང་ད་དོན་ཚན་ལྔ་འདི་ཡིན་ཟེར་བ། འོ་ལ་སོགས་སྒྲུབ་པ་པོ་དང་གནས་དང་གྲོགས་དང་གདམས་པ་དངོས་དེ་བཞི། འོ་ལ་སོགས་ཏེ། སྔོན་སྟོན་པ་དོན་ཚན་བཞི་དེ་ཡིན་པ་རེད་ད། ད་འདི་དེ་དོན་ཚན་བཞི་དེ་གི་ཐོག་ལ་དེ་ནི་ག་རེ་ཟེར། རིམ་ལྔ་བདེ་སྟོང་གཅིག་ཏུ་བསྒོམ་པའི་ལམ་རྟགས་དང་འབྲེལ་བའི་གདམས་པ་ཟེར་དེ་བཞག་དགོས་མེད་འགྲོ། ད་འདི་རིམ་ལྔ་དོན་ལྔ་པ་དེ་ལ། གདམས་པ་དངོས་ཀྱི་སྐོར་ནི་སྔ་མ་དང་འདྲ། དོན་ལྔ་པ་དང་གདན་རྫོགས་ཞེས་པ་རྒྱུད་ཡང་གདན་རྫོགས་ཟེར་ད་ཡིག་ཆ། རིམ་ལྔ་གདན་རྫོགས་ཟེར་གྱི་ཡོད་རེད་བ་དེ་རེད། ལ་སོགས་ཡིག་ཆ་བཞི་གསུམ་པ་དེ་རེད་བ། གདན་རྫོགས་ཞེས་པ་ཕ་རྒྱུད་ཡང་སྙིང་དུ་གྲགས་པ་དེ་ཉིད་ལས་གདམས་པ་ལ་ནི་དོན་དྲུག་ཡིད་བྱེད་དང་བདེ་ཆེན་ཏེ་གང་དང་། ལུགས་ལྡོག་མ་རིག་རྩི་བཅུད་དང་བདེ་བ་ལམ་དུ་སློང་བ་དང་གཏུམ་མོ་གྲོང་འཇུག་གྲོང་མོ་ཞེས་དོན་དྲུག་འོ་ལ་སོགས་དོན་དྲུག་སྟོན་པ་མ་ལུས་ཀྱི་འདུས་པའི་སྡུག་བསྔལ་ཀུན་གྱི་ཡིན་ན། འོ་ལ་སོགས་དོན་རྣམས་ཚང་བ་ཅིག་སྟོན་པ་ཡིན་ཡང་གཙོ་བོ་ནི་རིམ་ལྔ་ལྷན་སྐྱེས་ཀྱི་སྟེང་དུ་བསྒོམ་པའོ། ད་ཡིག་ཆ་བཞི་པ་འཁོར་ལོ་ཅན། ད་ད་ལྟ་དེ་ཨ་ནི་གདན་རྫོགས་ཀྱི་ནང་ལ་ནཱ་རོ་ཆོས་དྲུག་གི་སྐོར་མང་པོ་ཡོང་གོ་ས་རེད། འཁོར་ལོ་ཅན་ནི་རིམ་ལྔ་ལ་སོགས་དོན་བྱ་སྙིང་ག་ལྔ་སྐོར་བསྒོམ་པ་ལ་མི་རྟག་པས་དེ་ལ། སྙིང་གའི་ནང་ལྔ་ཡི་ཐིག་ལེ་བསྒོམ་པའི་མན་ངག་ཅིག་རོ། འོ་དེ་བསྟན་མཁན་གྱི་གཞུང་ཆ་འདི་མིང་དེ་བཏགས་ཡིན་པ་རེད། དེ་ལ་ལྷན་སྐྱེས་ཀྱི་དོན་དུ་བསྒོམ་པ་རིམ་ལྔ་འཁོར་ལོ་ཅན་དུ་རྫོགས་པའི་མན་ངག་ཞེས་འབྱུང་ངོ་། སྙིང་ག་ལྔ་སྐོར་བསྒོམ་པ་ནི་མན་ངག་དེ་བཞི་ཀ་ལ་ཡོད་པས་དེ་ཕྱིར་འཁོར་ལོ་ཅན་ཞེས་ཟེར་བ་ནི་སེམས་འདྲའོ། ད་རིམ་ལྔ་སྟན་ཐོག་གཅིག་གི་སྟེང་དུ་འཁོར་ལོ་ཅན་དུ་རྫོགས་པ་བསྒོམ་པ་ལ་རིམ་ལྔ་གདན་རྫོགས་ཟེར་བས་དེ་བཞི་ཀ་ཡང་རིམ་ལྔ་གདན་རྫོགས་ཀྱི་མན་ངག་ཡིན་ནོ། ད་རིམ་ལྔ་གདན་རྫོགས་བྱེད། ད་དོན་བཞི་མར་ཟེར། གེ་ཀ་པས་བྱ་ཁང་པ་ལ་དབུགས་དབྱུང་བྱིན་ནས་ད་དེ་འཁོན་གེ་པ་ཀིརྟི་གིས་བྱ་ཁང་པ་བསོད་ནམས་རིན་ཆེན་ལ་ཨ་ནི་མན་ངག་ལ་སེར་སྣ་འདྲ་བོ་བྱས་ནས་མར་གསུངས་བཞག་པའི་གནད་འགག་མང་པོ་ཅིག་དེ་ནང་ལ་བཤད་འདུག་ཟེར་ས་རེད། གེ་ཀ་པ་ལ་དབུགས་དབྱུང་བྱིན་ནས་མན་ངག་གནང་བའི་དྲིན་གྲངས་སྨོས་པ་ན་སྔར་གྱི་དོན་བཞི་མ་མ་མངོན་པ་རིམ་ལྔ་གདན་རྫོགས་ནས་དམར་ཁྲིད་ཅན་འབྱུང་བ་དེ་དག་གི་དོན་དག་ད་གཙོ་བོ་དེ་བཞི་དེ་རེད། མིང་དེ་དག་ཐོབ་པའི་རྒྱུ་མཚན་ནི་རིམ་ལྔ་བསྡུས་པ་ལས་ཐེག་པ་སྣ་ཚོགས་ཕ་རོལ་ཏུ་སྐྱེ་དང་གནས་དང་སྲིད་པ་སྐྱེ་དང་གནས་པ་ཚོ་ཐུགས་རྗེ་དབྱེ་བའི་ཁྱད་པར་གྱིས་ལྷན་སྐྱེས་ཀྱི་རིམ་བྱ་དེ་ཀུན་ཤེས་རིམ་ལྔ་ལྷན་སྐྱེས་སྟེང་དུ་བསྒོམ་པ་གསུངས་པ་ལ་བརྟེན་ནས་ཆེད་དུ་རྗེ་ནཱ་རོ་པ། རྗེ་ནཱ་རོ་པས་བླ་མ་མར་པ་ལ་རྒྱུད་ཁྱད་པར་དུ་འཕགས་པ་བཞི་ལ་བརྟེན་ནས་གདམས་པ་ཁྱད་པར་ཅན་བཞི་གནང་བའི་ནང་ནས། འོ་ལ་སོགས་གསང་བ་འདུས་པ་ལ་བརྟེན་ནས་རིམ་ལྔ་གདན་ཐོག་གཅིག་ཏུ་རྫོགས་པར་བསྒོམ་པའི་མན་ངག་གནང་ཞེས་པ་དང་སྔར་བཤད་པ་འདི་ཉིད་ཤེས་པར་བྱའོ། འོ་ལ་སོགས་བོད་ཀྱི་ཕྱིས་ཀྱི་མཁས་པ་དག་གིས་མར་ལུགས་ཀྱི་འདུས་པའི་མན་ངག་ལ། མན་ངག་དག་ལ་བརྒྱུད་པ་ཡི་གེ་བཀོད་པ་ཡིན་ཞེས་གསུངས་པ་ནི་དེ་དག་གི་འགའ་གསུངས་མ་གཏོགས་པ་ལུགས་འདིའི་མན་ངག་འཛིན་པ་རྣམས་ཀྱིས་ཁ་ཅིག་ནི་འདུས་པའི་མན་ངག་ཐོར་བུ་བ་ཅིག་ཏུ་བཀོད་པ་དང་ཁ་ཅིག་ནི་ནཱ་རོ་ཆོས་དྲུག་ནས་འབྱུང་བ་རྣམས་ཕྱོགས་གཅིག་ཏུ་བསྒྲིགས་པ་སྣང་བས་འབྲི་ལུགས་དེ་འདྲ་བ། དེ་འདྲ་བ་ལྔ་ཡི་གེ་ཕྱོགས་གཅིག་ཏུ་མ་བཀོད་ཀྱང་ཡེ་མ་བྲིས་པ་མིན་ལ་མར་ལུགས་ཀྱི་ཁྲིད་ཡིག་ཚང་མ་དེ་ཡི་གོང་ནས་ཡི་གེ་བཀོད་པ་མ་བྱུང་བ་མིན་ནོ། སྔར་བཤད་པའི་གདན་རྫོགས་ཀྱི་མན་ངག་བཞི་པོ་ནི་རྩོམ་པ་པོ་གཅིག་ལ་སོགས་ཡིན་ཀྱང་གསེར་ཕྲེང་པ་རེད་ཡིན་རྒྱུ། བླ་མ་ཐ་དད་དང་གསུང་སྔགས་ཀྱི་གསུང་སྒྲོས་མི་འདྲ་བ་ཡིན་ནམ། ལ་སོགས་སྔགས་ཀྱི་གསུང་སྒྲོས་མི་འདྲ་བ་ཡིན་ནམ། རྩོམ་པ་པོའི་བློ་ཡི་ཁྱད་པར་སྔ་ཕྱིའི་དབང་གིས་ཡིན་པ་འདྲ་སྟེ་མི་མཐུན་པ་མང་དུ་སྣང་ཞིང་བྲིས་ནོར་རིང་དུ་བརྗོད་པ་མང་བ་སྣང་ངོ་། དེས་ན་དེ་དག་གིས་རིམ་ལྔ་བསྡུས་པའི་དོན་ཇི་ལྟར་བཤད་པ་ནི་ནཱ་རོ་པའི་སློབ་མ་འཇམ་དབྱངས་ཨ་ཀ་ར་ནས་སྣ་ཚོགས་ལ་བརྒྱུད་པའི་མན་ངག་དང་མར་པ་ནས་བརྒྱུད་པ་གཞན་གྱི་མན་ངག་དང་ཡང་གོང་བུ་དྲིལ་ཏེ་རིམ་ལྔ་བསྡུས་པའི་དོན་དུ་གསུངས་མ་གསུངས་ད་དེ་དཔྱད་པ་བྱེད་དགོས་རེད་བ། འོ་ལ་སོགས་ནཱ་རོ་པའི་མན་ངག་ནཱ་རོ་པའི་དགོངས་པ་རེད་འདུག་དང་མི་འདུག་དེ་ཀུན་གྱི་རྩ་ཤེས་ཀྱི་རྒྱུད་དང་ཡབ་སྲས་ལྔ་ཡི་གཞུང་རྩོད་མེད་རྣམས་ལ་ལེགས་པར་གཏུགས་ནས། དེ་དག་ནི་དངོས་སུ་ཟིན་པ་དང་མ་ཟིན་པ་དང་མ་ཟིན་པའི་རྣམ་དག་རྣམས་ཀྱང་དོན་དུ་ལ་འོང་ལུགས་དང་བརྒྱུད་པ་རིང་བའི་དབང་གིས་དམ་པའི་མན་ངག་ལ་སོགས་དང་པོའི་གདམས་ངག་གི་དགོངས་པ་ཅུང་ཟད་མ་འཆོལ་བ་རྣམས་ཀྱི་མ་དག་པའི་རྒྱུ་མཚན་རྣམས་ལ་འདི་ལྟར་རོ་ཞེས་བཤད་པ་ན་མར་ལུགས་ཀྱི་འདུས་པའི་མན་ངག་གི་ནུས་པ་རྫོགས་པར་ཐོན་པ་ཅིག་འོང་བ་རྣམས་དེ་བཞིན་དུ་བྱའོ་ཟེར་བ་ད་འདི་རེད། འདི་ནང་ལ་དམིགས་བསལ་གྱི་ད་རིམ་ལྔ་གསལ་སྒྲོན་གྱི་ནང་ལ་བླ་མ་སྔ་མ་དེ་ཚོ་གི་མན་ངག་དེ་ཚོ་ལ་རྩིས་ཆེན་པོ་གནང་ནས། དེ་ཚོ་ཁ་ཤས་ཀྱི་སྐབས་དེ་ལ་ཡང་དཔེ་རྣམ་དག་མ་རེད། མན་ངག་ཕྱོགས་བསྒྲིགས་མ་ཟེར་རྣམ་དག་ཁྱོན་ནས་མ་རེད། རྒྱུ་ལ་མཐུན་གྱི་ཡོད་མ་རེད་ཟེར་ནས་ཕར་གཡུག་བཞག་མང་པོ་ཅིག་ཆགས་བསྡད་ས་རེད་བ། འོ་དེ་ཚོ་ཐམས་ཅད་ཆ་ཚང་ཡང་རྗེ་རིན་པོ་ཆེ་གིས་ཞིབ་བཤེར་གནང་ནས། དེ་ཚོ་ནང་ནས་མན་ངག་དཔེ་ཟབ་པོ་འདུག་མང་པོ་འདུག་གསུངས་ནས་འོ་དེ་འདྲ་གནང་འདུག་བ། རྣམ་ཐར་དེ་ཚོ། ད་ཡང་ཁ་ཤས་ཁ་ཤས་ཡང་ཏོག་ཙམ་མགོན་པོ་ཀླུ་སྒྲུབ་ཀྱི་ཡབ་སྲས་གསུང་དང་མི་མཐུན་པ་དེ་ཚོ་དེ་འདྲ་དེ་འདྲ་འདུག་གསུངས་ནོ་དེ་ད། དེ་རེད། ད་དོན་དག་འདྲ་བོ་ད་དོན་དག་འདི་ཚོ་རྗེ་མར་པ་གི་ད་བརྒྱུད་པ་ནས་མར་ཡོང་བསྡད་པའི་ད་གསང་བ་འདུས་པའི་སྐོར་འདི་ལ་ད་རྗེ་རིན་པོ་ཆེ་གིས་དངོས་གནས་ད་དཔེ། རྗེ་མར་པ་གིས་ད་བསྟན་པ་སླར་ཡང་སྤེལ་ཡོད་རེད་ད་དོན་དག་འོ་དོན་འདི་དག་ལ་དགོངས་ནས། འབྲུག་པ་པདྨ་དཀར་པོ་གིས་དེ་ནས་རྒྱུད་གྲྭ་སྟོད་སྨད་གཉིས་ལ་ག་རེ་གསུངས་རེད་ཟེར་ན། དངོས་གནས་མར་པའི་བརྒྱུད་པ་ངོ་མ་འདི་ཚོ་རེད་ཟེར་ནས་གསུངས་རེད་ཟེར་དོ། ངོ་མ་དེ། ཅེས་དེ་གསུང་དགོས་ཡ་དེ་ད་འདི་འདྲ་ཅིག་ཆགས་བསྡད་པ་རེད། ངོ་མ་མར་པའི་མན་ངག་རིང་གསང་འདུས་ཀྱི་སྐོར་དེ་ཚོ་དེ་འདི་འདྲ་ཅིག་ད་རྒྱུད་ཀྱི་འཆད་ཉན་མན་ངག་འདི་ཚོ་ལ་བརྡར་ཤ་གཅོད་དེ་ནི་དེ་འདྲ་བྱས་ནས་ཁོ་གཞུང་དེ་འཛིན་ཏེ་ཤོར་བ་འོ་ད་དེ། དེ་ཡིན་དུས་འོ་དེ་དེ་འདྲ་ཅིག་ཤེས་པར་བྱའོ་ཟེར་ད་དེ་རེད། འོ་ཡ། ད་གསུམ་པ་ལ་གཞི་རྫོགས་རིམ་གྱི་ད་འདི་ནི་མ་ད་མན་ངག་བརྡར་ཤ་གཅོད་ཚུལ་དེ་ད་རྫོགས་རིམ་གྱི་དབྱེ་བ་ད་ངོ་མ་རེད་བ། ད་འདི་ནི་མ། ད་དངོས་གཞི་འདྲ་བ་ལས་རེད་ད། ད་གསུམ་པ་ལ་གཞི་རྫོགས་རིམ་གྱི་དབྱེ་བ་གོ་རིམ་ངེས་པ་གྲངས་ངེས་པ། ད་རྫོགས་རིམ་རིམ་པ་དྲུག་དང་ད་ལྔ་རྣལ་འབྱོར་ས་ལམ་ནས་བཤད་ཡ་དེ་རེད་བ། ཕྱེ་བ་སོ་སོའི་དོན་ནོ། དང་པོ་ལ་གཉིས་རྫོགས་རིམ་གྱི་དབྱེ་བ་རེད། ད་དབྱེ་བ་རྣལ་འབྱོར་ས་ལམ་ནང་ལ་ཨ་ནི་རྫོགས་རིམ་རིམ་པ་དྲུག་ལྔ་བཞི། འོ་ལགས་སོ། སྦྱོར་བ་ཡན་ལག་དྲུག་ཏུ་དབྱེ་བ་འོ་དེ་འདྲ་གི་དབྱེ་བ་བཞི་ཡོད་པ་ད་དེ་རེད། ད་དང་པོ་ལ་གཉིས། རྫོགས་རིམ་གྱི་དབྱེ་བ་དེར་དབྱེ་བ་དངོས་དང་། རིམ་ལྔར་ཡན་ལག་དྲུག་འདུ་བའི་ཚུལ་ལོ། དེ་བྱས། རིམ་ལྔའི་ནང་ལོགས་ལ་སྦྱོར་བ་ཡན་ལག་དྲུག་དེ་རིམ་པ་ལྔ་ཡི་ནང་ཚུར་བསྡུ་དགོས་རེད་བ། དེ་འདུ་ཚུལ་དེ་དེ་ཞུ་བ་ཅིག་བཤད། ད་དང་པོ་ནས་ཟེར་ད། དབྱེ་བ་དངོས་དེ་རེད་བ། འོ་ལགས་སོ། རྫོགས་པའི་རིམ་པ་ལ། རིམ་པའི་གྲངས་དུ་ཞིག་ཡིན་སྙམ་ན། རྩ་རྒྱུད་པ་ཚོ་གིས་ད་རིམ་པ་དྲུག་ང་རང་ཚོ་རྩ་རྒྱུད་ལེའུ་དྲུག་པ་རྩ་འགྲེལ་གྱི་དགོངས་པ་བྱས་ནས་རིམ་པ་དྲུག་ཡོད་པ་རེད་བ། འོ་ད་དེ་ལེའུ་དྲུག་པ་རྩ་འགྲེལ་གྱི་དགོངས་པ་ཡིན་ཟེར། རྩ་རྒྱུད་ལེའུ་དྲུག་པ་རྩ་འགྲེལ་གྱི་དགོངས་པ། དེ་ཡང་རྩ་རྒྱུད་པ་ཚབ་ཀྱིས་བསྒྱུར་བའི་གཞུང་དེ་ནི་དར་བ་རེད་བ། དེ་ཡིན་དུས་ག་ལ་རྩ་རྒྱུད་པ་ཚབ་ཀྱིས་བསྒྱུར་བའི་ལེའུ་དྲུག་པ་ལས་ཟེར། ད་ལྟ་ང་རང་ཚོ་མདོ་ཆེན་གྱི་འགྱུར་རེད་བ། སྔགས་ལ་ངེས་རྟོགས་ལུས་ཀྱིས་ནི། ད་འདིར་རིམ་པ་དྲུག་བཤད་ཡོང་དུས། སྔགས་ལ་ངེས་རྟོགས་ལུས་ཀྱིས་ནི། ངག་གིས་ཡིད་ལ་བསྐུལ་གྱུར་པའི། བསྒྲུབ་བྱ་རབ་མཆོག་དངོས་གྲུབ་དང་། ཡིད་ནི་དགའ་ཞིང་མགུ་བའོ། ཞེས་གསུངས་ལ། རྩ་ཚིག་དེ་རེད་བ། ངག་གིས་ཡིད་ལ་བསྐུལ་གྱུར་པའི། བསྒྲུབ་བྱ་རབ་མཆོག་དངོས་གྲུབ་དང་། ཡིད་ནི་དགའ་ཞིང་མགུ་བ། མགུ་བ་ཟེར་དེ་ཟུང་འཇུག་རེད། ཡིད་དགའ་བ་ཟེར་བ་དེ་རིམ་པ་བཞི་པའི་དོན་བརྗོད་ཟེར་དེ་རེད། དངོས་གྲུབ་ཟེར་བ་དེ་སྒྱུ་ལུས་དེ་ཡིན་པ་རེད། རབ་མཆོག་སེམས་དབེན། སེམས་དབེན་གྱི་བསྒྲུབ་བྱ། དེ་རབ་མཆོག་སེམས་དབེན། ངག་ཟེར་བ་དང་སྔགས་ལ་ངེས་རྟོགས་ཟེར་བ་དེ་ངག་དབེན། དེའི་བསྒྲུབ་རྒྱུ་དེ་སེམས་དབེན་ཡིན་ཙང་བསྒྲུབ་བྱ་ཟེར་ཡིན་པ་རེད། ལུས་ཀྱིས་ནི་ཟེར་བའི་ངག་དབེན་གྱི་སྔོན་འགྲོ་ལུས་དབེན། འོ་ད་དུག་སེ་བྱས་ནས་གསུངས་རེད། ལུས་ཀྱིས་ནི་ཞེས་པས་ལུས་དབེན་བསྟན་པ་རེད། སྔགས་ལ་ངེས་རྟོགས་ཟེར་བ་དང་ངག་གིས་ཟེར་བ་དེ་གི་ངག་དབེན་བསྟན་པ་ཡིན། ཡིད་ལ་བསྐུལ་གྱུར་པའི་བསྒྲུབ་བྱ་ཟེར། རབ་མཆོག་ཟེར་སེམས་དབེན། ཨ་ནི་དངོས་གྲུབ་ཞེས་པས་དེ་ནི་སྒྱུ་ལུས། ཡིད་དགའ་ཞིང་ཟེར་བས་དེ་ནི་དོན་བརྗོད་པའི་ཟེར། འོ་མགུ་བ་ཞེས་པས་ཟུང་འཇུག་བསྟན་པ་ཡིན། ད་དོན་དག་དེ་ཐོན་བསྡད་ཟུང་འཇུག་ཐོན་བསྡད་པ་རེད། ཞེས་གསུངས་པའོ། དེའི་དོན་ནི་སྔགས་ལ་ངེས་རྟོགས་ནི་ད་ངག་དབེན་གོ། སྔགས་ཨོཾ་ཨཱཿཧཱུྃ་གསུམ་ལ་དམིགས་ནས་བསྒོམ་བསྡད་ཡོད་རེད་བ། དེ་ལ་སྔགས་ལ་ངེས་རྟོགས་ནི་ངག་དབེན་ནོ། ད་དེ་སྔོན་ལ་སྔགས་ལ་ངེས་རྟོགས་ལུས་ཀྱིས་ནི་ཟེར། སྔགས་ལ་ངེས་རྟོགས་ངག་དབེན་རེད་བ། ངག་དབེན་གྱི་སྔོན་འགྲོ་ལུས་ཀྱིས་ནི་ཟེར། ལུས་དབེན་གྱི་ངག་དབེན་དྲང་དགོས་རེད་བ། དེ་ཡིན་ཙང་ལུས་ཀྱིས་ནི་ཞེས་པ་མདོ་སྡེའི་སྒྲུབ་བྱེད་ཀྱི་སྤྲུལ་པའི་ལུས་ཞེས་གསུངས་ཏེ་ལུས་དབེན་ནོ། དོན་དག་ལུས་དབེན་དེ་རེད། མདོ་སྡེ་གི་རྟེན་ལུས་དབེན་དེ་བྱས། དེས་བསྒྲུབས་པའི་ངག་དབེན་ད་ངག་གིས་ཡིད་ལ་བསྐུལ་གྱུར་པ་ཟེར་བ། མདོ་སྡེ་སྔོན་དུ་སོང་བས་དེ་ནི་ངག་དབེན་གྱིས་ཡིད་ལ་དེའི་སྙིང་ག་ན་གནས་པའི་རྡོ་རྗེ་སེམས་དཔའ་བསྐུལ་བ་དེ་ཇི་བཞིན་དུ་ཡུལ་དུ་བྱས་པས། ད་སྙིང་གའི་རྡོ་རྗེ་སེམས་དཔའ་བསྐུལ་བ་ཟེར་བ་ན་སྙིང་གའི་རྡོ་རྗེ་སེམས་དཔའ་བསྐུལ་བ་ཟེར་བ་དེ་སྙིང་གའི་རྩ་མདུད་མི་ཤིགས་པའི་ཐིག་ལེ་དེ་རེད་བ། འོ་དེ། མི་ཤིགས་པའི་ཐིག་ལེ་གི་དེ་ནི་རྩ་མདུད་རྫོགས་པར་གྲོལ་བ་དེ་ལ་སྙིང་གའི་རྡོ་རྗེ་སེམས་དཔའ་བསྐུལ་བ་ཟེར་དགོས་རེད་བ། འོ་དེ། འོ་ལགས་སོ། རྡོ་རྗེ་སེམས་དཔའ་བསྐུལ་བ་དེ་ཇི་བཞིན་དུ་ཡུལ་དུ་བྱས་པའི་རླུང་འཆི་རིམ་ཇི་ལྟ་བ་བཞིན་དུ་ཐིམ་པར་བྱེད་འོང་རེད་བ། བྱས་པས་རྣལ་འབྱོར་པའི་རྒྱུད་ལ་རབ་མཆོག་ལ་སོགས་པ་བཞི་སྒྲུབ་པ་དང་རབ་མཆོག་སེམས་དབེན་རེད། བཞི་སྒྲུབ་པ་དེ་དོན་དག་ལུས་དབེན་སྔོན་དུ་བཏང་ནས་ཨ་ནི་རྡོ་རྗེ་བཟླས་པས་སྙིང་གའི་རྩ་མདུད་རྫོགས་པར་གྲོལ་ནས་མི་ཤིགས་པའི་ཐིག་ལེ་ལ་རླུང་རྣམས་ཇི་བཞིན་པ་ཟེར་ནས་འཆི་རིམ་ཇི་ལྟ་བ་བཞིན་དུ་ཐིམ་པར་བྱས་ན་བྱས་པས་ཨ་ནི་འོ་ལགས་སོ། དེ་ནི་ག་ཟེར། སེམས་དབེན་རེད་བ། དེ་ལ་རབ་མཆོག་ནི་མདོ་སྡེ་ལས་རབ་ཏུ་གྱུར་པ་སེམས་དབེན་ནོ། དེ་ནི་ག་ཟེར། དངོས་གྲུབ་ནི་བདག་བྱིན་ལ་ད་སྒྱུ་ལུས་བྱས། ཡིད་དགའ་བ་ནི་སྒྱུ་མའི་ལུས་དེ་དག་པར་བྱེད་པའི་དོན་དམ་པའི་དོན་དམ་འོད་གསལ་ལོ་ཟེར། འོ་ལགས་སོ། དག་པར་བྱེད་པའི་དོན་དམ་བདེན་པ་འོད་གསལ་ལོ་ཟེར། ད་དགུ་པ་དེ་ཟུང་འཇུག་ད་དེ་གི་རིམ་པ་དྲུག་ཏག་ཏག་ཐོན་འདུག་བ། ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་སྐུ་ལ་འགྲེལ་བས་བཤད་པས་སྐབས་འདིར་ལུས་དབེན་ལ་སོགས་པའི་རིམ་པ་དྲུག་གསུངས་སོ། དེ་ཅི་རེད་བ། སྐབས་འདིའི་རྒྱུ་དང་འབྲེལ་བ་གཉིས་ཀའི་འགྱུར་ནི་འགྱུར་གསར་བཟང་ངོ་། དེ་པ་ཚབ་ཀྱི་འགྱུར་དེ་རེད། ཚིགས་བཅད་འདི་སྤྱོད་བསྡུས་ཀྱི་རིགས་གཅིག་གི་ལུས་དབེན་དེ་ཡང་འདི་ལ་ཡང་ཏེ་ཚིགས་བཅད་འདི་ལ་གསང་འདུས་རྩ་རྒྱུད་ཀྱི་ཚིགས་བཅད་འདི་ལ་ང་ལ་སོ། ཨ་ནི་བསྟན་སྟངས་མི་འདྲ་བ་ཡོད་ས་རེད་བ། དེ་ཡིན་ཙང་བརྗོད་བྱ་ཚིགས་བཅད་འདི་སྤྱོད་བསྡུས་ཀྱི་རིགས་གཅིག་གི་གསང་ཆེན་རིགས་གཅིག་གི་ལུས་དབེན་རེད་བ། ལུས་དབེན་གྱི་སྐབས་སུ་དྲངས་ནས་དེ་ཡི་དོན་སྐུ་རྡོ་རྗེ་གྱུར་ནས་རྐན་དང་ལྕེ་དང་མཆུ་ཚོགས་པ་ལས་གསུང་རྡོ་རྗེ་ལ་འཇུག་དེ་ནས་ད་ཐུགས་རྡོ་རྗེ་རེད་བ། ཐུགས་རྡོ་རྗེ་ནི་དེ་ལ་བསྐུལ་བར་བྱེད་པ་ཡིན་ཏེ། དེ་ལྟར་གསུང་ཚོགས་པ་ལས་ཡིད་དགའ་ཞིང་ཚིམ་པར་བྱེད་པའི་དངོས་གྲུབ་སྒྲུབ་པར་བྱའོ་ཞེས་གསུངས་པ་དང་མི་འགལ་ཏེ། ད་འདི་གི་སྐུ་གསུང་ཐུགས་རྡོ་རྗེ་གསུམ་ལྷ་ཡི་རྣལ་འབྱོར་འདྲ་བོ་ཅིག་བསྒོམས་ནས་དེ་ལ་བརྟེན་ནས་ཨ་ནི་ཨ་ལ་སོགས་དངོས་གྲུབ་སྒྲུབ་ཡ་ཅིག་གསུངས་ཡིན་ཏེ། བདེ་བ་ཆེན་པོའི་ཡེ་ཤེས་འདྲེན་པ་ཅིག་སྤྱོད་བསྡུས་ནང་ན་དེ་འགལ་བ་ཡོད་མ་རེད། རྡོ་རྗེ་ཚིག་གཅིག་ལ་བཤད་པ་འདྲ་མི་འདྲ་རྒྱག་ཆོག་རེད་དེ་མི་འགལ་ཏེ། རྡོ་རྗེ་ཚིག་རེ་ལ་བཤད་པ་མི་འདྲ་བ་མང་པོ་འཇུག་པའི་ཕྱིར་རོ་ཟེར། དཔེར་ན་ག་རེ་ཟེར་ན་ལེའུ་བདུན་པ་དེ་བཞིན་གཤེགས་པའི་ཚོགས་ཟེར་ན་དངོས་གྲུབ་མཆོག་ཐོབ་པར་འགྱུར་གསུངས་པ་ལ་མགོན་པོ་ཀླུ་སྒྲུབ་ཀྱིས་ལམ་འོད་གསལ་དུ་སྡུད་པ་ལ་སྦྱར་རེད། དེ་བཞིན་གཤེགས་པའི་ཚོགས་ཟེར་ཟེར་ཏེ། འཕགས་པ་ལས་དེ་ཡི་དོན་རྫོགས་རིམ་པའི་འོད་གསལ་དུ་འཇུག་པ་ལ་བཤད་པ་བཞིན་ནོ་ཟེར་གོ། འདྲ་མི་འདྲ་ཡོང་ད་འདུག་འོ་ད་དེ་གི་དེ་ནས་རིམ་པ། འོ་ལགས་སོ་ང་རང་ཚོ་གང་ཡིན་གོ། རྫོགས་རིམ་རིམ་པ་དྲུག་བཤད་པ་དེ་ད་རིམ་པ་བཞི་བཤད་པ་དེ་རེད་བ། བསྐྱེད་རིམ་རིམ་པ་གཅིག་ལ་སྦྱར། རྫོགས་རིམ་རིམ་པ་ཨ་ནི་འོ་ལགས་སོ་ལྔ་ལ་རྫོགས་རིམ་རིམ་པ་བཞི་རེད་བ། འོ་དེ་ག་རེ་སེམས་དབེན་གྱི་རིམ་པ། ཨ་ནི་སྒྱུ་ལུས་འོད་གསལ་ཟུང་འཇུག་དེ་རེད་བ། ལེའུ་དང་པོའི་སྒྲོན་གསལ་དུ། བསྐྱེད་རིམ་རིམ་པ་གཅིག་དང་། རྫོགས་རིམ་ལ་རིམ་འོ་ལགས་སོ་སེམས་དབེན་གྱི་རིམ་པ་ལ་སོགས་པ་བཞི་མཛད་དོ། དེ་ནི་དེ་ཉིད་ལ་རྒྱུད་ཀུན་གྱི་ནི་དོན་བསྡུས་པའོ་ཟེར་བ། ནི་སྒྲུབ་པའི་ཡན་ལག་རྒྱུད་ཀུན་གྱི་ནི་དོན་བསྡུས་པའོ་ཟེར་དེ་རེད་བ། རྒྱུད་ཀུན་གྱི་ནི་དོན་བསྡུས་པའོ་ཞེས་གསུངས་པས། རྒྱུད་ཀྱི་བརྗོད་བྱའི་ཆ་གཅིག་ལ་རིམ་ལྔ་མ་བྱས་པར་གཙོ་བོའི་དོན་ཀུན་བསྡུས་པའི་ལུགས་སོ། རྒྱུད་དོན་བསྡུས་པའི་གྲངས་ངེས་དེ་རེད་བ། དེ་བྱས། ད་འདི་ཡང་ཅིག་གསང་སྔགས་སྐུ་ནི་རབ་བསྡུས་ཏེ་བསྐྱེད་པའི་རིམ་པ་དང་པོ་ཡིན་ཟེར། བསྐྱེད་རིམ་རིམ་པ་གཅིག་བཞག་ཡས་དེ་ལ་ཡང་སྐལ་ལྡན་གྲགས་པ་དེ་ཚོ་གིས་འོ་ལགས་སོ་ཅིག་དེ་ཚོ་བསྐྱེད་རིམ་མ་རེད་ངག་དབེན་རེད་ཟེར་ཡ་འདྲ་བོ་དེ་འདྲ་གི་བཤད་ཚུལ་ཁ་ཤས་ཅིག་ཡོད་ས་རེད། ད་དེ་ཕར་ལོག་བཞིན་ན་འོ་ལགས་སོ། སློབ་དཔོན་སྐལ་ལྡན་གྲགས་པ་ལ་སོགས་པའི་གསང་སྔགས་སྐུ་ནི་རབ་བསྡུས་ཅེས་གསུངས་པ་མདོ་འདི་དེ་བསྟན་པར་འདོད་མོད་ཀྱང་བོད་ཀྱི་མཁས་པ་རྣམས་ལུས་དབེན་དང་ངག་དབེན་གཉིས་སེམས་དབེན་སུ་འདུས་པ་ཡིན་གསུངས་པ་དང་ལེགས་ཏེ། ད་འདི་སེམས་དབེན་གྱི་རིམ་པ་ནང་ལུས་དབེན་ངག་དབེན་གཉིས་སེམས་དབེན་གྱི་ནང་ལ་འདུས་སོང་རེད་ད། ངག་དབེན་ཟུར་དུ་ཡོད་མ་རེད་དེ་ལ། རྒྱུད་ཀྱི་གླེང་གཞི་སྦས་བཤད་ཀྱི་རྒྱུད་རྡོ་རྗེ་ཕྲེང་བའི་ལགས་སོ་སེམས་དབེན་གྱི་སྐབས་ཉིད་དུ་དབེན་པ་དང་པོ་ཉིད་བསྟན་པ་དང་མཐུན་པའི་ཕྱིར་རོ། པ་བསྡུས། རིམ་ལྔའི་མདོར་བསྟན་དུ་འཕགས་པས་རྡོ་རྗེ་གདན་པ་ལ་འོ་རེད། ད་རིམ་པ་ལྔ་བྱས་པ་རེད་མིན་འགྲོ། རིམ་ལྔའི་མདོར་བསྟན་དུ་འཕགས་པས་ལགས་སོ། ད་རྡོ་རྗེ་གདན་པ་ལ་རིམ་པ་དང་པོར་བྱས་པས་ད་རེད་བ། ངག་དབེན་རིམ་པ་དང་པོར་བྱས་པས་ད་རིམ་ལྔ་ཡོངས་གྲགས་དེ་རེད་བ་ད། ལགས་སོ་དང་པོར་བྱས་པའི་རྫོགས་རིམ་ལ་རིམ་པ་ལྔར་མཛད་དེ་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལེའུ་ཐ་མ་དེ་བཞིན་དུ་མཛད་པའི་རྗེས་སུ་འབྲངས་པའོ། འོ་རེད་ད་དེ་ནི་རེད་འདུག་བ། ག་རེ་ཟེར། ངག་དབེན་ནི་སེམས་དབེན་གྱི་རིམ་པ་དེ་བསྡུས་པ་ཡིན་ཟེར་ཡ་ཅན་ཟེར། ད་རིམ་ལྔའི་མདོར་བསྟན་སུ་འཕགས་པས་རྡོ་རྗེ་གདན་པ་རིམ་པ་དང་པོ་རྫོགས་རིམ་རིམ་པ་བཤད་རྒྱུད་རྡོ་རྗེ་ཕྲེང་བ་རྗེས་སུ་འབྲང་བ་ཡང་། སྤྱོད་བསྡུས་ལས་དེ་ཉིད་ལྔ་ཞེས་གསུངས་པ་ནི་དེ་དང་འདྲ་གཅིག་པ་རེད། སྤྱོད་བསྡུས་ལས་རིམ་པ་ལྔ་གསུངས། ལགས་སོ་རྒྱས་བཤད་དུ་ད་རིམ་ལྔའི་རྒྱས་བཤད་དུ་ལུས་དབེན་ལ་ལུས་དབེན་གཅིག་མཛད་ནས་རིམ་པ་དྲུག་ཏུ་ཡང་གསུངས་སོ། ད་མི་འདྲ་བ་ནི་ད། རྣམ་གཞག་རིམ་པ་ཡང་ཟེར། དེ་ནི་རྡོ་རྗེ་བཟླས་པའི་རིམ་པས་ཞེས་དེ་ལ་རིམ་པ་གཅིག་ཏུ་མཛད་ཅིང་ཟེར། མདོ་འདིའི་རིམ་པ་གཅིག་བྱས་ནས་རིམ་པ་ལྔ་ཡིན་ས་རེད། ལགས་སོ་སེམས་དབེན་རིམ་པ་གཉིས་པ་གསུངས་པས་རིམ་ལྔ་མདོར་བསྟན་དང་འབྲེལ་བའི་རིམ་པ་ལྔ་བཞེད་དོ། ད་མཁས་པ་ཡི་སྲིད་བྱུང་དུ་རིམ་པ་ལྔ་བཞེད་པ་དང་དྲུག་བཞེད་པ་སྣ་ཚོགས་འདུག་བ། འཕགས་པའི་རིམ་པ་གསུམ་པ། ལགས་སོ་ལུས་རྣམ་པར་དབེན་པ་ཞེས་པའི་མིང་ཙམ་མ་གཏོགས་ལུས་དབེན་གསལ་བར་མ་བཤད་པ་ནི། འཕགས་པའི་རིམ་པ་གསུམ་པ་ཟེར་བ་རེད། འཕགས་པའི་རིམ་ལྔ་གི་རིམ་པ་གསུམ་པའི་ནང་ལ་ད་ལུས་དབེན་གྱི་སྐོར་བསྡུས་བསྡུས་བྱས་མ་གཏོགས་སྤྱིར་བཏང་ལུས་དབེན་རིམ་པ་གཅིག་ལ་བགྲང་གི་མ་རེད་བ། རིམ་པ་ལྔ་ཟེར་འོང་དུས། དེ་ཡིན་ཙང་ལུས་རྣམ་པར་དབེན་པ་ཞེས་པའི་མིང་ཙམ་མ་གཏོགས་པ་ལུས་དབེན་གསལ་བར་མ་བཤད་པ་ནི་སྤྱོད་བསྡུས་ལས་རྒྱས་པར་གསུངས་སོ། སྤྱོད་བསྡུས་ལས་དེ་ངག་དབེན་གྱི་སྔོན་དུ་གསུངས་པ་ལྟར་འཕགས་པས་མ་གསུངས་པའི་རྒྱུ་མཚན་ཅི་ཡིན་སྙམ་ན། དེ་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ལུས་དབེན་སྐོར་ག་ཡི་ཞེ་དྲག་རྒྱས་པོ་ཡོད་ས་མ་རེད་བ། ད་དེ་འཕགས་པས་མ་གསུངས་པའི་རྒྱུ་མཚན་ག་རེ་ཟེར་ན། འདི་ལ་ཁ་ཆེ་ལ་མེ་དང་སྐལ་ལྡན་གྲགས་པ་གཉིས། ལགས་སོ་བསྐྱེད་པའི་རིམ་ལ་ལུས་གནས་ཤིང་ཞེས་པའི་ཚིག་གིས་ཏིང་ངེ་འཛིན་གསུམ་གྱི་བསྐྱེད་རིམ་དང་ལུས་དབེན་གཉིས་ཀ་བསྟན་པ་ཞིག་རིམ་ལྔ་གི་མགོ་ལ་བསྐྱེད་པའི་རིམ་ལ་ལུས་གནས་ཤིང་རྫོགས་པའི་རིམ་པ་འདོད་ལ་ན། འདོད་ན་ལ། ཐབས་འདི་རྫོགས་པའི་སངས་རྒྱས་ཀྱི་སྐད་ཀྱི་རིམ་པ་ལྟ་བུ་གསུངས་པ་དེ་ཁ་ཐུག་ནས་ཨ་ནི་བསྐྱེད་རིམ་བཤད་ཀྱི་འདུག་བ། བསྐྱེད་རིམ་བཤད་དུས་སྐབས་ལུས་དབེན་བཤད་བཤད་པ་རེད་ཟེར་ལབ་ཡོད་རེད་ད། དེ་ཡིན་ཙང་རིམ་ལྔའི་ནང་ལ་ལུས་དབེན་གྱི་སྐོར་ཨ་ནི་བཤད་ཀྱི་རེད་ཟེར། དེ་ནས་ཟེར་གྱི་འདུག་བ། ཚིག་གི་ཏིང་ངེ་འཛིན་གསུམ་གྱི་བསྐྱེད་རིམ་དང་ལུས་དབེན་གཉིས་ཀ་བསྟན་པར་བཤད་པས་འཕགས་པས་ཀྱང་ལུས་དབེན་ངག་དབེན་གྱི་སྔོན་དུ་བསྟན་པར་འདོད་དོ། འཕགས་པས་གཞུང་ནང་ལ་ད་ ངག་དབེན་གྱི་སྔོན་དུ་ལུས་དབེན་གྱི་རིམ་པ་ཟེར་ཡ་དེ་ཟུར་དུ་གསལ་པོ་ཡོད་ས་མ་རེད། འོ་ད་ད་ལྟ་བཀའ་གཏེར་གྲགས་པ་དེ་ཚོ་གི་སྔོན་དུ་ཡོད་རེད་མདོག་མདོག་ཅིག་བཤད་ཡོང་དུས་བསྟན་པར་འདོད་དོ། བསྐྱེད་པའི་རིམ་པ་ཞེས་པའི་ཚིག་གིས་ལུས་དབེན་བསྟན་པ་ནི་འགྲེལ་པ་ཟླ་འོད་སོགས་སུ་ལུས་དབེན་བསྐྱེད་རིམ་དུ་བཤད་པ་རྣམས་ཀྱིས་ཀྱང་ཁས་བླང་དགོས་སོ་རེད། ད་ལུས་དབེན་དེ་བསྐྱེད་རིམ་གཅིག་པ་ཁས་ལེན་མཁན་འདྲ་བོ་ཅིག་ཡོད་རེད་བ། འོ་དེ་ཡིན་ན་དེ་བསྐྱེད་རིམ་བསྟན་ཆོག་རེད་ད། དོན་སྔ་མ་འཕགས་པས་ཟེར་བསྐྱེད་རིམ་སྒྱུ་ལུས་ལ་ཚང་བར་བཞེད་པས་མ་གསུངས་ཞེས་གསུངས་ཏེ། བསྐྱེད་རིམ་རིམ་པ་ཟུར་དུ་མ་སོང་བ་ཡིན་པ་དེ་ག་རེ་ཟེར་ན་སྒྱུ་ལུས་ལྷ་དངོས་སུ་ལྡང་བ་ར་ལྷ་བསྐྱེད་པ་ར་བ། བསྐྱེད་རིམ་ལྷ་བསྐྱེད་པ་ཡིན་ཙང་སྒྱུ་ལུས་ལ་ཚང་ཡིན་ཙང་བསྐྱེད་རིམ་ཟུར་དུ་མི་དགོས་ཟེར། རིམ་པ་ལྔ་ཡིན་ན་རིམ་པ་ལྔ་མ་གཏོགས་བསྐྱེད་རིམ་དེ་ཟུར་དུ་མ་མཛད་པ་ཡིན་ཟེར་ན། དོན་གཞན་མ་བསྐྱེད་རིམ་སྒྱུ་ལུས་ལ་འདོད་དེ་སྔོན་འགྲོ་བྱས་ཞེས་ཟེར་བ་ནི་ལུས་དབེན་གྱི་ལྷ་བསྐྱེད་ཚུལ་དང་སྒྱུ་ལུས་པའི་རྡོ་རྗེ་བསྐྱེད་ཚུལ་གཅིག་པར་འདོད་ཅིང་དེ་གཉིས་ཀ་བསྐྱེད་རིམ་དུ་འདོད་པར་སྣང་བས། བསྐྱེད་རིམ་སྒྱུ་ལུས་ལ་འདུས་ཟེར་ཡང་། དོན་དག་ག་རེ་ཟེར་ན། ལགས་སོ། ལུས་དབེན་སྒྱུ་ལུས་དེ་བསྐྱེད་རིམ་ལ་འདུས་དོན་དག་དང་། དེ་བྱས་དེ་ཟུར་དུ་དགོས་མ་རེད་ཟེར་ད། བསྐྱེད་རིམ་ལས་ལོགས་སུ་ལུས་དབེན་མ་བཤད་པའི་དོན་ནོ་ད་དེ་རེད། འདི་ནི་འཕགས་སྐོར་གྱི་གཞུང་རྣམ་དག་གང་དང་ཡང་མི་མཐུན་ཞེས་རེད་བ། བསྐྱེད་རིམ་དང་ལུས་དབེན་གཉིས་གཅིག་པ་རེད་ཟེར་ནས་དེ་ར། མི་མཐུན་ཞིང་རིམ་ལྔ་འདུས་པའི་གསལ་བའི་དོན་ཡང་མ་རྟོགས་པའི་བཤད་པ་སྣང་ངོ་། ད་རང་གི་ལུགས་ལ་ག་རེ་ཟེར་ན། ལུས་དབེན་རིམ་གཉིས། ད་ལུས་དབེན་ལ་རིམ་གཉིས་ཀྱི་ཆ་གཉིས་ཡོད་པས། རིམ་པ་གཉིས་པའི་ལུས་དབེན་འཕགས་པའི་ངག་དབེན་དེ་སྔོན་དུ་མ་སོང་བ་ནི། རྡོ་རྗེ་གདན་པའི་རིམ་པ་བསྡུས་པ་ལ་དགོངས་སོ། དེ་རེད། རང་ལུགས་ག་རེ་ཟེར་ན། རིམ་པ་ལྔ་བཤད་ཡོང་དུས་ལུས་དབེན་ངག་དབེན་གྱི་རིམ་པ་ལ་བསྡུས་ཟེར་བ། ཕར་བསྡུས་ཞིག་རེད། ཟུར་དུ་མ་བཤད་པ་རེད་མ་གཏོགས་གོ་དགོས་རེད་བ། འོ་དེ་ནི། དེ་ནི་རིམ་པ་དང་པོ་གཉིས་སེམས་དབེན་གྱི་རིམ་པ་བསྡུས་ནས་ཟེར་འོ། ང་རང་ཚོ་རིམ་པ་བཞི་བྱས་ཡོང་དུས་རིམ་པ་དང་པོ་གཉིས་སེམས་དབེན་གྱི་རིམ་པ་བསྡུས་ནས་རྫོགས་རིམ་ལ་རིམ་པ་བཞི་མཛད་པ་དང་། དེ་ལས་རྡོ་རྗེ་གདན་པའི་རིམ་པ་ལོགས་སུ་སྟོན་ཅིང་རིམ་པ་ལྔ་རེད་བ། དེར་ལུས་དབེན་བསྡུས་པའི་རིམ་ལྔ་དང་། ཡང་ལུས་དབེན་ལོགས་སུ་སྟོན་ནི་རིམ་པ་དྲུག་རེད་བ། ལུས་དབེན་ཡང་ལོགས་སུ་སྟོན་ནི་རིམ་པ་དྲུག་ཏུ་མཛད་པ་རྣམས་ནི་ད་དབྱེ་བསྡུ་ཡིན་པས་འགལ་བ་མེད། འོ་དེ་འདྲ། འགལ་བ་མེད་དོ། འོ་ད་དེ་གི་ཨ་ནི་རིམ་པ་ལྔའམ་དྲུག་ཏུ་ཡོད་ཚུལ་དེ་རེད་བ། ད་དེ་ནི་སྦྱོར་བ་ཡན་ལག་དྲུག་ཟེར་ཡ་དེ་ཡིན་པ། ཡང་འདུས་པ་ཕྱི་མ་ལས་བསྙེན་པའི་ཡན་ལག་དྲུག་ཏུ་ནི་མཆོག་བསྙེན་པའི་ཡན་ལག་དྲུག་ཏུ་ནི་ཟེར་བྱས་ནས་མཆོག་ཏུ་བསྒྲུབ་པར་བྱ། གཞན་དག་གིས་ནི་སྒྲུབ་གྱུར་ན་དངོས་གྲུབ་མཆོག་ཏུ་མི་འགྱུར་རོ་ཟེར། ད་སྦྱོར་བ་ཡན་ལག་དྲུག་གི་སྒོ་ནས་མཆོག་དངོས་གྲུབ་སྒྲུབ་དགོས་རེད་མ་གཏོགས་གཞན་གྱིས་སྒྲུབ་ཐུབ་ཀྱི་མ་རེད་ཟེར། སྦྱོར་བ་ཡན་ལག་དྲུག་དེ་ག་རེ་ཟེར་ན་སོ་སོར་སྡུད་དང་བསམ་གཏན་དང་། སོར་སྡུད་དང་བསམ་གཏན་གཉིས། སྲོག་རྩོལ་དེ་བཞིན་འཛིན་པ་དང་། རྗེས་སུ་དྲན་དང་ཏིང་འཛིན་རྣམས། སྦྱོར་བ་ཡན་ལག་དྲུག་ཅེས་བྱ། ཞེས་ཟེར། རྫོགས་རིམ་མཆོག་གི་བསྙེན་པ་ལ་སོ་སོར་སྡུད་པའི་ཡན་ལག་ལ་སོགས་པ་སྦྱོར་བ་ཡན་ལག་དྲུག་ཏུ་གསུངས་སོ། སྦྱོར་བའི་ཡན་ལག་དྲུག་དེའི་རྐང་པ་དང་པོ་བཞི། རྐང་པ་དང་པོ་བཞི་དང་བཞི་དེ་ག་རེ། བསྙེན་པའི་ཡན་ལག་དྲུག་ནི་མཆོག་ཏུ་སྒྲུབ་པ་གཞན་དག་གིས་སྒྲུབ་ནི་དངོས་གྲུབ་མཆོག་ཏུ་མི་འགྱུར་རོ་ཟེར་བ། དེ་ག་རེ་བསྟན་དགོས་རེད་ཟེར་ན། རྐང་པ་དང་པོ་བཞི་ཡན་ལག་དྲུག་གི་སྒོ་ནས་མཆོག་སྒྲུབ་པ་མ་བྱས་ན་མཆོག་མི་འགྲུབ་པར་གསུངས་པས། བླ་མེད་ཀྱི་མཆོག་སྒྲུབ་པ་ཐམས་ཅད་ལ་ཡན་ལག་དྲུག་ཚང་དགོས་མོད་ཀྱང་། ལུགས་རེ་རེའི་སྦྱོར་དྲུག་འགྲེལ་ཚུལ་ཇི་མ་ཇི་བཞིན་དུ་བྱ་མི་དགོས། ད་འདི་སྦྱོར་བ་ཡན་ལག་དྲུག་དེ་ལ་འདྲ་མི་འདྲ་ཞེ་པོ་འདུག་བ་མང་པོ་ཅིག་ཡོད་རེད། དེ་ལྟར་མ་ཡིན་ན་རྫོགས་རིམ་ཐམས་ཅད་གཅིག་ཏུ་འགྱུར་དགོས་ལ། དེ་ལྟར་ན་བསྐྱེད་རིམ་ལ་ཡང་རིགས་པ་མཚུངས་པས། ང་ལ་སོགས་གདུལ་བྱ་མི་འདྲ་བ་དུ་མའི་དོན་ནི་རྒྱུད་མཐའ་ཡས་པར་གསུངས་པ་དོན་མེད་པར་འགྱུར་རོ་ཟེར། ད་སྦྱོར་བ་ཡན་ལག་དྲུག་ཡིན་ན་ཁོ་དགོངས་ཚུལ་མི་འདྲ་བ་མང་པོ་ཅིག་ཡོད་ས་རེད། འོ་དེ་ཡིན་ཙང་བསྐྱེད་རིམ་ལ་ཡང་མི་འདྲ་བ་མང་པོ་ཡོད་ཡིན་ཙང་ནི་ཁོ་གདུལ་བྱའི་བསམ་པ་དང་མཐུན་པ་མང་པོ་ཡོད་རེད། གང་ག་རྡོག་རྡོག་གཅིག་བྱེད་དགོས་མ་རེད། དོན་མེད་པར་འགྱུར་ཏེ་རྒྱུད་གཅིག་ཏུ་བསྟན་པས་ཆོག་པའི་ཕྱིར་རོ། དེས་ན་བསྐྱེད་རིམ་གྱི་སྒྲུབ་ཐབས་ཕལ་མོ་ཆེ། དེས་ན་བསྐྱེད་རིམ་གྱི་སྒྲུབ་ཐབས་ཕལ་མོ་ཆེ་དང་པོ་སྦྱོར་བ་ལ་སོགས་པ་ཏིང་ངེ་འཛིན་གསུམ་གྱིས་བསྡུས་པས་འགྲུབ་པ་འདྲ་མོད་ཀྱང་རེད་བ། དེ་སྐུ་གསུམ་ལམ་ཁྱེར་ཡོད་པ་དང་གཅིག་པ་འདྲ་བོ་ཅིག་རེད་བ། དང་པོའི་སྦྱོར་བ་ལ་སོགས་པ་དེ་གའི་ཡོད་པ་གཅིག་པ་རེད། བདག་བསྐྱེད་མང་ཆེ་ཡིན་ན་ཁོ་ནང་གསེས་ཀྱི་དམིགས་པ་འདྲ་མི་འདྲ་ཞེ་པོ་ཅིག་ཡོད་རེད། དེ་ཙམ་གྱི་དོན་དུ་ཇི་ཙམ་ཞིག་བྱ་དགོས་པ་མི་མཐུན་པ་དུ་མ་ཡོད་པ་དེ་བཞིན་དུ་རྫོགས་རིམ་ལ་ཡང་ཡན་ལག་དྲུག་གི་རྣམ་གཞག་བྱ་དགོས་པ་མཚུངས་ཀྱང་དོན་མི་འདྲ་བ་དུ་མ་ཞིག་འོང་བས་སོར་སྡུད་ལ་སོགས་པའི་མིང་འདྲ་བའི་དོན་གཅིག་བྱ་དགོས་པ་མ་ཡིན་ཏེ། མིང་གཅིག་ལ་དོན་དུ་མ་དང་དོན་གཅིག་ལས་མིང་དུ་མར་འགྱུར་བ་ནི་མདོ་སྔགས་ཀྱི་ཕྱོགས་ལ་མཐའ་ཡས་པ་ཅིག་སྣང་བའི་ཕྱིར་རོ། ད་དེ་དེ་ག་རང་རེད་བ། ད་དེ་ཁྱད་པར་ཅིག་མི་འདུག་ད་དོན་དག་ག་རེ་ཟེར་ན། འོ་ལགས་སོ། ད་སྦྱོར་བ་ཡན་ལག་དྲུག་ཟེར་བ་ད་རྫོགས་རིམ་གྱི་དབྱེ་སྒོ་བཞི་བྱས་པ་ད་སོ་སོ་དབྱེ་འོང་དུས། དབྱེ་སྒོ་མི་འདྲ་བ་བཞི། དབྱེ་བ་དངོས་དང་། དེ་ནས་རིམ་ལྔ་ཡན་ལག་དྲུག་ཏུ་ཚུད། ད་རིམ་པ་ལྔ། རེད། ད་ཡན་ལག་དྲུག་དེ་རྫོགས་རིམ་རིམ་པ་དྲུག་གི་ནང་ལ་འདུས་པ་བཤད་ན་འགྲིག་རེད། ལྔ་ཡི་ནང་འདུས་པ་བཤད་ན་འགྲིག་རེད། ད་དེ་རེད། ད་འདི་ལ་ཏོག་ཙམ་ཡང་ཁ་ཅིག་འདི་ཚོ་གི་རྙོག་དྲ་འདྲ་བོ་དེ་ཏོག་ཙམ་བཤད་གི་རེད། ད་དེ་ནས་མར་རྒྱས་པོ་བཀོད་གནང་ཡོད་རེད། ད་ད་ལྟ་དེ་གལ་ཆེ་ཤོས་འདྲ་བོ་དེ་ས་ལམ་ནང་ནས་ཕྱིན་པ་རེད་བ། ད་མ་གཞི་ཐུགས་ལ་ངེས་ཏེ་ཡོད་རེད། ད་དེ་དག་ད་གཉིས་པ་ལ་གཉིས། ལུགས་མི་འདྲ་བ་རྣམ་པར་འགོད་པ་ཟེར། དེ་རྣམས་ཀྱི་འཐད་མི་འཐད་དཔྱད་པའོ། དང་པོ་ལ་གཉིས་ཟེར། འགྲེལ་བྱེད་རྣམས་ཀྱི་ལུགས་འགོད་པ་དེ་ག་རེ་ཟེར་ན། ད་སྦྱོར་བ་ཡན་ལག་དྲུག་དེ། ཨ་ནི་རྫོགས་རིམ་རིམ་པ་དྲུག་ཡོད་རེད་བ། འོ་དྲུག་དེ་ལས་ཟུར་པ་མ་རེད། སྦྱོར་བ་ཡན་ལག་དྲུག་ཟེར་ནས་མིང་བཏགས་ཀྱི་རེད་མ་གཏོགས་གཅིག་གིས་ང་རང་ཚོ་ཡིན་ན་ག་རེ་རེད་ཟེར་ན། སོར་སྡུད་དང་བསམ་གཏན་གཉིས་དེ་ལུས་དབེན་རེད་བ། ཨ་ནི་སྲོག་རྩོལ་དེ་དེ་ག་ངག་དབེན་རེད་བ། ཨ་ནི་འཛིན་པ་དེ་དོན་གྱི་འོད་གསལ་ལ་བསྡུས་རེད་བ། ཨ་ནི་རྗེས་དྲན་དང་ཏིང་ངེ་འཛིན་གཉིས་ཟུང་འཇུག་རེད་བ། རྗེས་དྲན་དང་ཏིང་ངེ་འཛིན་དེ་ཡིན་དུས། ཨ་ནི་རིམ་པ་དྲུག་གི་ནང་བསྡུ་ཡ་དེ་ག་རེ་ཡོད་རེད་ཟེར་ན། ལུས་དབེན་གྱི་ནང་ལ་གཉིས་ཡོད་རེད། བསྡུ་ཡ་དེ་སོར་སྡུད་དང་བསམ་གཏན་གཉིས་ཡོད་རེད་བ། ངག་དབེན་གྱི་ནང་ལ་ཁོ་རང་ངག་དབེན་ཁོ་རང་ལ་སྲོག་རྩོལ་གྱི་རིམ་པ་དེ་ག་རང་མིང་བཏགས་ཡ་དེ་ག་རང་རེད། ཨ་ནི་སེམས་དབེན་ནང་བསྡུ་ཡ་ཡོད་མ་རེད། སྒྱུ་ལུས་ནང་བསྡུ་ཡ་ཡོད་མ་རེད། རིམ་པ་བཞིན་པའི་དོན་གྱི་འོད་གསལ་ནང་ལ་འཛིན་པའི་ཡན་ལག་དེ་འདུས་ཀྱི་རེད། ཨ་ནི་ཟུང་འཇུག་ནང་གཉིས་འདུས་ཀྱི་རེད་བ། ཐ་མ་ཟུང་འཇུག་ནང་ལ་གཉིས་འདུས། དང་པོ་ལུས་དབེན་ནང་ལ་གཉིས་འདུས། གཉིས་པ་ངག་དབེན་ནང་ལ་གཅིག་འདུས། ཨ་ནི་འོ་ལགས་སོ། དེ་ལྔ་པ་དོན་གྱི་འོད་གསལ་རེད་བ། འོ་དེ་ནང་གཅིག་འདུས་ཀྱི་རེད་དེ། འོ་ཡ། བཞི་པ་དང་གསུམ་པའི་ནང་ན་ཚུར་འདུས་ཡ་ཟེར་གས་གསུངས་ཡོད་མ་རེད། སེམས་དབེན་དང་ཨ་ནི་ག་རེ། སྒྱུ་ལུས་གཉིས་ཀྱི་ནང་འདུས་ཡ་གསུངས་མི་འདུག་འོ་ད་རང་ལུགས་དེ་ངེས་པ་བྱས་ན་ཨ་ནི་གཞན་དེ་ཚོ་དེ་དྲག་གི་རོ་ཁོ། ཁ་ཤས་ཀྱིས་དེ་ས་ག་རེ་ཟེར་ན། སྒྱུ་ལུས་དུ་བ་ལ་འདུས་པ་བཤད་ཀྱི་རེད། འདི་ཚོ་ཁ་ཤས་ཀྱིས་རང་ལུགས་སྒྱུ་ལུས་ནང་ལ་འདུས་ཡ་ཡོད་མ་རེད། སྦྱོར་བ་ཡན་ལག་དྲུག་ཁ་ཤས་སེམས་དབེན་ནང་ལ་འདུས་ཟིན་ཡོད་རེད། འོ་ད་བསྡུ་བྱ་དེ་ག་རེ་ཟེར་ན་སྦྱོར་བ་ཡན་ལག་དྲུག་དེ་དེ་ཐོག་ལ་བཞག་དེ་རིམ་པ་ལྔ་ཡི་ནང་ལ་ཚུར་བསྡུ་ཡ་དེ་ལ་དེ་ནི་བསྡུ་སྟངས་མི་འདྲ་བ་ག་རེ་ག་རེ་འདུག་ད་ཨ་ལ་སོ་ད་མ་ཟེར་ན་ནི་མཁྱེན་གྱི་རེད་བ། འགྲེལ་བྱེད་རྣམས་ཀྱི་ལུགས་འགོད་པ་དང་བོད་ཀྱི་བླ་མ་རྣམས་ཀྱི་ལུགས་འགོད་པ། དང་པོ་ད་འགྲེལ་བྱེད་དེ་ལ། དང་པོ་ནི་འདིར་བསྡུ་བྱེད་ནི་ལུས་དབེན་དང་བཅས་པའི་རིམ་པ་དྲུག་དེ་རེད། ད་བསྡུ་བྱེད་བསྡུ་ས་དེ། ད་བསྡུ་ཡ་དེ་ག་རེ་ཟེར་ན་བསྡུ་བྱ་ནི་སྦྱོར་བ་ཡན་ལག་དྲུག་ཡིན་ལ་ཟེར། དེ་ཡང་བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་གྱི་ལུགས་དང་ཟེར། ད་འདི་དུས་འཁོར་རེད་བ། དཔེར་ན་སེམས་འགྲེལ་སྐོར་གསུམ་གསུམ་དུས་འཁོར་གྱི་འགྲེལ་བཤད་དྲི་མེད་འོད་རེད་དེ་པདྨ་དཀར་པོའི་གསུང་རེད་བ། འོ་དེ་འགྲེལ་བཤད་དྲི་མེད་འོད་དེ་གཅིག་བྱས། ཨ་ནི། ཀྱེ་རྡོར་གྱི་རྒྱུད་དུས་འཁོར་ནང་བཞིན་འགྲེལ་བ་དེ་ལ་རྡོ་རྗེ་སྙིང་འགྲེལ་ཟེར། སྤྱིར་བཏང་ཀྱེ་རྡོར་ཁོ་རང་གི་དགོངས་པ་ཀྱེ་རྡོར་གྱི་ལམ་རིམ་པ་གཉིས་ཡོད་རེད་བ། རང་རྐང་གཅིག་ཡོད་རེད་བ། ཡོད་རེད་དེ་ཡིན་ན་ཡང་དུས་འཁོར་བས་ཀྱེ་རྡོར་གྱི་དགོངས་པ་ཡང་དུས་འཁོར་ནང་བཞིན་འགྲེལ་འགྲོ་དགོས་རེད་བ། དེ་འགྲེལ་བའི་འགྲེལ་བ་དེ་ལ་རྡོ་རྗེ་སྙིང་འགྲེལ་ཟེར་བ། ཨ་ནི་བདེ་མཆོག་གི་རྩ་རྒྱུད་ཀྱི་དོན་དེ་སྤྱིར་ན་བདེ་མཆོག་ཁོ་རང་གི་རིམ་པ་ལྔ་ལ་སོགས་པ་ཡོད་རེད་དེ་ཡང་དུས་འཁོར་བའི་ལུགས་ལ་བཞེད་ཡ་བྱས་ན་བདེ་མཆོག་རྩ་རྒྱུད་ཀྱི་དགོངས་པ་ཡང་དུས་འཁོར་ནང་བཞིན་ཕར་འགྲེལ་འགྲོ་དུས་དེ་ལ་ཕྱག་རྡོར་སྟོད་འགྲེལ་ཟེར་བ་ཡིན་ས། འོ་འདུག་སེ་བྱས་ནས་སེམས་འགྲེལ་སྐོར་གསུམ་ཟེར་མཁན་དེ་ཕྱག་རྡོར་སྟོད་འགྲེལ་རྡོ་རྗེ་སྙིང་འགྲེལ་འགྲེལ་ཆེན་དྲི་མེད་འོད། འོ་ད་དེ་དུས་འཁོར་གྱི་ད་ཅིག་བསྟན་འགྱུར་ནང་ལ་ཡོད་པའི་ད་གཞུང་ཡོད་ན་མེད་ན་དེ་ཡིན་ས་རེད་བ། དེ་གི་དེ། བསྟན་འགྱུར་ནང་ལ་ཡོད་ན་ད་དེ་ག་རེ་ཟེར་ད་དེ་དུས་འཁོར་གྱི་འགྲེལ་བ་སེམས་འགྲེལ་སྐོར་གསུམ་དེ་ནང་ལ་ད་ད་ལྟ་སོ་སོར་སྡུད་དང་བསམ་གཏན་སྲོག་རྩོལ་ཟེར་སྦྱོར་བ་ཡན་ལག་དྲུག་དེ་ཁོ་དུས་འཁོར་རང་གི་ནང་བཤད་སྟངས་རང་རེད་འདོད་པ་རེད། ད་དེ་ཚོ། ལུགས་དང་འཇམ་དཔལ་ཞལ་ལུང་རྗེས་འབྲང་དང་བཅས་པའི་ལུགས་ཅེས་བྱ། སྙིང་པོའི་མེ་ཏོག་གི་ལུགས་དང་། མན་ངག་ཉི་མའི་ལུགས་དང་བདེ་མཆོག་ལེའུ་པའི་དབང་དུ་བྱས་ནས་དེ་བཞིན་གཤེགས་པའི་རྡོ་རྗེ་ཞེས་པའི། སྦྱོར་དྲུག་ལ་སོགས་པ་ནི་མིང་འདྲ་ཡང་དོན་མི་མཐུན་པ་དུ་མ་ཞིག་ཡོད་པས་འདིར་དེ་རྣམས་ཀྱི་བསྡུ་ཚུལ་དེ་བཤད་མི་དགོས་གསུངས་ནས་ཚར་རེད་ད། འོ་དེ། འོ་ཡ་དེ་དེ་ད། འདི་དེ་རྣམས་ཀྱི་བསྡུ་ཚུལ་སྟོན་པ་མི་བདེན་ཟེར། རྒྱུད་ཕྱི་མའི་གཞུང་གི་དོན་སྒྲོན་གསལ་ལས་བཤད་པའི་ཡན་ལག་དྲུག་གི་བསྡུ་ཚུལ་དེ་ད་སྐབས་འདིར་བཤད། ད་དང་པོ་ལུགས་དང་པོ་དེ་མིན་འགྲོ་ད། ད་འདི་ལ་ཟེར་འགྲེལ་བ་ཟླ་འོད་ལས་ཟེར་ད། ཨ་བྷ་ཡ་ཀ་ར་གི་རིགས་ངེས་འགྲེལ་བ་མིན་འགྲོ་ད་འདི་ཡིན་ས་རེད། འོ་འགྲེལ་བ་ཟླ་འོད་ལས། བསྡུ་ཚུལ་ག་རེ་བཤད་རེད་ཟེར་ན། མདོར་བསྡུས་ཀྱི་རིམ་པ་བསྐྱེད་རིམ་གྱི་སོ་བསམ་གཉིས་བསྡུས་པའི་སོར་སྡུད་ནི་ལྷ་བསྒོམ་པ་སྟེ། བྱས་ན་སོར་སྡུད་དང་བསམ་གཏན་གཉིས་བསྐྱེད་རིམ་ནང་ལ་མར་བཞག་ཡོད། ད་ཁ་ཤས་བསྐྱེད་རིམ་ནང་ལ་མར་བཞག་རེད། འོ་དེ་ཁ་ཤས་སྒྱུ་ལུས་ནང་ལ་ཡར་བཞག་རེད། འོ་དེ་བྱེད་དུས་ད་འདི་གི་བསྐྱེད་རིམ་ནང་ལ་མར་བཞག་གི་དེ་ས་རེད། སོ་བསམ་གཉིས་འོ་ལགས་སོ་བསྐྱེད་རིམ་གྱི་སོ་བསམ་གཉིས་བསྡུས་པའི་སོར་སྡུད་ནི་ལྷ་བསྒོམ་པ་དེ་རེད་ཟེར། དེ་ཀུན་རྫོབ་དང་དོན་དམ་པའི་ཚུལ་གྱིས་བརྟག་པ་ལ་རྟོག་དཔྱོད་དང་རྟོག་དཔྱོད་དང་འཇུག་ཚུལ་མི་འདྲ་གི་མི་འདུག་ང་རང་ཚོ་རྟོག་དཔྱོད་དེ་འདྲ་མ་རེད་བ། དེ་ཁོ་ན་ཉིད་ལ་འཇུག་པ་ལ་མངོན་པར་ཕྱོགས་པའི་དགའ་བདེ་དང་། སྟོང་ཉིད་གཅིག་པུ་ལ་སེམས་གཏད་པ་ན་སེམས་རྩེ་གཅིག་པ་སྟེ་བསམ་གཏན་གྱི་ཡན་ལག་ལྔ་བཅས་དོན་དག་གཞུང་དུ་སྨོས་པ་ལ་རླུང་བསྡུས་པ་ནི་སྲོག་རྩོལ་དེ་བཤད་ནས། ལགས་སོ། རིགས་ངེས་འདིའི་དོན་མ་བཤད་ཀྱང་། མདོ་སྡེ་སུ་འདུའོ། ད་སྲོག་རྩོལ་དེ་མདོ་སྡེ་འདུ་བ་གཅིག་པ་རེད། ད་གང་ཅི་མདོར་བསྡུ་ན་སོར་སྡུད་དང་བསམ་གཏན་གཉིས་དེ་བསྐྱེད་རིམ་དུ་འདུ་གསུང་བ་རེད་ཟེར། འོ་ཡ། སྒྱུ་མའི་རང་བཞིན་རྡོ་རྗེ་འཛིན་པའི་སྐུ་འོད་གསལ་གྱི་བདག་ཉིད་དུ་འཛིན་པའོ་ཞེས་བཤད་པས། ད་འཛིན་པ་དེ་སྒྱུ་ལུས་དང་འོད་གསལ་གཉིས་དེ་མི་འདྲ་བ་ཆགས་ཚར་སོང་། ང་རང་ཚོ་འཛིན་པ་འོད་གསལ་རེད་བ། འདི་ག་རེ་ཟེར་ན། ལགས་སོ། སྒྱུ་མའི་རང་བཞིན་རྡོ་རྗེ་འཛིན་པའི་སྐུ། འོད་གསལ་གྱི་བདག་ཉིད་གསུང་བཞིན་དུ་ཟེར་སྒྲོན་གསལ་མིན་འགྲོ། འོ་དེ་འདྲ་ཡིན་དུས་གང་ལ། ཨ་ནི་འཛིན་པ་དེ་ལ་སྒྱུ་ལུས་ཀྱི་ཆ་ཅིག་ཡོད་ས་རེད་ཟེར་ལབ་ཡོད་ས་རེད། འཛིན་པ་ནི་སྒྱུ་ལུས་དང་འོད་གསལ་དུ་འདུ། འོད་གསལ་གྱི་རྗེས་སུ་སྐད་ཅིག་གིས་རྡོ་རྗེ་འཛིན་པའི་སྐུ་རྫོགས་པ་ནི་རྗེས་དྲན་དང་། དེ་ཉིད་ཟུང་འཇུག་གི་བདག་ཉིད་དུ་བསྒོམ་པ་ནི་ཏིང་ངེ་འཛིན་ཏེ་ཡན་ལག་ཐ་མ་གཉིས་ཟུང་དེ་གཅིག་པ་རེད་ཞེས་དང་། ཟུང་འཇུག་ཏུ་བཤད་དོ། འདི་ནི་སྒྲོན་གསལ་གྱི་རྗེས་སུ་འབྲང་བ་བསྡུས་ཤིང་སྙིང་པོར་གྱུར་པའི་བཤད་པ་ཡིན་གསུང་ངོ་ཟེར་བ་དེ་རེད། ད་ལུགས་དང་པོ་དེ། ད་སྲོག་ཐུར་བསྐྱེད་རིམ་བྱས། ཨ་ནི་སྲོག་རྩོལ་ངང་མེད་བྱས། འཛིན་པ་དེ་ལ་ཨ་ནི་སྒྱུ་ལུས་དང་འོད་གསལ་གཉིས། ད་ཐ་མ་གཅིག་པ་རེད། གཉིས་བཞག་པ་རེད། ད་ལུགས་དང་པོ་དེ་རེད། ད་ལུགས་གཉིས་པ་དེ་སྒྲོན་མ་རབ་གསལ། ཐུགས་རྗེ་དཔལ་ཞབས་ཟེར་དེ་ཡིན་པ་ཡོད། ད་འདི་གི་མི་འདྲ་བ་དེ་ལ། འོ་ལགས་སོ། སྒྲོན་མ་རབ་གསལ་ལས་སྲོག་སེམས་གཉིས་སེམས་དབེན་དུ་བཞག་ད་ཡང་། ད་འདི་ང་འཁྲུག་གི་ཡོད། ད་པ་རུ་པ་རུ་འདི་ཚོ་ཡར་མར་གོམ་པ་ཆེན་པོ་རྒྱག་འོང་འགྲོ། ད་ག་རེ་ཡིན་ན་འོག་ནས་ད་འདི་ཚོ་ལ་དོགས་གཅོད་གནང་གི་རེད། ད་སྲོག་སེམས་གཉིས་སེམས་དབེན་ལ་ཡང་བཞག་ཤེས་རེད། ད་ད་གིན་ནི་མར་མ་ཐག་ཆོད་ནས་བསྐྱེད་རིམ་ལ་མར་བཞག་འོང་འགྲོ། སྲོག་སེམས་གཉིས་སེམས་དབེན་དང་སྲོག་རྩོལ་རྡོར་གདན་དེ་གཅིག་པ་གཅིག་འཛིན་པ་འོད་གསལ་རྗེས་དྲན་ཏིང་ངེ་འཛིན་ཟུང་འཇུག་དེ་བཤད་དེ། ད་དེ་མི་འདྲ་བ་ཁོ་རང་སྲོག་སེམས་དེ་སེམས་དབེན་ལ་ཡང་ད་སོ་སོའི་བསམ་བློ་གཏོང་ས་རེ་རེ་ཡོད་རེད། སྙིང་གི་མེ་ལོང་ཡང་དེ་དང་འདྲའོ། དེ་ཉིད་ཀྱང་སྒྲོན་གསལ་གྱིས་བཤད་པའི་སྦྱོར་དྲུག་རིམ་ལྔ་བསྡུ་ལུགས་སོ། ད་སྒྲ་དབྱངས་11པ་ཟེར་ཡ་དེ། གསུམ་པ། ལུགས་གསུམ་པ། དེ་སྒྲ་དབྱངས་11པའི་དེ་བྱས་འདུག་རྡོ་རྗེ་འཆང་གི་ལམ་གྱི་རིམ་པ་ཟེར་ཡ་ཅིག་གཞུང་གཅིག་ཡོད་ས་རེད་བ། འོ་དེ་ནང་། སྒྲ་དབྱངས་11པའི་དབང་པོ་10པོ་རྣམས་ཀྱིས་རང་གི་འབྱུང་གནས་ཐམས་ཅད་ལ་འདུས་པ་སོ་སོར་བསྡུས་པས་ན་སོ་སོར་བསྡུས་པ་ཞེས་བཤད་དོ་ཟེར། སོར་སྡུད་ཀྱི་མཚན་ཉིད་བསྟན་པའི་གཞུང་དེ་རེད་བ། རྒྱུད་ཕྱི་མ་གི། དབང་པོ་10པོ་ཞེས་སོགས་ཚིགས་བཅད་གཅིག་གིས་བསྟན་པའི་སོར་སྡུད་ནི་ལུས་དབེན་གྱི་གཞི་དང་། ལ་སོགས་དེ་ནི་འདོད་པ་ལྔ་ནི་ཞེས་སོགས་ཚིགས་བཅད་གཅིག་གིས་བསྟན་པའི་བསམ་གཏན་ནི་ལུས་དབེན་དུ་བཤད་དོ། དེ་གཅིག་པ་གཅིག་པ་རེད་སོང་། སོར་སྡུད་བསམ་གཏན་གཉིས་ལུས་དབེན་ཡིན་ཟེར། འདི་ཡི་གཞུང་ལ་གསང་བའི་རྒྱུད་ནི་ཞེས་པ་ཀ་མ་ཉི་མ་སྣང་ངོ་། དེ་ནི་ཡེ་ཤེས་ལྔ་ཡི་ཞེས་སོགས་ཚིགས་བཅད་གཉིས་ཀྱིས་བསྟན་པའི་སྲོག་རྩོལ་ནི་ངག་དབེན་དེ་འགྲིག་ས་རེད། དེ་ནི་རང་དབང་ཞེས་པ་ཀ་མ་གཉིས་ཀྱིས་བསྟན་པའི་འཛིན་པའི་ཡན་ལག་ནི་སེམས་དབེན་དུ་འདོད་དོ། ད་འདི་འཛིན་པ་འོད་གསལ་དུ་བསྡུས་མ་ལ་ཅི་འཛིན་པ་སེམས་དབེན་ནང་ལ་མར་བཞག་འོང་དོ། ལ་སོགས་སེམས་དབེན་དུ་འདོད་ནོ། སྒྱུ་ལུས་ནི་སོ་སོར་སྣང་བ་དེ་ལས་སྐྱེས་ཞེས་པས་བསྟན་ཏེ། དེ་ལྟར་གསུངས་པ་ནི་ཤེས་རབ་ཅན་གྱི་ང་རྒྱལ་བསྐྱེད་པའི་ཕྱིར་ཡན་ལག་ལྔ་པའི་མཐར་སྦས་ཏེ་བཞག་པ་ཡིན་ཟེར་རེད། ད་དོན་དག་འདི་ག་རེ་ཟེར་ན། སྒྱུ་ལུས་ནི་སོ་སོར་སྣང་བ་དེ་ལས་སྐྱེས་ཞེས་གསུངས། ད་སྒྱུ་ལུས་ནང་འདུ་ཡ་ཅིག་ཡོད་གསུངས་ཟེར། ཡིན་ན་ཁོ་སྒྱུ་ལུས་དེ་འདུ་སྟངས་ཤེས་ཡོང་དུས་ཟུང་འཇུག་གི་འོག་ལ་མར་བཤད་ཀྱི་འདུག་ཟེར། ད་དེ་ཤེས་རབ་ཅན་གྱི་ང་རྒྱལ་བསྐྱེད་པའི་ཆེད་དུ་རིམ་པ་ལྔ་འདུག་སེ་དཀྲུགས་ནས་བཤད་བཤད་རེད་ཟེར་འདུག་ཚུལ་དེ། དོན་དག་དེ་ག་ཟེར་ག་རེ་ཟེར་ན། སྒྱུ་ལུས་དེ་ཡང་དེ་ནས་འོ་ལགས་སོ། རིམ་པ་དྲུག་གི་ནང་འདུ་ཡག་གི་ཚུལ་གྱིས་ཡོད་གསུངས་པ་རེད། ད་སྒྱུ་ལུས་ནང་འདུ་ཡག་ཅིག་ཡང་ཡོད། ཞེས་གསུངས་པ་ནི་ཤེས་རབ་ཅན་གྱི་ང་རྒྱལ་བསྐྱེད་པའི་ཕྱིར་ལྔ་པའི་ཡན་ལག་སྦས་ཏེ་བཞག་པ་ཞེས། འོད་གསལ་མངོན་དུ་གྱུར་པའི་ཐབས་རིག་འཛིན་ནི་ཐབས་དེ་ཤེས་རབ་སྙོམས་འཇུག་པ་ཞེས་ཡང་ཡོད་པའི་ངང་ལ་ཐབས་ཤེས་སྙོམས་འཇུག་གསུངས་པས་བསྟན་ཅིང་། རྒྱས་བཤད་ནི་དངོས་པོ་ཐམས་ཅད་མདོར་བསྡུ་ན་གོང་མ་ཚུལ་བསྡུས་ནས་ཞེས་པ་ཉིད་དང་། དེ་ཚེ་མཚན་མ་ལྔ་བསྐྱེད་ཚུལ་སེམས་ནི་འགུགས་པའི་རྡོ་རྗེ་ཞེས་ཚིགས་བཅད་ཅེས་པ་ཙམ་གྱིས་བསྟན་ཏོ། འོད་གསལ་ནི་གསང་ཆེན་ཡིན་པས་ཡན་ལག་ལྔ་པ་དང་དྲུག་པ་གཉིས་སུ་དཀྲུགས་ཏེ་བཤད་པ་ཡིན་ཞེས་ཟེར་ཏེ། ད་མི་འདྲ་བའི་ཁྱད་པར་ཅན་ཟེར། དེ་ནི་སེམས་ཀྱི་འགུགས་པའི་རྡོ་རྗེ་ཞེས་སོགས་ཡན་ལག་ལྔ་པ་དང་ཐབས་དང་ཤེས་རབ། ད་གཞུང་བགོ་བཤའ་རྒྱག་སྟངས་ཁྱད་པར་རེད་བ། དང་པོ་ཟུང་འཇུག་བཞག་དེ་ནི་དྲུག་པ་དེ་དང་པོ་ལ་བཤད། ཟུང་འཇུག་དང་པོ་བྱས། ཨ་ནི་འོད་གསལ་གཞུག་གུ་ལ་མར་བཞག་ཁོ་གསང་ཆེན་ཡིན་ཙང་གཞུག་གུ་ལ་བཞག་པ་ཡིན་ཟེར། ཐབས་དང་ཞེས་སོགས་རྐང་པ་གསུམ། ཡན་ལག་དྲུག་པའི་གཞུང་དུ་འདོད་དོ། ལགས་སོ། ཟུང་འཇུག་ནི་བསྟན་འགྱུར་ཞེས་སོགས་རྐང་པ་ལྔས། ད་འདི་ག་རེ་བགོ་བཤའ་རྒྱག་གི་གཞུང་དེ། ཨ་ནི་སྒྲོན་གསལ་གྱི་ལེའུ་14པ་ཡིན་ན་15པ་ཡིན་ན་དེ་ནང་ལ་རྒྱུད་ཕྱི་མ་ཅིག་བཀོད་ཡོད་རེད་བ། འོ་དེ་རེད་ད། འོ་ལགས་སོ། སྒྱུ་ལུས་དང་འོད་གསལ་དང་ཟུང་འཇུག་གསུམ་རྗེས་དྲན་གྱི་ཡན་ལག་ཏུ་བྱ་བ་དོན་དག་རྡོག་རྡོག་འདི་ཡིན་པ་རེད་ད། རྗེས་དྲན་དེ་སྒྱུ་ལུས་ཀྱི་ནང་ལ་འདུ་ཡག་ཅིག་ཡོད། འོད་གསལ་གྱི་ནང་ལ་འདུ་ཡག་ཡོད། ཟུང་འཇུག་གི་ནང་ལ་འདུ་ཡག་ཡོད་ཟེར། ད་རྗེས་དྲན་ལ་ང་རང་ཚོ་ནམ་རྒྱུན་རྗེས་དྲན་ཟུང་འཇུག་ལ་མ་གཏོགས་བཞག་གི་མ་རེད་བ། འོ་ད་དེ་རེད་དོ། ཆེ་བར་འདོད་དོ། དབུས་སུ་གཟུགས་ནི་ཞེས་པའི་རྐང་པ་གསུམ་གྱིས་བསྟན་པའི་ཏིང་ངེ་འཛིན་གྱི་ཡན་ལག་ནི་ལྷུན་གྱིས་གྲུབ་པའི་ལམ་དུ་བཤད་དོ། ཡན་ལག་དྲུག་པས་སྟོན་པའི་རྐང་པ་གསུམ་གྱིས་འོད་གསལ་སྟོན་པ་ལྔ་ཞེས་པས། འོ་ལགས་སོ། ཡན་ལག་དྲུག་པ་འོད་གསལ་གྱི་ཆ་གཅིག་ཀྱང་ཡན་ལག་དྲུག་པ་དེ་རེད་བ། རྗེས་དྲན། ཏིང་ངེ་འཛིན་ར། ཏིང་ངེ་འཛིན་ར། འོ་ཏིང་ངེ་འཛིན་ལ་ནམ་རྒྱུན་ང་རང་ཚོ་ཏིང་ངེ་འཛིན་ཟུང་འཇུག་ནང་འདུ་གི་རེད་བ། ད་འདི་ལ་འོད་གསལ་གྱི་ཆ་གཅིག་ཡོད། རིམ་པ་བཞི་པ་ནང་འདུ་མཁན་ཅིག་ཡང་ཡོད་ཟེར་ས་རེད། འོད་གསལ་གྱི་ཆ་གཅིག་ཀྱང་འདོད་དགོས་སོ། འདིའི་སྒྲོན་གསལ་གྱི་གཞུང་ཁུངས་དངོས་སུ་མ་དྲངས་ཀྱང་རྒྱུད་ཕྱི་མ་སྒྲོན་གསལ་གྱི་བཤད་པ་ལ་བརྟེན་ནས་ཡན་ལག་དྲུག་བཤད་པ་སྣང་བས་དེའི་བསྡུ་ཚུལ་ལོ། འོ་དེ་རྒྱ་གར་གྱི་ད་མི་འདྲ་བ་དེ་ཚོ་རེད། ད་གཉིས་པ་བོད་པ། འོ་ལགས་སོ། ད་དེ་གའི་དེ་རེ་རེ་རེ་ནས་ཞུ་གི་མ་རེད། ད་གཉིས་པ་ནི་ད་སྔོན་གྱི་འགོས་ལུགས་པ་མཁས་པ་གླན། མཁས་པ་གླན་གྱིས་ག་རེ་གསུང་གི་རེད་ཟེར་ན། འོ་ལགས་སོ། ཡན་ལག་དྲུག་ནི་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་དང་། དེའི་རྗེས་སུ་མཐུན་པའི་སྤྱོད་པ་གཉིས་སུ་འདོད་རེད། ད་གང་ཅི་མདོར་བསྡུ་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དང་། ཨ་ནི་རྫོགས་རིམ་གྱི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་དང་། དེ་ནི་རྫོགས་རིམ་གྱི་སྤྱོད་པ་གཉིས་ནང་འདུས་འགྲོ་རེད། སྦྱོར་བ་ཡན་ལག་དྲུག་དེ་གླིང་གི་གསུང་སྟངས་དེ་དེ་གོ་རྒྱུ་ཡོད་རེད། ད་དེ་རེད་བ། སྤྱོད་པ་གཉིས་སུ་འདུ་གི་རེད་ཟེར་མོད། དྲུག་ནི་དེ་ཁོ་ན་ཉིད་ཏིང་ངེ་འཛིན་དང་སྟོང་ཉིད་བསྒོམས་པའི་བདེ་སྟོང་གི་ཏིང་ངེ་འཛིན་དང་དེའི་སྤྱོད་པ་གཉིས་སུ་འདུ་གི་རེད། ད་སྤྱོད་པ་གཙོ་བོ་ལྷ་ཡི་རྣལ་འབྱོར་དེ་ཡིན་པ་འདྲ་འདུག་བ། འོ་ལགས་སོ་དེ་རེད། རྗེས་སུ་མཐུན་པའི་སྤྱོད་པ་གཉིས་སུ་འདུས་ལ། སོར་སྡུད་ཀྱི་སྒྱུ་ལུས་ཀྱི་སྐབས་ཀྱི་སྤྱོད་པ་དང་། སོར་སྡུད་དང་དེ་ཚོ་སྐབས་སུ་ག་རེ་ཟེར་ན་རྗེས་ཐོབ་ཀྱི་བྱ་བ་བསྟན་དགོས་རེད་བ། རྗེས་ཐོབ་དེ་ཚོ་སྤྱོད་པ་ལ་འགྲོ་གི་ཡོད་ཙང་སོར་སྡུད་སྒྱུ་ལུས་ནང་འདུས་ཟེར་བ་ད་འདི་གི། སོར་སྡུད་ཀྱི་སྐབས་སུ་རྗེས་ཐོབ། སོར་སྡུད་ཀྱི་སྒྱུ་ལུས་ཀྱི་སྐབས་ཀྱི་སྤྱོད་པ་དང་ཡན་ལག་ལྷག་མ་ལྔའི་ཏིང་ངེ་འཛིན་བསྟན་ཏོ། ད་མདོར་བསྡུ་ན་སོར་སྡུད་ཟེར་ཡ་དེ་སྒྱུ་ལུས་ལ་འདུ་དགོས་རེད་ཟེར། ཨ་ནི་ཡན་ལག་ལྷག་མ་ལྔའི་བདེ་སྟོང་གི་ཏིང་ངེ་འཛིན་གསོལ་བ་འདེབས་པ་རེད། དེ་ལ་བསམ་གཏན་གྱི་ཡན་ལག་ད་བསམ་གཏན་གྱི་ཡན་ལག་ལ་བགོ་བཤའ་རྒྱག་རྒྱུ་རེད། ང་རང་ཚོ། བསམ་གཏན་དེ་ཡན་ལག་ལྔ་ཡོད་རེད་བ། དེ་བགོ་བཤའ་རྒྱག་དགོས་རེད། དེ་ལ་བསམ་གཏན་གྱི་ཡན་ལག་རྟོག་དཔྱོད་གཉིས་ཀྱི་ལུས་དབེན། ད་དེ་ང་རང་ཚོ་ལུས་དབེན་ནང་ལ་ཡིན་མ་རེད་བ། རྟོག་དཔྱོད་ལུས་དབེན། དགའ་བའི་ལུས་དབེན་གྱི་ཕན་ཡོན་དེ་ཡང་ལུས་དབེན་ནང་ལ་རེད། སྲོག་རྩོལ་གྱི་ངག་དབེན་དང་། ད་བདེ་བ་དེ་ཡི་ཕན་ཡོན་ཟེར་ཡོང་དུས། ངག་དབེན་གྱི་སྨད་དེ་ལ་ཨ་ནི། ད་ལྟ་དེ་བདེ་བ་དེ་དགའ་བདེ་གཉིས་ཀྱི་བདེ་བ་དེ་ངག་དབེན་གྱི་རིམ་པར་འདུས་ཟེར་ས་རེད་ད། དེ་ནས་སེམས་རྩེ་གཅིག་པའི་སེམས་དབེན་ཟེར། ད་ཏིང་ཡན་ལག་ལྔ་པ་ཅིག་ཡོད་རེད་བ། ད་ལྟ་དེ་རྟོག་དཔྱོད་ཀྱི་ཡན་ལག་ལྔ་ཡིན་ན་ལྔ་པ་དེ་སེམས་རྩེ་གཅིག་པའི་སེམས་དབེན་ཟེར། དེ་ཡིན་དུས་ད་ག་རེ་རེད་ཟེར་ན་རེད་བ། སེམས་དབེན་ནང་ལ་ག་རེ་ཟེར་ན། ཨོ་ལགས་སོ། ད་ལྟ་ང་ཚོ་གི་སོར་སྡུད་དང་བསམ་གཏན། བསམ་གཏན་དེ་སེམས་དབེན་ནང་ལ་འདུས་པ་ཡོད། ངག་དབེན་ནང་ལ་འདུས་པའང་ཡོད། ཨ་ནི་ལུས་དབེན་ནང་ལ་འདུས་པ་ཡོད་རེད་ཟེར་བ། ད་དེ་ཕར་རྒྱ་ཆེན་པོ་བྱས་འདུག་སེམས་དབེན་སེམས་རྩེ་གཅིག་པའི་སེམས་རྩེ་གཅིག་པའི་སེམས་དབེན་དང་། ས་གཉིས་ཀུན་དངོས་ཞེས་པ་བསམ་གཏན་གཉིས་ཀྱི་ཕན་ཡོན་གྱི་སྒྱུ་ལུས། ཨ་ལགས་སོ། འཛིན་པ་འོད་གསལ་དང་ད་དེ་གཅིག་པར་རྗེས་དྲན་ཏིང་ངེ་འཛིན་ཟུང་འཇུག་བསྟན་པར་འདོད་དོ། འདི་ཡང་སྒྲོན་གསལ་གྱིས་བཤད་པའི་སྦྱོར་དྲུག་བསྡུ་ལུགས་སོ། ད་མར་ལུགས་པ་ཁ་ཅིག་ནི། སོར་སྡུད་ལུས་དབེན་དང་། བསམ་གཏན་སེམས་དབེན་དང་། ཡང་དེ་གཉིས་ཁ་ཁ་བྱས་ནས་བསམ་གཏན་སེམས་དབེན་ལ་ཡང་རྒྱག་འདུག་བསམ་གཏན་སེམས་དབེན་དང་སྲོག་རྩོལ་རྡོར་བཟླས་དང་འཛིན་པ། སྲོག་རྩོལ་རྡོར་བཟླས་དེ་གཅིག་པ་བྱས། འཛིན་པ་སེམས་དབེན་ལ་རྒྱག་རྗེས་དྲན་སྒྱུ་ལུས་སུ་འདོད་ཅིང་འོད་གསལ་དང་ཟུང་འཇུག་ནི་ཏིང་ངེ་འཛིན་དུ་ཟད་དེ་སྔ་མ་ཕྱི་མ་གཉིས་འདུ་ཟེར་གྱི་སྣང་ངོ་། འདི་ནི་དུས་འཁོར་བའི་སྦྱོར་དྲུག་བསྡུ་ཚུལ་དུ་འདོད་དོ། བོད་ཀྱི་ཕྱིས་ཀྱི་མཁས་པ་ཁ་ཅིག་ཨ་ལགས་སོ། ཨ་བྷ་ཡ་སོ་གསུམ་གཉིས་བསྐྱེད་རིམ་དུ་བཤད་པ་མི་འཐད་དེ། ད་འདི་ཕལ་ཆེར་བུ་སྟོན་ཐམས་ཅད་མཁྱེན་པ་རེད། ད་གིན་ཨ་བྷའི་དེ་ནི་ག་རེ་ཟེར། དང་པོ་དང་པོ་དེ་རེད་བ། འགྲེལ་པ་ཟླ་འོད། འོ་དེ་ནང་ལོགས་ལ་སོར་སྡུད་དང་བསམ་གཏན་གཉིས་བསྐྱེད་རིམ་ཡིན་ཟེར་ནས་མང་དུ་ཡོད་བཤད་ཡོད་བ། འོ་ད་དེ་ལ་དགག་པ་རྒྱག་ཡོང་བུ་སྟོན་གྱི་གསུང་ནང་ལ། ཨ་བྷའི་འདི་བཞེད་པ་བཀོད་ནས་ཨ་བྷས་ཟེར། སོ་གསུམ་གཉིས་བསྐྱེད་རིམ་དུ་བཤད་པ་མི་འཐད་དེ། རྒྱུད་ཕྱི་མ་ལས་ཟེར། བསྐྱེད་རིམ་དང་འབྲེལ་བའི་བསྙེན་པའི་ཡན་ལག་བཞི་ཐུན་མོང་གི་དངོས་གྲུབ་སྒྲུབ་བྱེད་དུ་བཤད་ལ་ཟེར། ཡན་ལག་དྲུག་གིས་བསྒྲུབས་པས། སྒྲུབ་པ་ལས་གཞན་དུ་ཡན་ལག་དྲུག་གིས་བསྒྲུབས་པ་ལས་གཞན་དུ་བསྒྲུབས་ན་མཆོག་མི་འགྲུབ་ཅེས་གསུངས་པས་དེ་འགྲིག་མི་འདུག་ཟེར། ག་རེ་ཟེར་ན། སོར་སྡུད་དང་བསམ་གཏན་གཉིས་དེ་སྦྱོར་བ་ཡན་ལག་དྲུག་གི་ནང་ཚན་གཅིག་རེད། ག་རེ་ཟེར་ན་སྦྱོར་བ་ཡན་ལག་དྲུག་དེ་ག་རེ་ལ་བཤད་པ་རེད་ཟེར་ན་མཆོག་གི་དངོས་གྲུབ་སྒྲུབ་བྱེད་ལ་གསུངས་པ་རེད། བསྐྱེད་རིམ་རེད་སོང་ན་ཐུན་མོང་གི་དངོས་གྲུབ་སྒྲུབ་བྱེད་རེད་འགྲོ་རེད་ཟེར་ནས། དེ་ཡིན་ཙང་ཨ་ནི་ཨ་བྷ་ཡ་གིས་དེ་ནས་ཨ་ལགས་སོ། དེ་ནས་སོ་གསུམ་གཉིས་དེ་བསྐྱེད་རིམ་དུ་བསྡུས་པ་དེ་མ་འགྲིག་པའི་རྒྱུ་མཚན་འདྲ་བོ་དེ་ཐུན་མོང་གི་དངོས་གྲུབ་སྒྲུབ་བྱེད་རེད་འགྲོ་རེད་ཟེར་ལབ་པ་རེད་བ། འོ་དེ་སྤྱིར་བཏང་དེ་འདྲ་རེད། དེ་ཡིན་ན་དེ་འགལ་གི་མ་རེད་ཟེར། རང་ལུགས་ལ་ཡང་རྗེ་རིན་པོ་ཆེ་ཡང་བསྐྱར་དོགས་གཅོད་ཡོད་རེད། མི་འགྲུབ་ཅེས་གསུངས་པས་ཡན་ལག་དྲུག་གི་སྒྲུབ་བྱེད་གཉིས་པ། ཨ་ལགས་སོ། སྒྲུབ་བྱེད་དུ་བཤད་ལ་ཡན་ལག་དྲུག་གི་སྒྲུབ་པ་ལས་གཞན་དུ་མཆོག་མི་འགྲུབ་ཅེས་གསུངས་པས་ཡན་ལག་དྲུག་གི་མཆོག་སྒྲུབ་བྱེད་ཀྱི་བསྙེན་པ་ཐུན་མོང་མ་ཡིན་པ་དང་བསྐྱེད་རིམ་སྒྲུབ་བྱེད། བསྐྱེད་རིམ་མཆོག་སྒྲུབ་བྱེད་མ་ཡིན་པ་དང་བཤད་པ་དང་འགལ་ལོ་ཟེར། དེ་འདྲ་སོང་། ཨོ་དེ་རེད་དེ་རེད། ཁོ། མཆོག་སྒྲུབ་བྱེད་དང་། ཐུན་མོང་དངོས་གྲུབ་སྒྲུབ་བྱེད་དང་། མཆོག་གི་དངོས་གྲུབ་སྒྲུབ་བྱེད་ཁག་ཁག་འགལ་བ་ཡིན་གསུངས་འདུག་ང་ཚོ་འགལ་མ་རེད། ཨོ་ལགས་སོ། བསྐྱེད་རིམ་དེ། མཆོག་དང་ཐུན་མོང་དངོས་གྲུབ་གཉིས་ཀ་སྒྲུབ་བྱེད་རེད། བསྐྱེད་རིམ་དེ་མཆོག་གི་དངོས་གྲུབ་ཀྱི་རྒྱུ་གྱི་སྒྲུབ་བྱེད་རེད་དོ་རེད་བ། རྒྱུ་རེད་དོ་རེད་བ། འོ་དེ། ད་བུ་སྟོན་རིན་པོ་ཆེ་དེ་འགལ་བ་གསུངས་ཀྱི་རེད། ད་འགལ་བ་གི་གསུངས་ན་ཞེས་བཤད་པ་དང་འགལ་ལོ། གླིང་གིས་སོར་སྡུད་ཀྱི་སྤྱོད་པ་བསམ་གཏན་གྱི་ལུས་དབེན་བསྟན་ཞིང་། སོར་སྡུད་ཀྱི་སྤྱོད་པ་དང་ཟེར། འོ་དེ་གླིང་གིས་ད་གིན། སོར་སྡུད་ཀྱི་སྒྱུ་ལུས་བསྟན་གསུངས་སོང་ང་། སོར་སྡུད་ཀྱི་རྫོགས་རིམ་པའི་སྤྱོད་པ་བསྟན་པ་རེད་ཟེར། དེ་ཡིན་དུས་སྒྱུ་ལུས་བསྟན་གསུངས་པ་རེད། བསམ་གཏན་གྱི་ལུས་དབེན་བསྟན་ཟེར། བསམ་གཏན་ལ་ད་ལུས་དབེན་གྱི་ཆ་ཅིག་བཞག་རོགས་ཞེས་པ་ཤིན་ཏུ་མི་རིགས་ཏེ། མཆོག་སྒྲུབ་པའི་དང་པོ་ཉིད་དུ་སྤྱོད་པའང་གོ་རིམ་འགལ་བའི་ཕྱིར་ཟེར། བྱས་ཙང་། དངོས་གནས་ཡིན་ན་ང་རང་ཚོ་ད་སྦྱོར་བ་ཡན་ལག་དྲུག་གི་ནང་ནས་ཁོ་རྫོགས་རིམ་རྟོགས་པ་དང་པོ་དེ་ག་རེ་ཟེར་ན། བཤད་པའི་རིམ་པ་བྱས་ན་དང་པོ་སོར་སྡུད་རེད་འདུག་བ། སོར་སྡུད་དེ་སྦྱོར་ལམ་ལ་སྒྱུ་ལུས་ལ་སྦྱར་ཡ་དེ་མ་རེད་པ་རེད། དེ་ཡིན་ན་འདི་གོ་རིམ་ནང་བཞིན་བྱས་ན་སྒྱུ་ལུས་དང་པོ་སླེབས་དགོས་པ་རེད་ད། བསྐྱེད་རིམ་ནས་རྫོགས་རིམ་དུ་འཕོ་དུས་སྒྱུ་ལུས་ཐོབ་དགོས་པ་རེད་ད། འོ་དེ་མ་རེད་རེད་ཟེར། བུ་སྟོན་རིན་པོ་ཆེ་གིས་མཁས་པ་གླིང་ལ་ཕར་ དོགས་གཅོད་བྱེད་འོང་དུས་དེ་འོང་འདུག་བ། མཆོག་སྒྲུབ་པའི་དང་པོ་ཉིད་དུ་སྤྱོད་པ་འོང་བ་གོ་རིམ་འགལ་བའི་ཕྱིར། ད་སྤྱོད་པ་དེ། འོ་རེད་ད། བདེ་སྟོང་དབྱེར་མེད་ཡེ་ཤེས་དང་ཨ་ནི་སྤྱོད་པ་གཉིས་སུ་འདུས་ཟེར། དེ་ཡིན་དུས་སོར་སྡུད་ཀྱི་སྤྱོད་པ་བསྟན་ཟེར་བ་དེ་ཡིན་དུས་རྫོགས་རིམ་དང་པོ་སྤྱོད་པ་བཞག་རྒྱུ་རེད་བ། དེ་ཡིན་དུས་སྤྱོད་པ་དེ། ཡང་ས་སེམས་དབེན་གྱི་སྐབས་སུ་གཞི་ནས་འོང་རྒྱུ་རེད་བ། གོ་རིམ་འགལ་བའི་ཕྱིར། ལུས་དབེན་ལ་ཤེས་དང་ཤེས་བྱ་བྱུང་ཚད་ཀྱི་ཕན་ཡོན་མི་འབྱུང་བའི་ཕྱིར་ཟེར། ལུས་དབེན་ལ་ག་རེ་ཟེར་ན་བསམ་གཏན་གྱི་ཡན་ལག་ལྔ་དེ་བཞག་ན་འགྲིག་གི་མ་རེད། ག་རེ་ཟེར་ན་ཤེས་དང་ཤེས་བྱ་བྱུང་ཚད་ཟེར་ཡ་དེ་རེད། ད་རང་སེམས་ལྔ་པ་ཤེས་པར་བྱ་ཟེར་ཡ་དེ། བསམ་གཏན་གྱི་ཡན་ལག་དྲུག་ལྔ་བཞག་རེད་བ། ལྔ་པ་ཏིང་ངེ་འཛིན་རྩེ་གཅིག་པ་དེ་རེད། འོ་དེ་དེ་ནི་ལུས་དབེན་སྐབས་སུ་ཡོད་མ་རེད། ག་རེ་ཟེར་ན་ལུས་དབེན་གྱི་སྐབས་སུ་རླུང་ཐམས་ཅད་ཕྱི་རིམ་ཇི་ལྟ་བ་བཞིན་ཐིམ་པ་དེ་མེད་ཡིན་ཙང་ཤེས་དང་ཤེས་བྱ་གསུམ་བྱུང་ཚད་ཟེར་དེ་རེད། ད་གཟུང་བ་དང་འཛིན་པའི་རླུང་ཐམས་ཅད་ཕྱི་རིམ་ཇི་ལྟ་བ་བཞིན་ཕན་ཡོན་དེ་འབྱུང་དགོས་རེད། ཏིང་ངེ་འཛིན་རྩེ་གཅིག་པ། ད་ཁོ་རང་གི་བཞེད་པ་བྱས་ན་ཕལ་ཆེར་ཨ་ནི་ཡན་ལག་ལྔ་གི་ནང་ནས་སེམས་དབེན་དེ། ཡན་ལག་ལྔ་གི་ནང་ནས་ཏིང་ངེ་འཛིན་རྩེ་གཅིག་པ་དེ་ཕལ་ཆེར་སེམས་དབེན་ལ་སྦྱར་ཡ་རེད་འདུག་བ། དེ་ཙང་རླན་གྱི་མི་གི་ལུས་དབེན་ལ་སྦྱར་བཞག་དེ་མ་འགྲིག་པ་སྐྱོན་བརྗོད་གནང་གི་འདུག་བ། ཤེས་དང་ཤེས་བྱ་བྱུང་ཚད་ཕན་ཡོན་མི་འབྱུང་བའི་ཕྱིར། དེས་ན་དྲི་མེད་འོད་ལས། བདག་གཅིག་ལེན་པ་དག་ནི་སྟོང་པ་ལས། ཁམས་གསུམ་པོ་ནི་མཐོང་བར་འགྱུར་བའི་མཚན་ཞེས་དང་། ཕྱག་རྡོར་སྟོད་འགྲེལ་ལས། འདིར་རང་བྱིན་གྱིས་བརླབས་པ་ཞེས་བྱ་བ་ནི་སོ་སོར་སྡུད་པའི་དུ་བ་ལ་སོགས་པ་ཀུན་རྫོབ་པའི་བདེན་པ་མཐོང་ངོ་ཞེས་གསུངས་པས་སོ་སོ་ཉིད་སྒྱུ་ལུས་སུ་འདོད། ད་འདི་ཁོང་རང་གི་བཞེད་པ་དེ་འདི་རེད་འདུག་བ། སོར་སྡུད་དང་བསམ་གཏན་གཉིས་ད་འདི་རླན་གྱི་དེ་ནས་ག་ཟེར། ལུས་དབེན་ནང་ལ་བསྡུས་པ་དེ་ལ་སྐྱོན་བརྗོད་གནང་སོང་བ། དེ་ད་ཁོ་རང་གིས་བྱས་ན་ཨ་ནི་སྒྱུ་ལུས་སུ་འདོད། ག་རེ་ཟེར་ན་སྒྱུ་ལུས་ཀྱི་སྐབས་ལ་ནི་རླུང་སེམས་ཙམ་ལས་སྣང་བ་འདྲ་མི་འདྲ་ཤར་ཡ་དེ་དང་། དུས་འཁོར་གྱི་སྐབས་སུ་ཨ་ནི་དུ་བ་ལ་སོགས་པ་སྟོང་གཟུགས་ཀྱི་སྣང་བ་ཤར་བ་དེ་སྟོང་གཟུགས་དང་སྒྱུ་ལུས་གཉིས་འདྲ་མོ་རེད་བ། དེ་ཡིན་དུས་ག་ལ་ཨ་ནི་སྒྱུ་ལུས་དེ་ཨ་ནི་སོ་སོ་ཉིད་དེ་སྒྱུ་ལུས་ཀྱི་ནང་ལ་ཡར་རྒྱག་དགོས་རེད་ཟེར་ནས། སོ་སོ་ནི་རྡོ་རྗེ་སྡུད་པ་དེའང་འཛིན་པ་ནི་འོད་གསལ། རྗེས་དྲན་ནི་སྔར་སོར་སྡུད་ཀྱི་སྐབས་སུ་མཐོང་བ་དང་འདྲ་བར་དག་པའི་གཟུགས་བརྙན་མཐོང་བའི་ཆ་ནི་སྒྱུ་ལུས་ལ་འདུས་པ་ཡོད། ད་དེ་ཡང་མི་འདྲ་བ་རེད། དེའི་དུས་སུ། ལགས་སོ། དེའི་དུས་སུ། ཞུ་བདེ་ཉམས་སུ་མྱོང་བའི་ལམ་གྱི་ཆ་ནི་སེམས་དབེན་ཏེ། ད་དེ་ལམ་མང་པོ་ཅིག་ལ་འདུས་ཡ་རེད་ཅེས། སེམས་དབེན་ལ་སྣང་མཆེད་ཐོབ་གསུམ་ལམ་དུ་བྱེད་པ་ཡིན་ལ། དེ་ནི་དགའ་བ་གསུམ་ནི་རྣམ་གྲངས་ཡིན་པའི་ཕྱིར། ཏིང་ངེ་འཛིན་ནི་ཟུང་འཇུག་གི་དེ་གཅིག་པ་བྱེད། འདི་ནི་དུས་འཁོར་བའི་སྦྱོར་དྲུག་རིམ་ལྔ་སྡུད་ལུགས་བཤད་དོ་ཟེར་བ། ད་དེ་ཡན་ཆད་ཀྱིས་ད་བོད་ཀྱི་བླ་མ་དེ་ཚོ་དང་རྒྱ་གར་བའི་མཁས་པ་ལུགས་སོ་སོ་བཤད། ད་འདི་མ་བསྡུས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 ་ཅིག་བཤད་ན། གཉིས་པ་ལ་གཉིས། འགྲེལ་བྱེད་རྣམས་ཀྱི་ལུགས་འཐད་མི་འཐད་དཔྱད་པ་དང་། བོད་ཀྱི་བླ་མ་རྣམས་ཀྱི་ལུགས་འཐད་མི་འཐད་དཔྱད་པ་ཟེར། དང་པོ་ནི་ཟླ་འོད་ལས། ད་འགྲེལ་པ་ཟླ་འོད་ཀྱིས་སོ་སོ་ནི་བསྐྱེད་རིམ་དུ་འདུས་པ་འགོག་པ་ལ་ད་ལྟ་དེའི་གོང་བུ་སྟོན་གྱིས་གསུངས་འདུག་བུ་སྟོན་རིན་པོ་ཆེ་གི་གཞུང་ནང་ལ་ག་རེ་ཟེར་ན། ཨ་བྷ་ཡ་གིས་དེ་ནས་ག་རེ་ཟེར་སོང་། སོར་སྡུད་དང་བསམ་གཏན་གཉིས་དེ་བསྐྱེད་རིམ་ནང་འདུས་རེད་གསུངས་པ་རེད་བ། འོ་དེ་པ་བཀག་འོང་དུས་བསྐྱེད་རིམ་ཡིན་ན་དེ་ནས་ཐུན་མོང་དངོས་གྲུབ་སྒྲུབ་ཀྱི་རེད་མ་གཏོགས་མཆོག་གི་དངོས་གྲུབ་སྒྲུབ་ཀྱི་མ་རེད་ཟེར། དེ་ཡིན་དུས་དེ་ནི་འགལ་འགྲོ་འདུག་ཟེར་ནས་ད་སྐྱོན་བརྗོད་ཅིག་བྱས་སོང་བ། དེ་ལ་རྗེ་རིན་པོ་ཆེ་གིས་ཡང་བསྐྱར་གསལ་བཤད་ཅིག་བྱེད་ཀྱི་རེད། ད་འདི་རེད་ད། འོ་ལགས་སོ། བསྐྱེད་རིམ་འགོག་པ། བསྐྱེད་རིམ་དུ་ཐུན་མོང་གི་དངོས་གྲུབ་དང་། འོ་ལགས་སོ། ཡན་ལག་དྲུག་མཆོག་གི་སྒྲུབ་བྱེད་དུ་གསུངས་པས་མི་གནོད་དེ་ཟེར། གནོད་ན་ལམ་གཅིག་གིས་དངོས་གྲུབ་གཉིས་ཀ་སྒྲུབ་པ་འགལ་བར་འགྱུར་ལ་ཟེར། དེ་ལྟར་ན་རྫོགས་རིམ་གྱི་ལམ་གྱིས་ཐུན་མོང་གི་དངོས་གྲུབ་མི་འགྲུབ་པར་འགྱུར་རོ་ཟེར། དེ་ལྟར་རྫོགས་རིམ་ལ་བརྟེན་ནས་ཐུན་མོང་དངོས་གྲུབ་སྒྲུབ་ཆོག་རེད། དེ་ཡིན་ཙང་རྫོགས་རིམ་གྱི་ལམ་དེ་མཆོག་ཐུན་མོང་གཉིས་ཀ་གི་དངོས་གྲུབ་སྒྲུབ་ཀྱི་རེད་དོ་རེད། དེ་ཡིན་ཙང་བསྐྱེད་རིམ། སོ་སོ་ཉིད་བསྐྱེད་རིམ་ལ་སྦྱར་ན་མཆོག་གི་དངོས་གྲུབ་མ་ཡིན་སྒྲུབ་བྱེད་མ་ཡིན་པ་ཐལ་འགྲོ་རེད་ཟེར་ན་དེ་ལབ་དགོས་མ་རེད་ཟེར། ད་དེ་འདུག་ཟེར་འགྱུར་རོ་ཟེར། ད་ད་ཅི། འོ་ན་རྒྱལ་བ་ཡན་ལག་དྲུག་དེ་མཆོག་སྒྲུབ་པ་རྐྱང་རྐྱང་ལ་མི་སྦྱར་ན་ད་ཅི་གཞུང་དེ་རེད་བ། ཡན་ལག་དྲུག་གིས་སྒྲུབ་པ་ལས་གཞན་དུ་སྒྲུབ་ན་མཆོག་མི་འགྲུབ་ཅེས་པས་ནི། ཡན་ལག་དྲུག་གིས་སྒྲུབ་པ་ལས་གཞན་དུ་སྟེ་དེས་མ་བསྒྲུབས་ན་མཆོག་མི་འགྲུབ་པར་སྟོན་པ་རེད་མ་གཏོགས་ཅིག་གིས་ཡན་ལག་དྲུག་ལས་གཞན་པ་གཅིག་གིས་བསྒྲུབས་ན་མཆོག་མི་འགྲུབ་ཟེར་གྱི་ཡོད་མ་རེད་ཟེར་བསྟན་པ་ཡིན་གྱི། ཡན་ལག་དྲུག་ལས་གཞན་པའི་ལམ། འོ་ལགས་སོ། ཡན་ལག་དྲུག་ལས་གཞན་པའི་ལམ་མཆོག་སྒྲུབ་བྱེད་མིན་པར་སྟོན་པ་མིན་ནོ། བསྐྱེད་རིམ་དུ་མཆོག་སྒྲུབ་བྱེད་མ་ཡིན་པའི་དོན་མ་རེད། དེ་ཡིན་ཚུལ་འདི་དག་ག་རེ་ཟེར་ན། སོ་སོ་ཉིད་དེ། འོ་ལགས་སོ། བསྐྱེད་རིམ་ལ་སྦྱར་ན་ཡང་མཆོག་གི་དངོས་གྲུབ་སྒྲུབ་བྱེད་མ་ཡིན་པ་ཐལ་འགྲོ་མ་རེད་ཟེར་བ་རྡོག་རྡོག་དེ་རེད་ད། བསྐྱེད་རིམ་གཅིག་པུས་བསྒྲུབས་པའི་མཆོག་མི་འགྲུབ་ཅིང་། འོ་ལགས་སོ། བསྐྱེད་རིམ་གྱི་མཆོག་གི་དངོས་གྲུབ་རྒྱུར་འགྱུར་བ་ཅི་ཞིག་འགལ་ཏེ། གཞི་དེ་ན་རྫོགས་རིམ་ལ་ཡང་མཚུངས་པ་དང་ད་དེ་རེད། འོ་ལགས་སོ། རྫོགས་རིམ་གྱི་ཡན་ལག་དྲུག་རེ་རེས་ཀྱང་མི་འགྲུབ་པས་དེ་དག་ཀྱང་འོ་ལགས་སོ་མཆོག་སྒྲུབ་པའི་ལམ་མ་ཡིན་པར་འགྱུར་རོ་ཟེར་དེ་བྱས། བསྐྱེད་རིམ་མཆོག་སྒྲུབ་བྱེད་དུ་བསྟན་དུ་མི་རུང་ན། བསྟན་མི་རུང་ན། ཨ་ནི་བསྙེན་པ་ལ་ཐུན་མོང་དང་མཆོག་གི་བསྙེན་པ་གཉིས་གསུངས་པ་ཐུན་མོང་གི་དོན་ལ་རྒྱུ་ཐུན་མོང་བ་དང་། དངོས་གྲུབ་གཉིས་ཀའི་རྒྱུ་རང་གིས་བཤད་པ་དང་ཡང་བུ་སྟོན་རིན་པོ་ཆེ་གཞན་དེ་འདྲ་ཡིན་ས་རེད། བསྐྱེད་རིམ་ཐུན་མོང་བསྙེན་པ་རྡོ་རྗེ་ཞེས། བསྐྱེད་རིམ་དེ་ལ་ཐུན་མོང་བའི་བསྙེན་པ་ཡིན་གསུངས་སོ། ཐུན་མོང་བའི་བསྙེན་པ་ཡིན་ཟེར་དུས་གང་ལ་བསྐྱེད་རྫོགས་གཉིས་ཀྱི་སྒྲུབ་བྱེད་དངོས་གྲུབ་གང་ག་སྒྲུབ་ཐུབ་ཀྱི་ཡོད་རེད་བ། འོ་དེ་ནི་འགལ་འགྲོ་འདུག་གསུངས་པ་རེད། ཉམས་སུ་མྱོང་བ་ལམ་གྱི་ཆ་ནི་ག་ཟེར། རང་གིས་བཤད་པ་དང་ཡང་ཇི་ལྟར་མི་འགལ་ལ། བཅོམ་ལྡན་འདས་མི་བསྐྱོད་པ་དང་འཁོར་ལོ་བདེ་མཆོག་སོགས་ཀྱི་སྒྲུབ་ཐབས་བཤད་པའི་དོན་ཡང་མ་ངེས་པ་དང་། ད་བསྐྱེད་རིམ་གྱི་མཆོག་གི་དངོས་གྲུབ་མི་འགྲུབ་ན་ནི། གསང་བ་འདུས་པའི་སྒྲུབ་ཐབས་ཟེར་ནས་བསྐྱེད་རིམ་ལ་མིང་བཏགས་རྒྱུ་མི་འདུག་ཨ། སྒྲུབ་རྒྱུད་གསང་བ་འདུས་པ་དེ་ནི་མཆོག་དངོས་གྲུབ་རེད་བ་ད། འོ་དེ་ཡིན་ཙང་ནི་དེ་ནི་ཁོ་མིང་ཁོ་རང་བཏགས་རྒྱུ་མི་འདུག་ད། འོ་དེ་ཆགས་འགྲོ། བདེ་མཆོག་སོགས་ཀྱི་སྒྲུབ་ཐབས་སུ་བྱས་པའི་དོན་མ་ངེས་པ་དང་། དེ་དག་བསྒོམས་པའི་ཕན་ཡོན་གྱི་སྐབས་སུ་སངས་རྒྱས་ཐོབ་པའི་ཐབས་སུ་གསུངས་འདུག་བ། བསྐྱེད་རིམ་བསྒོམ་པའི་སྐབས་སུ་སངས་རྒྱས་སྒྲུབ་པའི་ཐབས་ལ་འགྲོ་གི་རེད་གསུངས་འདུག་བ། ད་མཆོག་དངོས་གྲུབ་སྒྲུབ་པའི་ཐབས་ལ་མ་འགྲོ་ན་དེ་ནི་དེ་ཚོ་འགྲིག་གི་མི་འདུག་ཐམས་ཅད་དང་འགལ་བར་འགྱུར་རོ་ཟེར། གལ་ཏེ་ལམ་གཉིས་ཀ་དངོས་གྲུབ་གཉིས་ཀའི་ཐབས་ཡིན་ན་དེ་གཉིས་ལ་ཐུན་མོང་དང་མཆོག་སྒྲུབ་ཅེས་སོ་སོར་གསུངས་པ་ཅི་ཡིན་སྙམ་ན་དེ་གཙོ་བོའི་དབང་དུ་བྱས་རེད་བ། རྫོགས་རིམ་ལ་མ་ལྟོས་པར་བསྐྱེད་རིམ་གྱི་ཐུན་མོང་གི་དངོས་གྲུབ་སྒྲུབ་པས་ཨ་ནི། ལགས་སོ། བསྐྱེད་རིམ་དེ་ལ་ག་རེ་ཟེར་ཐུན་མོང་གི་དངོས་གྲུབ་སྒྲུབ་བྱེད་ཟེར། བསྐྱེད་རིམ་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་དགེ་རྩ་སྨིན་བྱེད་ཀྱི་མཆོག་ཡིན་གྱི་མཆོག་སྒྲུབ་པའི་ལམ་གྱི་གཙོ་བོ་རྫོགས་རིམ་རེད་བ། དེ་ཡིན་ཙང་རྫོགས་རིམ་དེ་ལ་མཆོག་དངོས་གྲུབ་སྒྲུབ་བྱེད་གསུངས་ཀྱི་རེད་མ་གཏོགས་འགལ་བ་མ་རེད། དེ་ཡིན་ཙང་སྒྲུབ་བྱེད་གཉིས་ཀ་འགལ་བ་མིན་ནོ་ཟེར། ལགས་སོ། ད་དེ་ནི་ག་རེ་འདུག་ད་ཨ་བྷི་ཡ་དེ་གོ་མི་འགྲོ། ད་ཨ་བྷི་ཡ་གི་ད་དངོས་གཞི་ཨ་བྷི་གོ་ཡ་དེ་རེད་ཤག་ཨ་བྷི་ཡ་གི་དེ་ནི་ག་ཟེ། སོ་བདུན་དང་བསམ་གཏན་གཉིས་རེ་བསྐྱེད་རིམ་ལ་མར་སྦྱར་བ་རེད་བ། ད་དེ་ཡིན་ཟེར། སོ་བསམ་ནི་ཚད་ལྡན་གཞན་གྱིས་ཟེར། རྫོགས་རིམ་གྱི་སྒོ་ནས་བཤད་ལ་ཞལ་ལུང་གི་དགོངས་པས་ཟེར། བསྐྱེད་རིམ་ལའང་བཤད་དགོས་པར་སྣང་བས་སྤྱིར་སོ་བསམ་རེ་པོ། བསྐྱེད་རིམ་མམ་རྫོགས་རིམ་དུ་མི་བྱ་ཡི་ཆ་གཉིས་ཁས་བླང་ངོ་། ཨ་བྷི་ནང་བཞིན་ཨ་ནི་སོ་བསམ་གང་ག་བསྐྱེད་རིམ་ལ་བསྡུས་ལབ་རྒྱུ་མ་རང་ལུགས་ལ་ད་ལུས་དབེན་ལ་ག་རེ་བསྐྱེད་རྫོགས་ཆ་ཡོད་རེད་བ། འོ་དེ་ཡིན་ཙང་སོ་བསམ་ལ་ཡང་བསྐྱེད་རྫོགས་ཀྱི་ཆ་གཉིས་ཁས་བླང་དགོས་ཟེར། བྱེ་བྲག་ཏུ་རང་གི་གཞུང་གང་ནས་རིམ་གཉིས་ལགས་སོ་གང་གི་ཆ་བཤད་པ་དེ་བཞིན་དུ་བྱ་སྟེ། དེ་ལྟར་ན་འཕགས་ལུགས་ལ་རེད་བ། ང་རང་ཚོ་འཕགས་ལུགས་ལྟར་ན་ཨ་ནི་བསྐྱེད་རིམ་ལ་ཆ་གཉིས་ཡོད་ཟེར་དགོས་འདུག་བ། ཡེ་ཤེས་ཞལ་ལུང་ལྟར་ན་སོ། ཨ་ནི་ལུས་དབེན་བསྐྱེད་རིམ་ནང་ལ་འདུས་ཟེར་ལབ་དགོས་ཟེར་བ། འཕགས་ལུགས་ལྟར་ན་རྫོགས་རིམ་གྱི་ཆ་བཤད་པ་བྱས་ན་ལེགས་པར་སེམས་སོ་ཟེར་ད་གཉིས་ཡོད་ཟེར། རྡོག་རྡོག་དེ་གཅིག་གཅིག་ནང་བསྡུས་ལབ་མི་དགོས་བྱས། དེ་ནས་ཨ་བྷི་ཡ་གི་དེ་ཡིན་པ་རེད་ད། སྒྱུ་ལུས་འཛིན་པ་དེ། འོད་གསལ་ནི་འདུས་མ་ལགས་ཏེ་འཛིན་པའི་ཆ་གཅིག་ལ་སྒྱུ་ལུས་ཡོད་ཟེར་ལབ་པ་རེད་བ། འོ་ད་དེ་ལ་དོགས་པ་སྐྱེས་པ་དེ་ལ་འཛིན་པའི་སྒྱུ་ལུས་བསྟན་པ་ལེགས་པར་མ་མཐོང་སྟེ་དེ་ནི་འོག་ཏུ་འཆད་པར་འགྱུར་རོ་ཟེར། ད་སྒྲོན་མ་རབ་གསལ་གྱི་བཤད་པ་དེ་ཡིན་ས་རེད། སྒྲོན་མ་རབ་གསལ་ལས་བཤད་པའི་འདོད་ཚུལ་འཐད་མི་འཐད་ནི་ཡན་ལག་དྲུག་གི་ངོས་འཛིན་འོག་ཏུ་འཆད་པའི་སྐབས་སུ་བཤད་ན་འོ་ལགས་སོ་རྟོགས་སླའོ། ད་སྒྲ་དབྱངས་11པ་གི་དེའི་བསམ་གཏན་གྱི་ཡན་ལག་ལྔ་དེ། ལུས་དབེན་ངག་དབེན་སེམས་དབེན་དེ་ཚོ་གང་ག་ལ་བགོ་བཤའ་རྒྱག་དེ་ངེས་དེ་རེད་བ། འོ་11པས་སོར་སྡུད་ལུས་དབེན་གྱི་གཞིར་བྱས་པ་ནི་སྒྲོན་གསལ་ལས་སོར་སྡུད་སྦྱང་བྱ་དང་བསམ་གཏན་དེ་སྦྱོང་བྱེད་དུ་བྱེད་པའི་དོན་དུ་བསམས་སོ་ཐེག་ཆེན་ད་དེ། རང་དབང་ཤེས་པ་གཉིས་ཀྱིས་བསྟན་པའི་འཛིན་པ་སེམས་དབེན་དང་སོ་སོར་སྣང་བ་ཤེས་པའི་སྒྱུ་ལུས་དང་། ཡན་ལག་ཐ་མ་སྟོན་པའི་རྐང་པ་གསུམ་གྱི་བསམ་གཏན་གཉིས་དང་། ལགས་སོ་ཟུང་འཇུག་ཏིང་ངེ་འཛིན་གྱི་ཡན་ལག་ནི་ཟུར་དུ་བྱེད་ཅིང་ཟུང་འཇུག་ལས་ལོགས་སུ་ལྷུན་གྱིས་གྲུབ་པའི་ལམ་རྐང་པ་གསུམ་གྱིས་བསྟན་པར་འདོད་པ་ནི་ལེགས་པ་མ་ཡིན་ཏེ། ད་ད་གིན་དེ་གི་ཨ་ནི་ཐ་མ་རྗེས་དྲན་དང་ཏིང་ངེ་འཛིན་གཉིས་ལ་ཡང་ཨ་ནི་འོད་གསལ་གྱི་ཆ་གཅིག་བཤད་དེ་སོང་བ་དེ་རེད་བ། འདི་ན་འོག་ནས་ཡན་ལག་དྲུག་གི་གཞུང་གང་འཆད་པའི་སྐབས་སུ་བཤད་ན་རྟོགས་སླའོ། ད་གཉིས་པ་བོད་དུ་ཟིན་ཟེར། བོད་ཁ་ཅིག་གིས། གླིང་གི་སོ་བསམ་ད་གིན་བུ་སྟོན་གྱི་དེ་ནི་གླིང་ལ་སླར་ཡང་དོགས་པ་ཅིག་སྐྱེས་སོང་བ། གླིང་གི་ག་རེ་ཟེར་ན་ཨ་ནི་སོར་སྡུད་ཀྱི་སོར་སྡུད་དེ་སྤྱོད་པ་རེད། རྫོགས་རིམ་གྱི་སྤྱོད་པ་རེད་གསུངས་དུས་དེ་ལ་ཅིག་གསུངས་སོང་ཨ། ཨ་ནི་དེ་ཡིན་ན་རྫོགས་རིམ་གྱི་དང་པོ་སྤྱོད་པ་ཡོང་གི་རེད་པས་ཟེར་ནས་དེ་དོགས་གཅོད་བྱས་སོང་བ་དེ་ཕ། དེ་གླིང་ལ་ཕར་དོགས་པ་སྐྱེས་བྱས་པ་དེ་ལ་དོགས་གཅོད་ཅིག་ཡིན་ས་རེད། བོད་ཁ་ཅིག་གིས་གླིང་གི་སོར་སྡུད་ཀྱི་སྤྱོད་པ་བསྟན་པ་འདོད་པ་འགོག་པ་ན། མཆོག་སྒྲུབ་པའི་ཐོག་མར། སྤྱོད་པ་འོང་བ་གོ་རིམ་འགལ་ཞེས་གསུངས་པ་ནི་རང་ལུགས་ལ་ཡང་མཚུངས་པ་ཡིན་ཏེ། དེ་ལྟར་ན་སོ་བསམ་ཉིད་སྒྱུ་ལུས་སུ་སྟོན་པ་ཡང་མི་འཐད་དེ་བྱས་ཙང་། བུ་སྟོན་རིན་པོ་ཆེ་ཁོང་རང་གིས་ག་རེ་གསུངས་བྱས་པ་རེད་ཟེར་ན། སོ་བསམ་ཉིད་སྒྱུ་ལུས་སུ་བསྡུས་ཟེར་བ་རེད། དེ་རྟགས་གསལ་གཏོང་འོང་དུས་དེ་ག་རེད་བ། ཨ་ནི་སྒྱུ་ལུས་ཆོས་ཅན་མཆོག་སྒྲུབ་པའི་ཐོག་མ་ཡོང་བར་ཐལ་ཟེར། རྫོགས་རིམ་གྱི་ཐོག་མ་སྒྱུ་ལུས་ཡིན་པར་ཐལ། ཡིན་པར་ཐལ། སོ་བསམ་ཉིད་རྫོགས་རིམ་གྱི་ཐོག་མ་ཡིན་པ་གང་ཞིག་དེ་སྒྱུ་ལུས་བསྡུས་པའི་ཕྱིར། ད་གིན་གླིང་ལ་གཏོང་དུས་གང་ལ་རྫོགས་རིམ་གྱི་ཐོག་མ་སྤྱོད་པ་ཡོང་བར་ཐལ། དེ་ཉིད་སྤྱོད་པ་ཡིན་པའི་ཕྱིར་ལབ་ཀྱི་འདུག་དོ། འོ་དེ་ད་ཏག་ཏག་ཁོ་རང་རྟགས་གསལ་ཚུལ་ཟུག་གི་འདུག་གསུངས་པ་ཟེར། འོ་དེ་ཡིན་ཙང་དེ་ལྟར་ན་སོ་བསམ་ཉིད་སྒྱུ་ལུས་སུ་སྟོན་པ་ཡང་མི་འཐད་དེ། མཆོག་སྒྲུབ་པའི་ཐོག་མ་སྒྱུ་ལུས་འོང་བ་དེ་བས་ཀྱང་འགལ་བའི་ཕྱིར་ཟེར། དེ་གལ་ཡོད་མ་རེད། ཤེས་ཡག་དེ་ཁོ་དང་པོ་ཤེས་ཀྱི་རེད་མ་གཏོགས་འོང་ཡག་གཞུག་མ་འོང་ཆོག་རེད་ཟེར་ན་ཨ་ནི་གེགས་པ་ལན་ལ་གཅིག་པ་རེད་བ། དེ་ཡིན་ཙང་ཐོག་མར་བཤད་པའི་ཐོག་མ་འོང་མི་དགོས་སུ་ཞེས་སྨྲ་ན་སྤྱོད་པ་ལ་ཡང་མཚུངས་སོ། ན་སྤྱོད་པ་དེ་སེམས་དབེན་བཀག་ཡག་བཞག་ཤེས་ན་འགྲིག་རོགས། ཁོ་བཤད་པ་དང་པོ་དང་བཤད་ཡག་དེ་ད་ལྟ་བཤད་ཤེས་ན་འགྲིག་གི་འདུག་བ། འོ་ད་དེ་རེད། གོ་རིམ་འགལ་བའི་སྐྱོན་བསྟན་ན་ནི་སྦྱོར་དྲུག་དང་རིམ་གཉིས་འདྲ་བས་སོ་སོར་རྡོ་རྗེ་བཟླས་པའི་སྔོན་དུ་སོ་བསམ་སྒྱུ་ལུས་སྐྱེ་བ་དང་། འོ་ད་དེ་གི་དེ་རེད། ང་ལ་སྒྱུ་ལུས་སྔོན་དུ་སྐྱེ་དགོས་རེད་བ། འཛིན་པ་འོད་གསལ་གྱི་མཇུག་ཏུ། རྗེས་དྲན་གྱི་སེམས་དབེན་དང་བཅས་ཏེ། རྗེས་དྲན་ལ་སེམས་དབེན་གྱི་ཆ་གཅིག་བཤད་པ་རེད་བ། དེ་རེད་དེ། རིམ་པ་གསུམ་པའི་སྒྱུ་ལུས་སྐྱེ་བ་ཤིན་ཏུ་ཡང་འགལ་ལོ་ཟེར། གཞན་ཡང་རིམ་ལྔ་ལ་སོ་སོ་གྱི་ལམ་དུ་སེམས་དབེན་དང་སྒྱུ་ལུས་སྔ་ཕྱི་རིམ་ཅན་དུ་སྐྱེ་བ་ངེས་པས། ད་ད་གིན་བུ་སྟོན་རིན་པོ་ཆེ་གི་དུས་འཁོར་གྱི་ལུགས་དེ་ཚུར་བསྡུས་དེ་རེད་བ། དེ་ཡིན་ཙང་དུས་འཁོར་གྱི་ལུགས་ལ་སོ་སོ་གྱི་རྡོར་བཟླས་དང་རྗེས་དྲན་གྱི་སེམས་དབེན་གཉིས་སོ་བསམ་གྱི་སྒྱུ་ལུས་ཀྱི་སྔོན་དུ་འགྲོ་དགོས་པར་འགྱུར་གྱི། རྗེས་དྲན་གྱི་ཆ་གཅིག་འཛིན་པའི་སྔོན་དུ་སྐྱེ་དགོས་པར་འགྱུར་ཏེ། དེ་ན་དོན་གཅིག་ཏུ་ཁས་བླངས་པའི་ཕྱིར། འདི་འདྲ་བའི་སྐྱོན་ནི་དེ་སྐད་དུ་བཤད་དུ་མི་རུང་བ་ནི་ནན་གྱིས་སྐད་དུ་བཤད་པའི་སྐྱོན་ནོ་ཟེར། དེ་བཞིན་དུ་སྒྱུ་ལུས་ས་11པ་དང་འོད་གསལ་ས་12པ་དེ་ཉིད་མོས་སྤྱོད་ཀྱི་ས་ནས་བགྲངས་པས་13པ་རང་ཉིད་བཞེད་པས། ས་12པ་འཕགས་པའི་ས་ཡིན་ལ། དེ་ལྟར་ན་འཕགས་པའི་ས་11པའི་སྒྱུ་ལུས་མཆོག་གྲུབ་པའི་ཐོག་མར་སོ་བདུན་ནས་ཐོབ་པ་སོགས་རེད། གོ་ནས་ངེས་དོན་དེ་ནི་སྒྱུ་ལུས་ས་11པ་ཁེལ་འགྲོ་རེད་བ། དེ་ཡིན་ཙང་ད་དེ་ཡང་གཅིག་བྱས་ན་ཨ་ནི་ག་རེ། སྦྱོར་བ་ཡན་ལག་དྲུག་གི་དང་པོ་ཁོ་རང་ནས་སླེབས་བསྡད་ཡོད་རེད་བ། སོ་བདུན་ནས་ཐོབ་པ་སོགས་དང་། དོ་དགོང་བའི་ཏིང་ངེ་འཛིན་གྱི་ཡན་ལག་སོ་སྐྱེའི་ས་ནས་ཀྱང་ཐོབ་པ་དང་། དེ་ཟུང་འཇུག་ཏུ། དེ་འཕགས་པའི་ལམ་རེད། ཏིང་ངེ་འཛིན། ཟུང་འཇུག་ཏུ་མཛད་པ་སོགས་ཀྱང་འགལ་བ་མཐོང་ངོ་ཟེར། བསམ་གཏན་གྱི་ལུས་དབེན་བསྟན་པ་མི་འཐད་པའི་རྒྱུ་མཚན་དུ་ད་ཅི་གསུངས་སོ། འོ་ལགས་སོ། སོ་བདུན་བསམ་གཏན་གཉིས་ལུས་དབེན་ལ་སྦྱར་མཁན་ཅིག་ཡོད་རེད། འོ་དེ་མཁས་པ་ལན་གྱི་ཐད་རྒྱག་ལ་དེ་ག་རེ་ཟེར་ན། ལུས་དབེན་ལ་ཤེས་དང་ཤེས་བྱ་ཅུང་ཟད་ཀྱི་ཕན་ཡོན་མི་འབྱུང་བའི་ཕྱིར་གསུངས་འདུག་བ། ག་རེ་ཟེར་ན་རླུང་ཐམས་ཅད་ཕྱི་རིམ་ཇི་ལྟ་བ་བཞིན་དུ་ལུས་དབེན་ནང་ལ་ཡོད་མ་རེད། ག་རེ་ཟེར་ན། ཨ་ནི་བསམ་གཏན་གྱི་ཡན་ལག་ལྔ་གི་སེམས་རྩེ་གཅིག་པ་ཟེར་མཁན་དེ་ཨ་ནི་ཕྱི་རིམ་ཇི་ལྟ་བ་བཞིན་འོད་གསལ་ལ་སྦྱར་དགོས་ཀྱི་རེད་ཟེར། དེ་ནི་ལུས་དབེན་སྐབས་སུ་ཡོང་མ་རེད་ཟེར་ལབ་སོང་བ། ང་ལ་མི་ཡོང་བའི་ཕྱིར་ཞེས་གསུངས་པ་ནི། ཕྱོགས་སྔ་མ་བས་ཟེར། ཤེས་དང་ཤེས་བྱ་ཅུང་ཟད་ཀྱི་སེམས་རྩེ་གཅིག་པ་སེམས་དབེན་དུ་འདོད་པ་སྣང་བས། སེམས་རྩེ་གཅིག་པ་སེམས་དབེན་དུ་འདོད་པ་སྣང་བས་ཟེར། དེ་དེ་ལ་སྐྱོན་མི་འཇུག་སོ་སོའི་བཞེད་པ་རེད་མ་གཏོགས་རེད་བ། སོ་སོའི་བཞེད་དོན་གྱི་ཡང་ལྷག་ནས་སྐྱོན་འཇུག་གོ་རེད་བ། སྐྱོན་འཇུག་པ་མ་གཏོགས་ལན་གྱིས་ཨ་ནི་དེ་ལ་སེམས་དབེན་གྱི་རིམ་པ་བསྡུས་གསུངས་བཞག་རེད། དེས་ན་འཕགས་པ་ཡབ་སྲས་ཀྱིས་བཤད་པ་དང་དུས་འཁོར་གྱི་སྐོར་ནས་བཤད་པའི་བདག་བྱིན་བརླབ་དང་ཀུན་རྫོབ་བདེན་པ་ཞེས་པ་དེ་ཁོང་གིས་ཨ་ནི་ག་རེ་ཟེར་ན། འོ་ལགས་སོ། དེ་གསུངས་རེད་བ། འཕགས་པ་ཡབ་སྲས་ཀྱིས་བཤད་པ་དང་དུས་འཁོར་གྱི་སྐོར་ནས་བཤད་པའི་བདག་བྱིན་བརླབ་དང་ཀུན་རྫོབ་བདེན་པ་ཞེས་མིང་གཅིག་རེད། སོ་བདུན་དེ་སྒྱུ་ལུས་གཉིས་གཅིག་པ་རྒྱག་གི་རེད། དུས་འཁོར་གྱི་ག་རེ་ཟེར་བུ་སྟོན་རིན་པོ་ཆེ་གི་འོ་དེ་རེད། མིང་གཅིག་ཀྱང་དོན་མི་གཅིག་སྟེ། དཔེར་ན་དྲིལ་བུ་ཞབས་ཀྱིས་ཟེར་རུས་ལྔར་སྙིང་གར་ཐིག་ལེ་བསྒོམ་པ་བདག་བྱིན་བརླབ་ཏུ་བཤད་པ་བཞིན་ཏེ། ཁོ་བདག་བྱིན་བརླབ་པར་འགྱུར་བའི་མཚན་ཟེར་ད་ཅི་ལུང་གཅིག་དྲངས་སོང་བ། བདག་བྱིན་བརླབ་དང་ཨ་ནི་སོ་བདུན་གྱི་དུ་སོགས་ཀྱི་རྟགས་མཐོང་བ་གཉིས་དེ་སྟོང་གཟུགས་ཡིན་པ་གཅིག་པ་རེད་ཟེར་བ། དེ་ཡིན་དུས་ཨ་ནི་ག་ཟེར་སོ་བདུན་སྒྱུ་ལུས་ལ་བསྡུ་དགོས་རེད་ཟེར་བུ་སྟོན་རིན་པོ་ཆེས་གསུངས་པ་རེད་བ། ད་དེ་ལ་དོགས་གཅོད་རེད་འདུག་བ། དུས་འཁོར་གྱི་སྐོར་ནས་བཤད་པའི་བདག་བྱིན་བརླབ་དང་ཀུན་རྫོབ་བདེན་པ་ཞེས་མིང་གསུངས་པ་ཙམ་གྱིས་ཡིན་གཅིག་མིན་གཉིས། འོ་ལགས་སོ། དེ་ནི་སྒྱུ་ལུས་སུ་གོ་དགོས་ངེས་པ་མེད། དཔེར་ན་ཐིག་ལེ་བསྒོམ་པ་དེ་འདྲས་ལ་བདེ་མཆོག་གི་རྒྱུད་ཁ་ཤས་ལས་ཨ་ནི་བདག་བྱིན་རླབས་བཤད་ཤེས་རེད། བདག་བྱིན་རླབས་བཤད་ནས་ཡིན་གཅིག་མིན་གཉིས་སྒྱུ་ལུས་སུ་གོ་དགོས་མ་རེད། དེ་འདྲ་མང་ངོ་། དུས་འཁོར་གྱི་སྦྱོར་དྲུག་རིམ་པ་གཅིག་ཏུ་བསྡུ་ཚུལ་བོད་གཞན་གྱིས་བཤད་པ་ཡང་། འོ་ལགས་སོ། དོན་གཅིག་ཏུ་འཆད་པའི་ཕྱོགས་སུ་སྣང་ལ། དེ་མི་འཐད་པ་ནི་སྔར་བཤད་པས་ཤེས་སོ། དེས་ན་རྒྱུད་ཕྱི་མའི་སྦྱོར་བ་ཡན་ལག་དྲུག་གི་གཞུང་ན་ནཱ་རོ་པའི་རྒྱུད་ཕྱི་མའི་འགྲེལ་བ་སྒྲོན་གསལ་ཇི་བཞིན་དུ་བཤད་པ་དབང་མདོར་བསྟན་གྱི་འགྲེལ་པར་དུས་འཁོར་བཞིན་དུ་བཤད་དོ། ཇི་བཞིན་དུ་བཤད་ལ་འོ་རེད། རྒྱུད་ཕྱི་མའི་འགྲེལ་བ་གི་དེ་ལ་ནཱ་རོ་པ་དེ་གི་རྒྱུད་ཕྱི་མའི་འགྲེལ་བ་ནང་ལ་སྦྱོར་བ་ཡན་ལག་དྲུག་སྒྲོན་གསལ་ནང་བཞིན་གསང་འདུས་ནང་བཞིན་བྱས། ཡང་ནཱ་རོ་པའི་དབང་མདོར་བསྟན་གྱི་འགྲེལ་བ་ཅིག་ཡོད་ས་རེད་བ། འོ་དེ་ནང་དུས་འཁོར་ནང་བཞིན་བྱས་ཁ་ཁ་རེད། ཁོ་རྩོམ་བཤད་པ་པོ་གཅིག་ཡིན་ན་སྐབས་ཁ་ཁ་ཡིན་ས་རེད་བ། དེ་ལྟར་དོན་གཅིག་ཏུ་བཤད་དུ་མི་རུང་ཡང་དེ་དོད་ཐུབ་ཇི་ལྟར་ཡིན་དཔྱོད་ན་ནི་ལེགས་ཏེ་དེ་འགྲིག་རེད་བ། དུས་འཁོར་གྱི་ལམ་དེ་རང་ལུགས་ལ་ཨ་ནི་དོད་ཐུབ་ཀྱི་སྒོ་ནས་རིམ་པ་ལྔ་གི་ནང་འདུས་རེད་བ། དེ་ལྟར་བྱས་ན་རྒྱུད་སོ་སོའི་མན་ངག་གི་མཐའ་ཆོད་པར་འགྱུར་བའི་ཕྱིར་རོ། དེ་ཡང་ཅུང་ཟད་ཟེར་ན། དུས་འཁོར་གྱི་ལུགས་ཀྱི་སོ་མཚམས་ནི་རླུང་གཉིས་དབུ་མར་བསྡུ་བའི་སྲོག་རྩོལ་གྱི་སྔོན་འགྲོ་ཡིན་ཟེར་བ། དུས་འཁོར་གྱི་ལུགས་ལ་ག་རེ་ཟེར་ན་སོ་སྡུད། བསམ་གཏན་གཉིས་ཀ་གསང་བ་འདུས་པའི་ལུགས་འདྲ་བོ་ཆ་བཞག་ན་ལུས་དབེན་གྱི་སྔོན་དུ་དུ་བ་སྨིག་རྒྱུ་ལ་སོགས་པའི་རྟགས་ཅིག་བཞག་གི་འདུག་བ། འོ་དེ་ཁ་ཐུག་ཁེལ་བསྡད་པ་རེད། དེ་ནི་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱེད་རྒྱུ་རེད་བ། འོ་བྱེད་རྒྱུ་རེད། ད་སྲོག་རྩོལ་ཟེར་ཡ་དེ་གཞི་ནས་དེ་ནི་རླུང་དབུ་མའི་ནང་ལ་ཞུགས་གནས་ཐིམ་གསུམ་གཞི་ནས་བྱེད་ཡོང་རེད། སེམས། སྣང་བ་གསུམ་གྱི་སྟོང་པ་གསུམ་དེ་ཚོ་སྟོང་པ་བཞིའི་ཁ་ཐུག་ལ་དེ་ནི་སྲོག་རྩོལ་དེ་ཚོ་དེའི་ཁ་ཐུག་ཁེལ་དགོས་རེད་བ། སྲོག་རྩོལ་དེ་འཛིན་པ་དེ་ཚོ། དེ་ཡིན་ད་དེའི་སྔོན་གྱི་སོ་སྡུད་དང་བསམ་གཏན་དེ་ཚོ་རླུང་དབུ་མ་ལ་ཞུགས་པ་ཙམ་པའི་རྟགས་ཀྱི་ཁ་ཐུག་རེད་དོ། དེ་ཡིན་ཙང་ང་རང་ཚོ་མཚན་ཉིད་ལ་སྒོམ་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱེད་པ་ལས་བྱུང་བ་ཟེར་ལབ་བྱས་ན་དེ་རྫོགས་རིམ་གྱི་མཚན་ཉིད་བཞག་ན་ཨ་ནི་ཁྱབ་པ་ཡོད་མ་རེད། རླུང་དབུ་མ་ལ་འཇུག་པའི་སྔོན་འགྲོ་གི་རྫོགས་རིམ་མང་པོ་ཡོད་རེད། དུས་འཁོར་ལུགས་ལ་གསང་བ་འདུས་པ་ལ་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱེད་བྱེད་ཀྱི་ལམ་ཡིན་པའི་ཆ་རེད་བ། དེ་ཡིན་དུས་འདི་གསུངས་འདུག་བ། ག་རེ་ཟེར་ན་དུས་འཁོར་བའི་ལུགས་ཀྱི་སོ་མཚམས་ནི་རླུང་གཉིས་དབུ་མར་འཛིན་པའི་སྲོག་རྩོལ་གྱི་སྔོན་འགྲོ་རེད། སྔོན་འགྲོ་རྩ་དབུ་མར་སྦྱོང་བྱེད་ཡིན་པས་དེ་ནི་བཤད་པ་ཇི་བཞིན་དུ་མི་དགོངས་ཡང་རླུང་གཉིས་དབུ་མར་འཛིན་པའི་སྔོན་འགྲོ་རྩ་དབུ་མར་སྦྱོང་བྱེད་དུ་འགྲོ་བ་ནི་དེའི་དོན་ཡིན། ད་ལུས་དབེན་དེ་ཨ་ནི་ག་རེ་ཟེར་ན་ཨ་ནི་དུས་འཁོར་ནས་བཤད་པའི་སོ་མཚམས་གཉིས་ཀྱི་དོན་རེད། དེ་བཞིན་དུ་དུས་འཁོར་གྱི་སྲོག་རྩོལ་རླུང་དབུ་མར་འཛུད་བྱེད་རེད། ད་ངག་དབེན་རྡོ་རྗེ་བཟླས་པ་གཅིག་པ་རེད། ཚུད་པ་དེ་འཁོར་ལོ་རྣམས་ཀྱི་ལྟེ་བ་གཡོ་མེད་དུ་འཛིན་པ་ནི་འཛིན་པ་ཡིན་ཏེ་སེམས་དབེན་དང་གཅིག་པ་རེད། འོ་ལགས་སོ། དེ་ནི་བཤད་པ་ཇི་མ་ཇི་བཞིན་སྲོག་རྩོལ་དང་འཛིན་པ་བསྒོམ་པ་མ་ཡིན་ཀྱང་དགོས་པ་དེ་སྒྲུབ་པའི་ཐབས་སུ་སྣང་ན་དེ་ཉིད་དོད་ཐུབ་ཡིན་ནོ་ཟེར་བ་དེ་རེད། དེ་ལྟར་དེ་བྱས། དུས་འཁོར་བའི་སྲོག་རྩོལ་དེ་ང་རང་ཚོ་ངག་དབེན་གྱི་དོད་བྱས། འཛིན་པ་དེ་སེམས་དབེན་གྱི་དོད་བྱས་ན་འགྲིག་འོ། དེ་བཞིན་དུ་ཐབས་སྔ་མ་ལ་བརྟེན་ནས་བསྒོམས་པའི་ཐབས་ཀྱི་གཏུམ་མོ་འབར་ཏེ་བྱང་སེམས་སྤྱོད་པས་གསང་གནས་ཀྱི་རྩེ་ཡི་བར་དུ་འབབ་པའི་དགའ་བ་བཞི་མྱོང་བ་ནི་རྗེས་དྲན་དང་། འོ་ལགས་སོ། བྱང་སེམས་འཕོ་མེད་དུ་བཟུང་བའི་འགྱུར་མེད་ཀྱི་བདེ་བ་ནི་ཏིང་ངེ་འཛིན་གྱི་ཡིན་པས། དེ་ནི་ཤེས་པ་ཇི་མ་ཇི་བཞིན་མི་སྒོམ་ཡང་དགོས་པ་དེ་སྒྲུབ་ནུས་པའི་ལམ་དུ་འདུག་ན་དེ་ཉིད་ཀྱི་དོད་ཐོབ་ཏུ་འོང་ངོ་། འཛིན་པ་དེ་གང་རེད་ཟེར་ན་ང་རང་ཚོ་ལྟར་ན་དུས་འཁོར་བའི་ནི་མི་འགྱུར་བའི་བདེ་བ་དེ་ང་རང་ཚོ་ལྟར་ན་རིམ་པ་བཞིན་པའི་དོན་འགྱུར་བའི་ཟེར་ཁ་ཐུག་ལ་འཁེལ་གྱི་རེད། འོ་དེ་བྱས། དེས་ན་དགོས་པ་དེ་སྒྲུབ་ནུས་ཀྱི་ངོས་ནས་རིགས་ལྔ་སོགས་ལམ་གཞན་ལ་བརྟེན་ནས་ལམ་ཕན་ཚུན་སྡུད་བྱེད་དུ་བྱས་ན་ནི་དེ་ན་དོན་གཅིག་ཏུ་མ་བཤད་ཀྱང་སྐབས་དོན་འགྲུབ་པས་རྒྱུད་སོ་སོའི་ལམ་གྱི་གནད་གང་དུ་སོང་ལ། འོ་ལགས་སོ། གང་དུ་སོང་བ་ལ་མི་འཇིགས་པ་ཐོབ་པར་འགྱུར་ཏེ། རིགས་པ་དེ་ལམ་གཞན་ལ་ཤེས་པར་བྱ་བ་དེ་ལྟར་ད། སྦྱོར་བ་ཡན་ལག་དྲུག་ལ་ལུགས་མི་འདྲ་བ་མང་པོ་ཅིག་འདུག་བ། ཆ་འཛིན་རྡོག་རྡོག་བྱེད་དགོས་མ་རེད་ཟེར་ད། ལྷག་དོན་དུ་དུས་འཁོར་བའི་སྦྱོར་བ་ཡན་ལག་དྲུག་དེ་ཁོ་ཁག་བཞག་དོད་ཐོབ་བརྩི་བ་མ་གཏོགས་གསང་འདུས་ཀྱི་སྦྱོར་བ་ཡན་ལག་དྲུག་ནང་ལ་བསྡུ་ཡ་དེ་ཐབས་ཤེས་རྩ་ནས་བྱེད་རྒྱུ་མེད་རེད། ཁག་ཁག་རེད་རྦད་དོ། འོ་དེ་རེད། ཞེས་ཤེས་པར་བྱའོ། འདི་ནི་བློ་གྲོས་ཆེན་པོ་རྣམས་ཀྱི་སྤྱོད་ཚུལ་ཐུན་མོང་མ་ཡིན་པ་ཡིན་པར་གསུངས་ཞེས་ཟེར། ད་དེ་ནི་ཕལ་ཆེར་ད་རླན་གྱི་བཤད་ཚུལ་དེ་མིན་འགྲོ། རླན་གྱི་སོར་སྡུད་སྤྱོད་པ་ལ་སྦྱར་བ་ནི་མཚན་ཉིད་མཚུངས་པ་ཙམ་ཡོད་ཀྱང་ཟེར། རེད་བ། སོར་སྡུད་དེ་གི་ག་རེ། དབང་པོ་ཤེས་པ་གང་གི་ཡུལ་ལ་དེ་ནི་ག་རེ། ལ་གང་སྣང་བ་ཐམས་ཅད་བདེ་སྟོང་གི་རྒྱས་བཏབ་དགོས་རེད་བ། འོ་དེ་ཅི་རྗེས་ཐོབ་ཀྱི་སྤྱོད་པ་གི་བཟོ་ན་ཡོད་ཡོད་རེད་བ། མཚན་ཉིད་མཚུངས་པ་ཀྱང་ཡོད་ཀྱང་རྒྱུད་ཕྱི་མ་ལས་ཡན་ལག་དྲུག་ལས་ལོགས་སུ་སྤྱོད་པ་གསུངས་པ་མི་འགྲིག་གོ། སྤྱོད་པ་ལོགས་ཀ་རེད་བ། སྦྱོར་བ་ཡན་ལག་དྲུག་གི་ནང་སྤྱོད་པ་ཡོད་མ་རེད། སྤྱོད་པ་ལོགས་སུ་གསུངས་པས་མི་འགྲིག་གོ་ཟེར། རྒྱུད་ཕྱི་མ་ལས་ཡན་ལག་དྲུག་ལས་ལོགས་སུ་སྤྱོད་པ་གསུངས་པས་མི་འགྲིག་གོ་ཟེར། ཨ་ནི་རང་ལུགས་ད་སྤྱོད་པ་དེ་རིམ་པ་ལྔ་ཡི་ནང་ལ་འདུས་གི་མ་རེད་བས་ཟེར་ན། ཡང་འོག་ལ་རང་ལུགས་ཀྱི་ཁ་ཐུག་ལ་ཨ་ནི་སྤྱོད་པ་ནི་སྐབས་དེ་དང་དེ་གི་སྤྱོད་པ་ག་བའི་ཁ་ཐུག་བྱས་ན་དེ་ནང་འདུས་རེད་གསུངས་རེད། དེ་ཡིན་ཙང་རྫོགས་རིམ་ལ་ཨ་ནི་རིམ་པ་ལྔ་གྲངས་མ་ངེས་པའི་སྐྱོན་མེད་གསུངས་འདུག་རླན་གྱི་ཨ་ནི་སྤྱོད་པ་དེ་ཡན་ལག་དྲུག་ནང་ལ་འདུས་བྱས་དེ་ཡང་ག་རེ་གསུངས་འདུག་འདི་ལ། དེ་ལས་ལོགས་སུ་གསུངས་འདུག་འགྲིག་གི་མ་རེད་གསུངས་འདུག་དེ་ག་རེ་ཡིན་ཟེར་ན། འདུག་བ། སོར་སྡུད་སྤྱོད་པ་ལ་སྦྱར་རེད་བ། སྤྱོད་པ་ལ་སྦྱར་བ་མཚན་ཉིད་ཙམ་གོ་རྒྱུ་ཡོད་རེད་ཟེར། མཚན་ཉིད་མཚུངས་པ་ཙམ་ཡོད་དེ་རྒྱུད་ཕྱི་མ་ལས་ཡན་ལག་དྲུག་ལས་ལོགས་སུ་སྤྱོད་པ་གསུངས་བཞིན་འདུག་ཟེར། ཡན་ལག་དྲུག་ལས་ལོགས་སུ་སྤྱོད་པ་གསུངས་ན་ཨ་ནི་ང་རང་ཚོ་དེ་ག་རང་རེད་བ། སྒྲོན་གསལ་གྱི་ལུགས་ལ་ཡང་དེ་ག་རེད། ཨ་ནི་ག་ཟེར་རྫོགས་རིམ་རིམ་པ་དྲུག་ལས་ཨ་ནི་སྤྱོད་པ་ལོགས་སུ་རེད་བ། དེ་གཅིག་པ་རེད་ད། དེས་ན་དེ་དོར་ནས་རྫོགས་རིམ་གྱི་རིམ་པ་དྲུག་ལ་སྦྱོར་བ་ཡན་ལག་དྲུག་སྦྱོར་ན། སོ་སོ་ཉིད་ལུས་དབེན་ལ་སྦྱོར་བ་སྒྲ་དབྱངས་11པ་དང་བཅས་ན་ལེགས་སོ། དེ་བྱས། སྒྲོན་གསལ་ནས་བཤད་པ་ལ་སྣ་རྩེ་གསུམ་དུ་བསྒོམས་པའི་སྲོག་རྩོལ་ཙམ་ཡོད་པས་ངག་དབེན་དང་རྡོར་གདན་དངོས་མེད་པའི་སྲོག་རྩོལ་ཡོད་ཀྱང་དེ་ཉིད་སྲོག་རྩོལ་གྱི་རྩོལ་བའི་སྒོ་ནས་མི་འདོད་ཟེར་བྱས་ན་དེ་ཉིད་འདུའོ། ད་དེ་ག་རེད་དེ། སྲོག་རྩོལ་ཨ་ནི་ག་ཟེར་ངག་དབེན་དུ་འདོད་ཟེར། སེམས་དབེན་ནི་སེམས་རྩེ་གཅིག་པ་དང་ད་དེ་དེ་ག་ཡིན་པས། འོད་གསལ་དུ་འཇུག་པའི་སྔོན་གྱི་སྟོང་པ་གསུམ་དང་མཚན་ཉིད་མཚུངས་པའི་སྒོ་ནས་གོ་ས་ཡོད་པ་མ་གཏོགས་ཚིག་གཅིག་ལ་མེད། རང་ལུགས་ལ་ད་སེམས་དབེན་ནང་འདུ་ཡ་ཡོད་མ་རེད་བ། སེམས་དབེན་ནི་སེམས་རྩེ་གཅིག་པ་དང་ཟེར། འོད་གསལ་དུ་འཇུག་པའི་སྔོན་གྱི་སྟོང་པ་གསུམ་དང་མཚན་ཉིད་མཚུངས་པའི་སྒོ་ནས་གོ་ས་ཡོད་པ་མ་གཏོགས་ཚིག་གཅིག་ལ་མེད་གསུངས་འདུག་བ། སེམས་དབེན་ནང་ལ་འདུ་བ་སྒྱུ་ལུས་ནང་ལ་འདུ་བ་མེད་ཟེར་བ། མེད་ཟེར་བ། སྦྱོར་བ་ཡན་ལག་དྲུག་ནང་ལ་མེད་ཟེར། དེ་ཡིན་ན་ཡང་འདི་འདྲ་ཅིག་གསུངས་འདུག་བ། འོད་གསལ་དུ་འཇུག་པའི་སྔོན་གྱི་སྟོང་པ་གསུམ་དང་མཚན་ཉིད་མཚུངས་པའི་སྒོ་ནས་གོ་ས་ཡོད་ཟེར། དེ་ཡིན་ན་ད་དཔེར་ན་སེམས་དབེན་ཐོབ་དང་དཔེ་འོད་གསལ་གྱི་སྔ་ལོགས་ཀྱི་སྟོང་པ་གསུམ་ལྟ་བུ་དང་། འོ་དེ་ཚོ་ཐམས་ཅད་ལ་ཨ་ནི་ང་རང་ཚོ་ཨ་ནི་སེམས་དབེན་གྱི་མ་རེད་ད་ལྟ་དེ། དེ་རེད་བ། སེམས་དབེན་ནི་ཨ་ནི་འོ་དེ་དེ་རེད་དེ། བསམ་གཏན་གྱི་ཡན་ལག་ལྔ་གི་སེམས་རྩེ་གཅིག་པ་འདུག་བ། འོ་དེ་དང་ཨ་ནི་སེམས་དབེན་གྱི་སྐབས་ཀྱི་སྟོང་པ་གསུམ་དེ་ཚོ་འདྲ་མོ་རེད་གསུངས་རོ། དེ་ནི་བསམ་གཏན་གྱི་ཡན་ལག་གི་སེམས་རྩེ་གཅིག་པ་ནི་དེ་ལ་སེམས་དབེན་ནང་འདུས་པའི་ཆ་ཅིག་ཡོད་དུ་མེད། གོ་ས་ཡོད་པ་མ་གཏོགས་པ་ཟེར་ཅིག་རྒྱག་རྒྱུ་ཡོད་རེད་མདོག་མདོག་གསུངས་ཡིན་འདུག་བ། སེམས་དབེན་ལ་རྒྱག་ན་རྒྱག་རྒྱུ་ཡོད་རེད། ང་རང་ཚོ་བལྟས་ན་ཨ་ནི་བསམ་གཏན་གྱི་ཡན་ལག་ལྔ་ཀ་ག་རེ་རེད། ལུས་དབེན་ཁོ་ནའི་ནང་འདུས་ཡ་རེད། རེད་བ། ལུས་དབེན་ཁོ་ནའི་ནང་འདུས་དགོས་རེད་ད། འོ། འདི་ནང་ན་མཚན་ཉིད་མཚུངས་པའི་སྒོ་ནས་གོ་ས་ཡོད་ཟེར་ག་རེ་ཟེར་ན། སེམས་རྩེ་གཅིག་པ་དེའང་ཨ་ནི་སེམས་ཕྲ་མོའི་གནས་སྐབས་རེད་བ། འོ་དེ་ནང་བཞིན་རེད་ཟེར་དགོས་རེད། རྗེས་དྲན་དུ་གྱུར་པའི་སྔོན་གྱི་སྟོང་པ་གསུམ་དང་མཚན་ཉིད་མཚུངས་པའི་སྒོ་ནས་འོ་ལགས་སོ་གོ་ས་ཡོད་རེད། རིམ་པ་བཞིན་པའི་དོན་གྱི་འོད་གསལ་ངང་ལ་སྟོང་པ་གསུམ་དེ་ཡང་དེ་ག་རེད། དེ་ནས་འོ་ལགས་སོ། རྟོག་དཔྱོད་ཀྱི་ཡན་ལག་ལྔ་ཡི་ནང་ནས་བསམ་གཏན་གྱི་ཡན་ལག་དང་འདྲ་མོ་ཡིན་ཟེར་བ། འོ་མ་ཚིག་གཅིག་ལ་མེད་དོ་ཟེར། འཛིན་པ་ནི་འོད་གསལ་དང་དོན་གཅིག་སྟེ་སྒྲོན་གསལ་ལས་བཤད་པས་དེའི་སེམས་དབེན་དང་སྒྱུ་ལུས་སྟོན་པ་མི་འགྲིག་གོ། དེ་ཕར་ལན་ལེན་ས་རེད། རྗེས་དྲན་ནི་འོད་གསལ་ལས་ལུགས་ལྡོག་ཏུ་ལངས་པས་ད། སྣང་བ་རྣམས་ཀྱི་འཆར་ཚུལ་དང་། རེད་བ། ད་སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་དེ་རེད་བ། ད་དག་པའི་སྒྱུ་ལུས་པ་དེ་གི་ལུགས་ལྡོག་གི་སྣང་བ་གསུམ་དེ་ལ་རྗེས་དྲན་ཟེར་ཟེར། འཆར་ཚུལ་དང་། ཏིང་ངེ་འཛིན་ནི་ཟུང་འཇུག་ཡིན། ད་རིམ་པ་ག་རེ་ཟེར། སྒྱུ་ལུས་པ་དེ་གི་སླར་ཡང་དོན་གྱི་འོད་གསལ་མངོན་དུ་བྱེད་པ་དེ་ཡིན་པ་རེད་བ། གསལ་བས་དེ་དག་ལས་གཞན་ཆོས་མིན་དོན་མེད་ན་ཞེ་དུ་འཆད་པར་འགྱུར་རོ། རིམ་པ་གསུམ་པའི་སྒྱུ་ལུས་ནི་ཟུང་འཇུག་གི་སྒྱུ་མའི་སྐུ་དང་མཚན་ཉིད་མཚུངས་པའི་སྒོ་ནས། ཇི་ལྟར། ཟུང་འཇུག་གི་སྐུ་ལ་བསམ་ན་ཡང་སྒྱུ་ལུས་ནང་འདུ་བ་ཅིག་ཡོད་ས་རེད། མཚུངས་པའི་སྒོ་ནས་གོ་ས་ཡོད་པ་མ་གཏོགས་པ། ཡན་ལག་དྲུག་གི་གཞུང་འགྲེལ་ནང་ལ་བཤད་པའི་ལ་དངོས་ཀྱི་ཚིག་ཟིན་ལ་མེད་དོ་ཟེར་དེ་བྱས། དྲང་ངེས་སངས་རྒྱས་སྐུ་དངོས་ཞེས་པའི་སྒྱུ་ལུས་སྟོན་པ་དོན་མེད་པ་ནི་འཆད་པར་འགྱུར་རོ། དེ་དག་གི་དོན་རྒྱས་པར་བཤད་ན་སྒྱུ་ལུས་དང་སེམས་དབེན་ཡང་མཐུན་པར་འགྱུར་བས་ཡན་ལག་དྲུག་གི་ལམ་དུ་རྫོགས་རིམ་མཆོག་སྒྲུབ་པའི་ལམ་གལ་ཆེ་བ་མ་འདུས་པའི་སྐྱོན་ཡང་མེད་དོ་ཟེར། འོ་ཡ་ད་དྲང་ངེས།